བཀྲ་ཤིས་བདེ་ལེགས། Everyone. Welcome to our day two, seventh annual mindfulness virtual retreat. You know, we're so excited to have all of you here. All of you. Oh, one moment. Yep, we're so excited to have all of you to take your time to be here today and to have Geshe-ma from Dharamsala here as well. Thank you again. My name is Tenzin Dekyong. Just a note of the session will be recorded for our own purposes. So just quickly highlighting on online Tibetan education. We are a purpose-driven volunteer initiative seeking to preserve the Tibetan religion, culture, and language by providing an open space and platform for everyone to learn and connect. Our offerings include annual retreats, classes on Tibetan language, Buddhism, meditation, as well as Lhakar series. Some of our offerings this year included meditation and mindfulness program. Lhakar series included how to deal with conflict in our daily lives and the importance of view of emptiness, and along with our Tibetan and Buddhism classes. So we've been doing this work since 2011, and I would be remiss if I did not mention and acknowledge each of the OTE members for their dedication, hard work, for making OTE possible, specifically the seventh annual mindfulness virtual retreat. So, just want to highlight, this is our Thursday schedule. We started at 8 a.m. till 8:30. We had a Gom and prayer session, and then along with the yoga and mindfulness session. And the current session is on the introduction to emptiness and impermanence. So, yep. So today's session is led by Geshe-ma Lobsang Chodron la. And a quick introductory is Geshe-ma Lobsang Chodron la is a Buddhist philosophy teacher at Jamyang Choling Institute. She's amongst the first batch to receive the Geshe-ma degree. She received an ordination from His Holiness the Dalai Lama in 1992, and in 1995 participated in the first nun debate session and got the rare opportunity to debate in front of His Holiness the Dalai Lama. She has also attended the 4 years of modern science course organized by the Library of Tibetan Works and Archive and Amara University, and has participated in the Mind and Life Conference. So thank you, Geshe-ma. We welcome you here. ལགས་སོ། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་བདེ་སྐྱོང་ལགས་ཀྱིས་ང་རང་ཚོ་དེ་རིང་གི་མཛད་རིམ་དང་། ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ཀྱིས་ག་རེ་ཟ། མཛད་རྣམ་མདོར་བསྡུས་ཅིག་སྙན་སྒྲོན་ཞུས་སོང་། ཨ་ནི་ཁོ་རང་སྤྱིར་བཏང་དགུང་ལོ་13་གྱི་ཐོག་ནས་འཇམ་དབྱངས་ཆོས་གླིང་གི་དགོན་པ་ལ་ཡ་སྒྲིག་ཞུགས་གནང་རྗེས། དེ་ནས་སློབ་སྦྱོང་གནང་རྗེས་2016་ལ་ཡ་དགེ་བཤེས་མ། ད་དགེ་བཤེས་མ་ཐོག་མ་ད་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་དགེ་བཤེས་མ་ཐོག་མ་རེད། ཅིག་སྔོན་མ་བོད་ལ་ཡིན་ན་ང་རང་ཚོ་དགེ་བཤེས་མ་ཡི་དེ་འདི་འདྲ་ཡོད་མ་རེད། གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས། ཨ་ནི་བཀའ་སློབ་ལམ་སྟོན་ནང་བཞིན་བྱས་ནས། ཨ་ནི་དགོན་པ་སོ་སོ་ནས་མཚན་ཉིད་རྩོད་གྲྭ་བཙུགས་ཡ་དང་། ཨ་ནི་དེས་མཚོན་པའི་ཅིག་ང་རང་ཚོ་རབ་བྱུང་ཕོ་མོ་གཉིས་ཀ་གི་ཐོག་ནས་ཅིག་གནས་ཚད་ཀྱི་ཐོག་ནས་དགེ་བཤེས་མ་དང་དགེ་བཤེས་དེ་ཚོ་བཏང་ཡ་གི་གོ་སྐབས་བྱུང་བ་རེད། བྱས་ཙང་ད་དེའི་གཏན་འབེབས་གནང་ནས་ད་ལོ་རྒྱུས་ཀྱི་ནང་ལ་ཡ་དགེ་བཤེས་མ་ཐོག་མ་བྱུང་བསྡད་པ་དེ་འདྲ་རེད་ཤག་སོ། ཨ་ནི་དེ་ནས་ད་དེ་རིང་གི་ང་རང་ཚོའི་བརྗོད་བྱ་དེ་སྟོང་པ་ཉིད་ཀྱི་ཐོག་ལ་རེད། སོ། དགེ་བཤེས་མ་ཁོང་བློ་བཟང་ཆོས་སྒྲོན་ལགས་ཀྱིས་གཙོ་བོ་ད་དབྱིན་ཇི་སྐད་དང་བོད་སྐད་གཉིས་ཀའི་ནང་གསུང་གི་རེད། ཨ་ནི་གལ་ཆེ་ཤོས་ད་ག་རེ་ཟེར། ང་རང་ཚོ་གཞོན་སྐྱེས་ཚོ་གི་དོན་དག་ཧ་གོ་ཡ་དང་དོན་དག་གོ་རྟོགས་ཡོང་ཡ་ལ་གལ་ཆེན་པོ་ཡིན་ཙང་། དབྱིན་ཇི་སྐད་ནང་ལ་ཅིག་མ་ཞུ་རང་ཞུ་འཁྱེར་གྱི་ཡོད་རེད། ཨ་ནི་དེ་ཚང་མས་ཨ་ནི་ཅིག་དགོངས་པ་ཆེན་པོ་བཞེས་བྱས་ད་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། And Yes, we are talking on emptiness today. It's a topic, it's very profound in Buddhism, the viewpoint. And also, this is not the first time we talked on emptiness in our online education, Tibetan education. Few times we already invite some guest lecturer, included Geshe Thupten Jinpa la. Also, recently he talks about between relation, like emptiness and daily life. So, and also, I've been like the Yale University two time to talks on the worth of living life or worth of life livings. So at the moment, at the time, many students shows that they very much interesting on emptiness. So, and then, of course, it is very unique in our the Buddhist philosophy, and then we occur and like the correct perfect view. So, therefore, we imagine that also in our sharing this, the viewpoint of emptiness to our Tibetan young, it will be a lot of help. And also, at today's His Holiness, whenever introduced Buddhism, he introduced with the two truth. The true truth, one of the truth is the ultimate truth, which is emptiness, is also the part of the introducing Buddhism. Therefore, even it's very hard, please try to put your effort to, like, to understand and be a patience. And then, we hope that you will have a very great question at the end of session, these sessions. Thank you very much again. དགེ་བཤེས་བློ་བཟང་ཆོས་སྒྲོན་ལགས, please, དབུ་འཛུགས་གནང་རོགས་གནང་། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ཐོག་མར་དྲ་ཐོག་ཤེས་རིག་སློབ་ཡོན་ཁང་གི་བཀུར་འོས་དགེ་བཤེས་ལགས་གཙོས་པའི་ཚོགས་མི་ཡོངས་དང་། ད་ག་ནང་བཞིན་གྱི་མཉམ་ཞུགས་གནང་མཁན་ཆོས་གྲོགས་ཕོ་མོ་ཡོངས་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་ཁྱེད་རང་ཚོས་ད་ལྟ་དྲ་ཐོག་ཤེས་ཡོན་སློབ་ཡོན། དྲ་ཐོག་ཤེས་ཡོན་སློབ་གླིང་དེ་དཔེ་མི་སྲིད་ཀྱི་རྣ་བར་འགྲོ་བ་དང་དུས་རབས་དང་མཐུན་པ་ཅིག་ད་ག་ནང་བཞིན་གྱི་རྒྱལ་བའི་དགོངས་པ་དང་ཅིག་མཐུན་པ་ཡིན་པ་ཡིན་ཙང་། ཨ་ནི་འདི་སྤྱི་བཏང་ནས་ཡ་ཕལ་ཆེར་ད་ལྟ་བརྗོད་བྱ་དེ་ཟབ་མོ་ཞེ་པོ་ཆགས་འདུག་སོང་ཙང་ཨ་ནི་ཕལ་ཆེར་ང་འདི་བརྗོད་བྱའི་ཐོག་ལ་ཨ་ནི་འདི་སྒང་ལ་ཨ་ནི་ཕལ་ཆེར་གཏམ་བཤད་བྱེད་ཡ་དེ་ཕལ་ཆེར་འོས་པ་མི་འདུག་བསམ་ནས་ང་རང་ངོས་ལེན་བྱེད་ཀྱི་ཡོད། ཡིན་ནའི་ཁྱེད་རང་ཚོ་དྲ་ཐོག་ཤེས་ཡོན་སློབ་གླིང་འདི་དཔེ་མི་སྲིད་ཀྱི་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་སྐད་ཡིག་འདིའི་ཐོག་ལ་འགན་ཆེན་པོ་འདི་འདྲ་བཞེས་པ་འདི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་མཚོན་ཡས་ཅིག་དང་། ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་། ཨ་ནི་མུ་མཐུད་བྱས་ནས་འདི་འདྲའི་མཐར་ཕྱིན་རྒྱལ་བའི་དགོངས་པ་ཟབ་མོ་ཅིག་ཡར་སྒྲུབ་ཐུབ་པའི་སྙིང་ཐག་པ་ནས་སྨོན་འདུན་དང་། སོ་སོའི་ངོས་ནས་ཡང་ཨ་ནི་ད་ལྟའི་དེ་ཆ་ཤས་ཅུང་ཟད་ཅིག་ལེན་ཐུབ་པ་ལ་གཏན་དུ་ཡང་འདི་ཕྱིན་ནས་ཡང་ཕྱག་རོགས་ཞུ་ཐུབ་མེད་ན་ཡང་། ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་དེ་འདྲའི་གི་ཕྱག་གཏོང་གནང་མཁན་འདི་ཚོ་ལ་ཡང་རྒྱབ་སྐྱོར་མཚོན་བྱེད་ཆེད་དུ་ཨ་ནི་ཆ་ཤས་ཙམ་རེ་ཡང་དེ་རིང་ཆུ་ཚོད་1་ཐོག་ལ་ཡང་བརྗོད་བྱ་དེ་ཟབ་མོ་དང་དཀའ་ལས་ཁག་པོ་ཞིག་ཡོད་པ་ཡིན་ནའི་ཨ་ནི་ངོས་ལེན་ཡིན་གྱི་ཟེར་ཞུ་ཁྱེར་སོང་། ཨ་ནི་ཕྱོགས་གཅིག་ནས་ད་ལྟ་དྲ་ཐོག་ཤེས་ཡོན་སློབ་གཉེར་ཁང་ནས་ངེད་ཀྱི་ཚོར་བ་ལ་ད་ལྟ་འདི་འདྲ་འདྲ་བོ་བྱུང་སོང་། བཙུན་མའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་དགེ་བཤེས་མའི་མཚན་གནས་ཤིག་ཐོབ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་རིགས་བཙུན་མ་ཆོས་གྲོགས་ཡོད་དོ་ཅོག་ག་པར་ཡོད་ན་ཡང་ཨ་ནི་ད་ལྟའི་ཚོགས་ལ་ཨ་ནི་དཔེ་དྲ་ཐོག་གི་ཕྱོགས་ཡིན་ནམ་ཡིན་ན་འདྲ། ད་ག་ནང་བཞིན་གྱི་ཨ་ནི་དཔེ་འཛམ་བུ་གླིང་ག་བ་ག་ས་ལ་ཨ་ནི་ད་འཆད་ཉན་འཕེལ་རྒྱས་འདི་འདྲ་ཟེར་ཕལ་ཆེར་ཡོངས་གྲགས་འདྲ་བོ་ཞེ་དྲག་བྱུང་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་དགེ་བཤེས་མའི་མཚན་གནས་ཐོབ་བྱས་ནས་ཨ་ནི་ད་ཁྱེད་རང་ཚོ་གི་བཙུན་མ་ཡོངས་ལ་རྒྱབ་སྐྱོར་མཚོན་ཡས་ཆེད་དུ་ཨ་ནི་ཕོ་མོ་དབྱེར་མེད་ཀྱི་ཨ་ནི་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ཞབས་འདེགས་ཡང་དག་པ་ཅིག་ཡར་ཞུ་ཐུབ་ཡས་ཀྱི་དོན་དག་ལ་ཨ་ནི་བོད་རིགས་བཙུན་མ་ཡོད་དོ་ཅོག་ལ་ཨ་ནི་རྒྱབ་སྐྱོར་དང་ཤ་ཚ་དང་ཨ་ནི་སྐུལ་འདེད་དང་སྐུལ་མ་ཡང་དག་པ་ཅིག་རེད་ཟེར་དྲན་གྱི་ཡོད། དེ་ཡིན་ཙང་ངས་དེ་རིང་བོད་རིགས་བཙུན་མ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་རིང་བརྗོད་བྱ་འདིའི་ཐོག་ལ་ནི་ཡ་ད་ནི་བརྗོད་བྱ་འདི་སྟོང་པ་ཉིད་དང་མི་རྟག་པའི་སྐོར་ལ་ངོ་སྤྲོད་ཞུ་ཡས་ཟེར་རེད་འདུག་ཨ་ནི་ད་སྟོང་པ་ཉིད་དང་མི་རྟག་པའི་སྐོར་ལ་ཡང་ངོ་སྤྲོད་ཞུ་ཡས་འདི་ཕལ་ཆེར་ད་ནང་པའི་ཆོས་ཀྱི་ནང་ནས་སྙིང་པོ་ཡང་དག་པ། ད་དཀའ་ལས་ཁག་ཤོས་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་འདིའི་ཐོག་ལ་ནི་ཡ་ང་ལ་ཡ་ངོ་སྤྲོད་བྱེད་ཡ་དང་ད་ག་ནང་བཞིན་གྱི་འདིའི་ཐོག་ལ་ནི་ཕལ་ཆེར་བསམ་འཆར་བརྗེ་རེས་བྱེད་ཡ་དེ་ཁྱེད་རང་ཚོ་ལ་ཡ་ཐུགས་ཕན་གསོས་རེད། བློ་སྐྱེད་དང་དེ་འདྲའི་དེ་ཕལ་ཆེར་ངའི་ཐོག་ནས་ཞུ་ཐུབ་ཡ་གི་སྤོབས་པ་ཡང་མི་འདུག་ལ་ཕལ་ཆེར་ད་ཡོང་གི་མ་རེད་བསམ་གྱི་ཡོད། ཡིན་ནའི་དེ་རིང་ཐེངས་དང་པོ་ཡིན་པ་ཡིན་ཙང་ཕྱོགས་གཅིག་ནས་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་མཚོན་བྱ་ཞིག་དང་ང་ཚོ་བཙུན་མ་ཚོ་ཡིན་པ་ཞིག་ཡིན་ན་ཡང་ད་དེ་འདྲའི་གི་ཕྱག་ལས་གནང་མཁན་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན་པ་འདི་ཡང་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ནི་དུས་རབས་དང་འཚམ་པ་དུས་རབས་21པའི་ཆོས་པ་ཡང་དག་པ་ཞིག་བྱེད་དགོས་རེད་ཟེར་བཀའ་གནང་གི་འདུག་ད་ལྟའི་དྲ་ཐོག་ཐོག་ནས་འདི་ཡང་ནི་དུས་རབས་21པའི་ནི་ཆོས་ར་ད་ནང་པ་ཡང་དག་པ་ཆགས་ཡས་ལ་ཆ་རྐྱེན་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་བསྐྲུན་བཞག་དེ་ཡིན་ཙང་ནི་རྒྱབ་སྐྱོར་མཚོན་ཡས་ཅིག་དང་ནི་བཙུན་མ་བྱིངས་ལ་ཨ་ནི་མཐོང་ཡག་པོ་ཞིག་སླེབས་ཡ་དང་ཨ་ནི་མ་འོངས་པ་ལ་བཙུན་མ་ཚོ་ཡང་ནི་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཨ་ནི་ཁྱེད་རང་ཚོས་ག་ན་གནང་བ་ནང་བཞིན་གྱི་ང་ཚོའི་ངོས་ནས་ཡང་ནི་ད་འཛམ་གླིང་འདི་དང་ཞི་བདེ་གནས་ཡ་ལ་ནི་ཞབས་ཕྱི་གང་ཐུབ་ཐུབ་ཨ་ནི་དེ་རིང་ངས་ངོ་གདོང་ཙམ་ཞིག་ཡ་འདི་བྱས་ཡ་མ་གཏོགས་བཙུན་མ་བྱིངས་ལ་འདི་འདྲའི་ཡ་སྟོན་ཐུབ་པའི་སེམས་འགུལ་སྤེལ་ཡ་དང་དེ་ནི་གི་ཡ་ཆུང་ཙག་ཆེད་དུ་ཡ་བཅར་བ་ཡིན། ཨ་ནི་ད་དང་པོ་ངས་བརྗོད་བྱ་སྟོང་པ་ཉིད་སྐོར་ལ་ཡ་དང་པོ་མི་རྟག་པ་དང་སྟོང་པ་ཉིད་གཉིས་ནང་ནས་ཨ་ནི་ད་དང་པོ་སྟོང་པ་ཉིད་སྐོར་ལ་ཡ་ཅུང་ཟད་ཅིག་ཡ་སོ་སོའི་དགོན་པའི་ནང་དུ་སློབ་སྦྱོང་བྱེད་སྟངས་དང་ད་ག་ནང་བཞིན་གྱི་སྟོང་པ་ཉིད་ལབ་མཁན་འདི་གལ་ཆེ་ཆུང་ག་ཚོད་ཡོད་མེད། སྟོང་པ་ཉིད་ལ་སློབ་སྦྱོང་བྱས་ན་ཕན་ཐོགས་ག་རེ་ཡོད་མེད། སྟོང་པ་ཉིད་ལ་སློབ་སྦྱོང་མ་བྱས་ན་ཨ་ནི་སྐྱོན་ག་རེ་ཡོད་མེད། དེ་འདྲའི་གི་སྐྱོན་ཡོན་འདི་ཤེས་པའི་ཐོག་ནས་ཨ་ནི་སྟོང་པ་ཉིད་ལ་འཇུག་དགོས་ཡས་དེ་གནད་འགག་གི་ཐོག་ནས་ཚིག་ཁ་ཤས་ཤིག་ཡ་ཞུ་འདོད་བྱུང་སོང་། འདི་མ་ཞུས་པའི་སྔོན་འདི་ལ་ནི་སྤྱིར་བཏང་ནས་བྱ་བ་བཟང་པོ་ལ་ནི་ག་ས་བྱ་བ་བཟང་པོ་ག་འདྲ་བྱས་པ་ཡིན་ན་ཡང་མཆོད་པ་བརྗོད་དགོས་ཀྱི་ཡོད་རེད། དཔལ་ནཱ་ལེནྡྲའི་བཞེད་གཞུང་ལ་ནི་ཐོག་མཐའ་གཉིས་ཀྱི་བྱ་བ་གཉིས་སུ་སྤྱིར་བཏང་ནས་ཀུན་སློང་བཅོས་ཡས་ཅིག་དང་ནི་མཇུག་ཏུ་ཨ་ནི་དགེ་བ་བསྔོ་ཡས་དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། སོང་ཙང་ད་ལྟ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཀུན་སློང་དེ་ཞོགས་པ་ནས་ཁྱེད་རང་ཚོ་ཨ་ནི་སྒོམ་སྒྲུབ་ལ་སོགས་པ་མང་པོ་ཞིག་ཡ། ཞོགས་པ་ནས་ཁྱེད་རང་ཚོ་མཚམས་གསེང་ད་ལྟ་བདུན་ཕྲག་གཅིག་གི་ཨ་ནི་དྲན་ཤེས་ཉེར་བསྟེན་ཟེར་གོ་ན་མཚམས་ཁྱེད་རང་ཚོའི་མཚམས་གསེང་གི་མིང་འདི་ཡ་དཔེ་མི་སྲིད་རྣ་བར་འགྲོ། དྲན་ཤེས་ཉེར་བསྟེན་ཟེར། ད་དྲན་ཤེས་ཉེར་བསྟེན་འདི་ད་ལྟ་སྐབས་སུ་བབ་པའི་བརྗོད་བྱ་དེ་ཨ་ནི་སྟོང་པ་ཉིད་སྐོར་ལ་ཡིན་པ་ཡིན་ཙང་ཁྱེད་རང་ཚོས་ཨ་ནི་དྲན་ཤེས་ཉེར་བསྟེན་ནང་མཉམ་ཞུགས་གནང་མཁན་ཚང་མ་གི་ཤེས་རབ་གོང་འཕེལ་དུ་ཕྱིན། ང་ཚོའི་འཛམ་བུ་གླིང་སྤྱི་ཚོགས་འདི་དང་ཨ་ནི་ཞི་བདེ་བསྐྲུན་ཐུབ་ཡས་ཀྱི་ཨ་ནི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་དང་ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡས་ཀྱི་ཨ་ནི་རྒྱུ་འགྲོ་བའི་ཤོག་སྨོན་ལམ་རྒྱག་ཡས་གཅིག་དང་ཨ་ནི་གཉིས་པ་འདི་ད་སྤྱིར་བཏང་ནས་བྱ་བ་བཟང་པོ་ལ་མཆོད་བརྗོད་སྔོན་དུ་འགྲོ་དགོས་ཀྱི་ཡོད་ཙང་ཨ་ནི་མཆོད་བརྗོད་འདི་ད་ལྟ་ངས་སྟོང་པ་ཉིད་རང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་ཆོས་དབྱིངས་བསྟོད་པ་ཟེར་ཡོད་རེད། ཆོས་དབྱིངས་བསྟོད་པ་ནི་དབྱིན་ཇི་ནང་ལ་ད་ལྟ་Praise of Emptiness, Praise of Dharmadhatu ཟེར་དེབ་ཅིག་ཡོད་རེད། འདི་དེབ་ནང་ལ་ཨ་ནི་སྟོང་པ་ཁ་ས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་སྟོང་པ་ཉིད་ག་ཚོད་གལ་ཆེན་པོ་ཡིན་པ་དེ་ཨ་ནི་མཆོད་པ་བརྗོད་བཞག་སོང་ཙང་ང་ཚོ་ཚང་མ་གིས་མཆོད་པ་བརྗོད་ས་ནམ་རྒྱུན་ནས་མཆོད་བཤམས་བྱ་ཡ་དེ་ག་དུས་ཡིན་ན་རྩ་ཆེན་པོ་སོ་སོ་གིས་བཀུར་བར་འོས་པ་ག་དུས་ཡིན་ནའི་ཨ་ནི་སོ་སོ་ལ་ལམ་སྟོན་གནང་མཁན་ཅིག་ཡིན་དུས་ཟེར་ནས་ཡ་བརྩི་གི་ཡོད་རེད། བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་ཆོས་དབྱིངས་བསྟོད་པ་ནང་གི་མཆོད་པ་ག་འདྲས་ཟེར་ཡ་བརྗོད་འདུག་ཟེར་ན། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་མནར་དགོས་པ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར་ཨ་ནི་ཆོས་དབྱིངས་ལ་ཡ་མཆོད་པ་བརྗོད་བཞག་སོང་ཙང་ད་ཆོས་དབྱིངས་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་འདི་མཆོད་པ་ལ་བརྟེན་ནས་ཡ་ཕལ་ཆེར་རྣམ་པ་ཚོ་མཁྱེན་ཐུབ་ཡས་ཆེ། ང་ཚོ་ཚང་མ་གིས་མཆོད་པ་བརྗོད་ཡས་ཡུལ་དེ་ག་དུས་ཡིན་ན་རྩ་ཆེན་པོ། ད་འདི་འདྲའི་གི་ཨ་ནི་ཆོས་དབྱིངས་ཟབ་མོ་འདི་ག་རེ་བྱས་ནས་ཡ་མཆོད་པ་བརྗོད་པའི་ཡུལ་ལ་འོས་པ་རེད་པས། དཔལ་མགོན་འཕགས་པ་ཀླུ་སྒྲུབ་འདི་འདྲའི་གི་ཨ་ནི་ད་འཕགས་ཡུལ་གྱི་ཤིང་རྟའི་སྲོལ་འབྱེད་ཆེན་པོ། དེ་འདྲའི་གི་རིག་སྟོབས་ཆེན་པོ་ཅིག་གིས་ཨ་ནི་མཆོད་པ་བརྗོད་ཡས་གཞན་པ་ཡིན་གྱི་ཡང་འདི་བྱས་ཀྱང་འགྲིག་གི་རེད་བ། ཨ་ནི་སྟོང་པ་ཉིད་ག་རེ་བྱས་ནས་མཆོད་བརྗོད་ཡུལ་དུ་ཡ་བཞག་པ་རེད་ཟེར་ཡ་ཞུས་པ་ཡིན་ན། ད་ལྟ་འདི་གནད་འགག་ཆེན་པོ་འདི་ངས་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་གྱི་ཐོག་ནས་ཡ་ངོ་སྤྲོད་ཅིག་ཡ་ཞུ་དགོས་བསམ་སོང་། སྟོང་པ་ཉིད་ཨ་ནི་ད་སྐྱེས་བུ་ཆུང་ངུའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དམིགས་ཡུལ། ད་སྐྱེས་བུ་འདི་ལ་ཨ་ནི་ཆུང་ངུ་འབྲིང་ཆེན་པོ་གསུམ་བཞག་ནས་སྐྱེས་བུ་ཆེན་པོའི་དམིགས་ཡུལ་དེ་ལ་སངས་རྒྱས་གོ་འཕང་ཅིག་བཞག་སྐྱེས་བུ་འབྲིང་གི་དམིགས་ཡུལ་དེ་ལ་ཨ་ནི་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཅིག་བཞག་ཨ་ནི་སྐྱེས་བུ་ཆུང་ངུའི་དམིགས་ཡུལ་དེ་ལ་ཨ་ནི་ཚེ་འདིའི་བདེ་བ་དང་ཨ་ནི་སྐྱེ་བ་ཕྱི་མ་ཨ་ནི་མངོན་མཐོའི་གོ་འཕང་འདོད་མཁན་ཅིག་ད་ཚེ་འདིའི་བདེ་བ་འདོད་མཁན་ཡིན་ན་སྟོང་པ་ཉིད་དེ་ཡིན་ན་བློ་སྦྱོང་མ་བྱས་ན་ཐབས་མེད་པ་ཅིག་སྐྱེ་བ་ཕྱི་མ་ཨ་ནི་མངོན་མཐོའི་གོ་འཕང་འདོད་མཁན་ཅིག་ལ་སྟོང་པ་ཉིད་ལ་ཨ་ནི་བློ་སྦྱོང་མ་བྱས་ན་ཐབས་མེད་པ་ཅིག་ད་ག་ནང་བཞིན་གྱི་ཨ་ནི་ཐར་པའི་གོ་འཕང་དང་སངས་རྒྱས་གོ་འཕང་ཐོབ་པ་ལ་སྟོང་པ་ཉིད་ཀྱི་རྣམ་གཞག་ཤེས་དགོས་ཡས་དེ་ལ་ཨ་ནི་ཞུ་མ་དགོས་པ་ཞིག་རེད་ཤག་བསམ་གྱི་འདུག་ད་ངས་གཙོ་ཆེ་བ་དེ་ད་ལྟ་ཨ་ནི་སྟོང་པ་ཉིད་ད་ལྟ་ང་ཚོ་མང་ཆེ་བ་དེ་ལས་དང་པོ་བ་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་གོ་འཕང་དང་ཐར་པ་ཐོབ་པ་ལ་སྟོང་པ་ཉིད་ཐོབ་པ་ལ་སྟོང་པ་ཉིད་ཤེས་དགོས་ཡས་དེ་གནད་འགག་ཡིན་པ་དེ་ཞུ་མ་དགོས་པ་བྱས་ནས་ཨ་ནི་ད་ལྟ་ཚེ་འདི་ཡི་བདེ་བའི་དབང་དུ་བྱས་པ་ཡིན་ན་འདྲ། ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་སྒྲུབ་ཡ་ཡིན་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་ ཚེ་འདི་ནས་ཨ་ནི་སྐྱེ་བ་རྗེས་མ་ད་སོ་སོ་སྐྱེ་བ་རྗེས་མ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་འདྲ། ཁས་ལེན་མཁན་མེད་པ་ཡིན་ནའི་འདྲ། ད་གང་ལྟར་སོ་སོ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་དགོས་ཡས་དེ་ང་ཚོ་ཚང་མས་འདོད་ཀྱི་ཡོད་རེད། འདི་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་པ་ལ་ཨ་ནི་སྟོང་ཉིད་དགོས་པ་དེ་ཨ་ནི་ངས་སྒྲུབ་བྱེད་རིགས་པ་ཁ་ཤས་ཀྱི་ངོས་ནས་ཡ་དེ་འདྲ་ཟེར་ཡ་སྒྲུབ་ཀྱི་ཡིན་བསམ་གྱི་འདུག་ད་ལྟ་ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་ན་ང་ཚོ་འཛམ་བུ་གླིང་སྤྱི་ཚོགས་འདི་སྒང་ལ་ད་མང་ཆེ་བ་དེ་ཨ་ནི་ཁ་ས་སྟོང་པ་ཉིད་མ་ཤེས་པའི་རྒྱུ་མཚན་གྱིས། སྟོང་པ་ཉིད་ལ་ཡིན་ལ་བློ་སྦྱོང་མ་བྱས་པའི་རྒྱུ་མཚན་གྱིས་ཨ་ནི་ད་གཅིག་དང་གཅིག་བརྟེན་ཡོད་པ་མ་ཤེས། ཨ་ནི་སོ་སོ་རང་ཚུགས་ཐུབ་པ། དབང་ཆ་ཆ་ཚང་སོ་སོ་ལ་ཡོད། ཆ་ཚང་ངའི་མགོ་འོག་ལ་ཡོད་དགོས་ཀྱི་ཡོད། འདི་འདྲའི་གི་ཡ་རྣམ་རྟོག་གི་ཡ་སྒྲོ་བཏགས་བྱས་ནས་ཨ་ནི་ད་སྟོང་པ་ཉིད་རྣམ་གཞག་མ་ཤེས་བྱས་ནས་ཨ་ནི་སྡུག་བསྔལ་རྐྱང་རྐྱང་ལ་ཕུང་སྟེ་བདེ་བ་རྩ་བ་ཉིད་ནས་གྲུབ་མ་ཤེས་བྱས་ནས་ཐབས་བྱས། ད་སྟོང་པ་ཉིད་ཀྱི་ཐབས་ཤེས་པ་ཡིན་ན་སྟོང་པ་ཉིད་ལ་ཡང་ནི་སློབ་སྦྱོང་བྱས་བྱས་ནས་སྟོང་པ་ཉིད་ཀྱི་གོ་དོན་འདི་ལ་ཨ་ལ་དང་པོ་སྟོང་པ་ཉིད་ཀྱི་གོ་དོན་ལ་ཡང་ཏོག་ཙམ་སླེབས་པ་ཡིན་ན་ཡང་ཨ་ནི་ཁ་ས་ཚེ་འདི་གི་བདེ་བ་ཕུན་སུམ་ཚོགས་པ་འདི་སྒྲུབ་ཐུབ་ཀྱི་ཡོད་པ་འདི་ཨ་ནི་སྤྱོད་འཇུག་ལ་ད་ལྟ་རྒྱལ་སྲས་ཞི་བ་ལྷ་ཆེན་པོ་གིས་ག་རེ་གསུངས་བཞག་ལབ་ན། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་འདུག་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར། ད་འཇིག་རྟེན་གྱི་བདེ་བ་ཐམས་ཅད་ནི་གཞན་གཅེས་འཛིན་གྱི་བློ་ལ་བརྟེན་ནས་བྱུང་གི་འདུག་ཟེར་གསུངས་ཀྱི་འདུག་གཞན་གཅེས་འཛིན་གྱི་བློ་ལབ་ན་ད་ལྟ་well wishes for others mind། དེ་འདྲ་ཞིག་ཡ་གཞན་ཁ་ས་གཞན་གཅེས་འཛིན་བློ་ལ་བརྟེན་ནས་བྱུང་གི་འདུག་སྡུག་བསྔལ་ཐམས་ཅད་དེ་ནི་རང་གཅེས་འཛིན་གྱི་བློ་ལ་བརྟེན་ནས་བྱུང་གི་འདུག་རང་གཅེས་འཛིན་ལབ་ན་self cherish attitude རེད་བ། ད་self cherish mind། འདིའི་རྐྱེན་བྱས་ན་ཨ་ནི་སྡུག་བསྔལ་རྐྱང་རྐྱང་བྱུང་གི་འདུག་ཨ་ནི་གཞན་གཅེས་འཛིན་གྱི་བློ་ཡག་པོ་ཡོད་པ་བྱས་ན་བདེ་བ་ཡོང་གི་འདུག་ད་རང་གཅེས་འཛིན་གྱི་བློ་དང་གཞན་གཅེས་འཛིན་གྱི་བློ་དེ་བརྗེས་པ་ཡིན་པ་ཡིན་ན་ནི་ཨ་ནི་ཚེ་འདི་ལ་ཡང་བདེ་བ་སྒྲུབ་ཡ་ཡང་དག་པ་ཞིག་ཡོང་གི་འདུག་སོང་ཙང་ད་རང་གཅེས་འཛིན་ལབ་མཁན་འདི་ལ་ནི་ད་འབྱུང་ཁུངས་འདི། རང་གཅེས་འཛིན་གྱི་རྩ་བ་དེ་ཡང་ནི་ག་རེ་རེད་ཟེར་ཞུས་པ་ཡིན་ན། རང་གཅེས་འཛིན་གྱི་རྩ་བ་དེ་ཡང་ནི་ད་རྟེན་འབྲེལ་གྱི་རྣམ་གཞག་མ་ཤེས་ནས་རེད་ཤག་ཟེར་ངས་འདི་འདྲ་ཞུ་འདོད་བྱུང་སོང་། རྟེན་འབྲེལ་གྱི་རྣམ་གཞག་ཤེས་ཡོད་པ་ཡིན་ན་རང་གཅེས་འཛིན་མ་ཡོང་བྱས་རང་ལ་ཡང་ནི་གཞན་མཆོག་ཏུ་འཛིན་པ། ཨ་ནི་ང་ལས་ད་ཁོ་རྩ་ཆེ་བ་རེད་ཤག་ང་ཡང་ཁོའི་དོན་དུ་དེ་དང་པོ་སྔོན་དུ་བྱེད་དགོས་འདུག་ལབ་ནས་ནི་གཞན་བདེ་སྒྲུབ་ཡས་ཀྱི་གཞན་གཅེས་འཛིན་གྱི་བློ་དེ་ཡིན་གཅིག་མིན་གཅིག་བློ་ལ་སླེབས་ཡས་ཀྱི་ཁྱད་པར་ཆོད་ཀྱི་འདུག་བསམ་གྱི་འདུག་བྱས་ཙང་གཞན་གཅེས་འཛིན་གྱི་བློ་ཡོད་པ་ཡིན་ན་ད་གཞན་ལ་ལྟོས་པ་རེད་བ། གཞན་ལ་ལྟོས་པ་དེ་ད་མདོར་བསྡུས་ན་ད་བརྗོད་བྱ་ལས་སླ་བའི་ཕྱོགས་ནས་བཤད་པ་ཡིན་ན་ནི་ད་ཆོས་གང་ཞིག་གཞན་ལ་ལྟོས་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཅིག་ལ་ནི་སྟོང་ཉིད་ཟེར། ད་ལྟ་ད་གཟུགས་པོ་སྟོང་ཉིད་ལབ་མཁན་དེ་དེ་འདྲ་གི་ཐོག་ནས་ཡར་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། གཞན་ལ་ལྟོས་མེད་ཅིག་བྱུང་བ་མ་རེད། ཆོས་ག་རེ་ཡིན་པ་ཡིན་ནའི་གཞན་ལ་ལྟོས་ནས་བྱུང་བ་རེད། གཞན་ལ་ལྟོས་ནས་བྱུང་བ་ཡིན་པ་ཡིན་ཙང་གཞན་ལ་བརྟེན་དགོས་ཀྱི་རེད། གཞན་ལ་བརྟེན་དགོས་ཀྱི་ཡོད་ཙང་གཞན་གཙོ་ཆེ་བ་རེད་ད། ཨ་ནི་རང་དང་གཞན་གཉིས་འདུག་ཡ་སྡོམ་མ་འདུག་ག་སོ་གང་ཡིན་ས་རང་ཡང་རང་ལ་བདེ་བ་ག་འདྲ་བྱུང་ཡོད་པ་ཡིན་གཞན་གཅིག་ལ་བརྟེན་ནས་བྱུང་བ་རེད་ད། སོང་ཙང་ཨ་ནི་ད་ལྟ་དཔེ་ག་ས་སློབ་དཔོན་ཞི་བ་ལྷ་གིས་ད་ལྟ་སྤྱོད་འཇུག་ལ་གསུང་རྒྱུ་དེ་དཔེ་གནད་འགག་ཆེན་པོ་དང་ཨ་ནི་དེ་ཚེ་འདི་གི་བདེ་བ་སྒྲུབ་པ་ཡིན་ན་ཡིན་ན་ཡང་ཨ་ནི་ད་རང་གཅེས་འཛིན་གྱི་བློ་དེ་ཏོག་ཙམ་ཉུང་དུ་བཏང་། གཞན་གཅེས་འཛིན་གྱི་བློ་དེ་སོ་སོའི་རྒྱུད་ལ་ཡང་ཡོང་ཐབས་བྱེད། གཞན་གཅེས་འཛིན་གྱི་བློ་དེ་སོ་སོའི་རྒྱུད་ལ་ཡོང་ཐབས་བྱས་པ་དེ་ཙམ་གྱིས་ཨ་ནི་སྟོང་ཉིད་ལ་བློ་ཐག་ཉེ་རུ་འགྲོ་ཡ། ཨ་ནི་ཆོས་ཐམས་ཅད་ལྟོས་པ་མ་རེད། ཆོས་ཐམས་ཅད་གཞན་ལ་རག་མ་ལས་པ་མ་རེད། ཆོས་ཐམས་ཅད་གཞན་ལ་རག་ལས་པ་རེད་ལབ་མཁན་དེ་བློ་ཁྲིད་ཡ་ལ་ནི་གནད་འགག་ཆེན་པོ་ཞིག་ཆགས་འགྲོ་འདུག་བསམ་གྱི་འདུག་ཨ་ནི་ད་ག་རང་འོ་དེ་ལ་ནི་སྤྱོད་འཇུག་ལས་རྒྱལ་སྲས་ཞི་བ་ལྷ་གིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་མཛད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ཆེ། ད་ངས་མང་པོ་ཡར་བཤད་ཀྱི་མེད། ཁྱེད་རང་ཚོ་ཡ་བྱིས་པ་ང་རང་ཚོ་ད་འཇིག་རྟེན་འདི་གི་ད་ལྟ་ཨ་ནི་བྱེད་འདི་ཨ་ནི་བྱིས་པ་འདི་གི་ཨ་ནི་རང་དོན་རྐྱང་རྐྱང་བྱེད་པ་དེ་ནི་ཨ་ནི་གྲུབ་འབྲས་ག་རེ་ཡོང་གི་འདུག་ཨ་ནི་ཐུབ་པ་གི་ཨ་ནི་གཞན་དོན་རྐྱང་རྐྱང་བྱེད་བྱས་ནས་ཨ་ནི་གྲུབ་འབྲས་ག་རེ་ཡོང་གི་འདུག་ཁྱེད་རང་ཚོ་འདི་ཁྱད་པར་ལ་བལྟས་བཞག་ན་འགྲིག་གི་རེད། ངས་འདི་མང་པོ་བཤད་ཀྱི་མེད། སོང་ཙང་ཨ་ནི་ད་ང་ཚོ་ཞིབ་འཇུག་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ང་ཚོས་ད་ལྟ་ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་སེམས་གཙོ་གཙོ་བོ་བྱས་ནས་དངོས་གཙོ་སྨྲ་བ་གཙོ་བོ་མ་ཡིན་པ་བྱས་ནས་སེམས་གཙོ་སྨྲ་བ་གཙོ་བོ་རེད། སེམས་གཙོ་སྨྲ་བ་གཙོ་བོ་ཡིན་ན་ད་སེམས་སོང་ནས་ཨ་ནི་ཡར་ཞིབ་འཇུག་བྱེད་དགོས་ཀྱི་རེད། ད་སྤྱིར་བཏང་ནས་ཕལ་ཆེར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཚན་རིག་ནང་ནས་ཚན་རིག་དྲག་ཤོས་ཡང་དག་པ་ཨ་ནི་ད་ཕལ་ཆེར་ཚན་རིག་ཕུལ་དུ་བྱུང་བ་ཞིག་འཛམ་བུ་གླིང་འདི་ནང་ལ་ཕལ་ཆེར་ཆགས་བསྡད་ཡོད་རེད། སྟོན་པ་བཅོམ་ལྡན་འདས་འདྲ་བོ་ཚན་རིག་ཕུལ་དུ་བྱུང་བ་ཞིག་ཕལ་ཆེར་ད་འཛམ་བུ་གླིང་འདི་ལ་ག་ཚོད་ཡ་ཚན་རིག་པ་མཁས་པ་ཡིན་ལབ་ན་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སེམས་ལ་ཞུ་དག་བྱས། སེམས་དེ་ཨ་ནི་གལ་ཆེ་བ་ཡིན་པ་དེ་སེམས་ལ་ཞིབ་འཇུག་ག་རེ་བྱེད་དགོས་རྣམ་གཞག་དེ་ཕལ་ཆེར་སྟོན་པ་བཅོམ་ལྡན་འདས་མ་གཏོགས་གསུངས་ཡོད་མ་རེད། དེ་འདྲའི་རྣམ་གཞག་གསུངས་པ་ལ་བརྟེན་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ལབ་མཁན་དེ་ཡར་གསུངས་པ་རེད། བྱས་ཙང་རྟེན་འབྲེལ་ལབ་མཁན་གསུངས་པ་ཡིན་ཙང་རྟེན་འབྲེལ་ལབ་མཁན་ཡིན་ན་འདྲ། ད་ལྟ་ཨ་ནི་སྟོང་པ་ཉིད་ལབ་མཁན་ཡིན་ན་འདྲ། ད་ག་ནང་བཞིན་གྱི་སེམས་ཀྱི་སྟེང་གི་ཆོས་ཉིད་ལབ་མཁན་ཡིན་ན་འདྲ། སེམས་ཀྱི་སྟེང་གི་ཨ་ནི་ག་རེ་རང་བཞིན་གནས་རིགས་ལབ་མཁན་ཡིན་ན་འདྲ། སངས་རྒྱས་ཀྱི་ནུས་པ། ང་ཚོའི་སེམས་ཀྱི་སྟེང་ལ་ཡོད་པའི་སངས་རྒྱས་ཀྱི་ནུས་པ། བྱས་ཙང་སངས་རྒྱས་ཀྱི་ནུས་པ་ཡོད་པ་ཡིན་ཙང་ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་སྒྲུབ་ཡས་ལ་ད་ག་ས་ སྟོང་ཉིད་བེད་སྤྱོད་ཡིན་དེ་ཡིན། སངས་རྒྱས་ལ་ནུས་པ་ཡོད་པ་ཡིན་ཙང་སངས་ཡང་རྒྱས་ཐུབ་ཀྱི་འདུག་ཟེར། འདི་ལ་བརྟེན་བྱས་ཙང་སྐྱེས་བུ་ཆེན་པོ་གི་ད་གི་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡས་རེད། ད་སོ་སོ་གི་བསམ་བློ་བཏང་ཡས་རེད། སྐྱེས་བུ་ཆེན་པོ་ཅིག་བྱེད་སྙིང་འདོད་ཀྱི་འདུག་གས། སྐྱེས་བུ་འབྲིང་ཅིག་བྱེད་སྙིང་འདུག་གས། སྐྱེས་བུ་ཧ་ཅང་ཆུང་ངུ་ཅིག་ཡ་བྱེད་སྙིང་འདོད་ཀྱི་འདུག་སོ་སོས་ཡ་ཞིབ་འཇུག་བྱས་བྱས་ནས་ད་ཁ་ས་དབང་ཆ་དེ་གཞན་ལ་སྤྲད་པ་མ་ཡིན་པ་བྱས་སོ་སོས་བསམ་བློ་བཏང་བྱས་ནས་ཨ་ནི་ད་སྐྱེས་བུ་ཆེན་པོ་ཡིན་སོང་ནས་སངས་རྒྱས་གོ་འཕང་། ད་སངས་རྒྱས་གོ་འཕང་ལ་ཡང་ཐོབ་པ་ལ་སངས་རྒྱས་ལ་ཡང་འགོ་ཚུགས་དགོས་ར། སངས་རྒྱས་ལ་ཡང་ག་འདྲས་བྱས་ལབ་དགོས་ན་རེད། འདི་འགོ་ཚུགས་པ་ཡིན་ན་ཡང་སྟོང་པ་ཉིད་དང་འབྲེལ་བ་ཡོད་པ་དེ་དཔེ་མངོན་གསལ་དོད་པོ་ཤེས་ཐུབ་ཀྱི་རེད། ད་བྱས་ན་སངས་རྒྱས་ལབ་མཁན་དེ་མ་རིག་པའི་གཉིད་ལས་སངས་རྒྱས། ཤེས་བྱ་ལ་བློ་གྲོས་རྒྱས་པ། ཤེས་བྱ་ཐམས་ཅད་མཁྱེན་མཁན་ཅིག་ལ་སངས་རྒྱས་ལབ་ཀྱི་རེད། ད་ལྟ་ནི་རྟེན་འབྲེལ་ལབ་མཁན་དེ་ཤེས་བྱ་ཐམས་ཅད་མཁྱེན་པའི་ཨ་ནི་ཡེ་ཤེས་ཅིག་ལ་ནི་རྟེན་འབྲེལ་རྟོགས་པའི་བློ་ཟེར་ལབ་འགྲིག་གི་རེད། ད་ཇི་ལྟ་བ་དང་ཇི་སྙེད་པ་ཟེར་ལབ་ཀྱི་ཡོད་རེད། ད་ཆོས་ཕྱོགས་ནས་ཡར་འདི་བྱས་པ་ཡིན་ན། ཐ་སྙད་དེ་ཡར་བེད་སྤྱོད་ཞུས་པ་ཡིན་ན་ཇི་ལྟ་བ་དང་ཇི་སྙེད་པ་ཟེར། ད་ཇི་ལྟ་བ་དེ་ད་ལྟ་ultimate truth ལ་བེད་སྤྱོད་ཞུས་ཀྱང་འགྲིག་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཇི་སྙེད་པ་དེ་ཨ་ནི་conventional truth གཉིས། བདེན་པ་གཉིས་ནང་ནས་ཇི་ལྟ་བ་རྟོགས་པ་དང་ཇི་སྙེད་པ་རྟོགས་པའི་ཡེ་ཤེས་དེ་ལ་རྟེན་འབྲེལ་རྟོགས་པའི་ཡེ་ཤེས། སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་ཞུ་གི་ཡོད་རེད། བྱས་ཙང་སོ་སོའི་རྒྱུད་ལ་སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་ཨ་ནི་སངས་རྒྱས་ཀྱི་རིགས་ཡོད་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་བསམ་གྱི་ཡོད་རེད། ད་སོ་སོའི་རྒྱུད་ལ་སངས་རྒྱས་པའི་རིགས་ཡོད་པ་དེ་མ་ཤེས་པ་ཡིན་ན་གང་ཟག་དེ་ཨ་ནི་དཔེ་ནུས་པ་ཆུང་ངུ། ཤིན་ཏུ་ནུས་པ་ཆུང་ངུ། ད་ཚེ་འདི་གི་བདེ་བ་རྐྱང་རྐྱང་ལ་ཡ་བསྡད་བསྡད་པ་ཡིན་ན་ནི་ད་དཔེ་མི་སྲིད་ཀྱི་གང་ཟག་འདི་ཤིན་ཏུ་ཉམ་ཐག་པོ་ཅིག་ཏུ་ཡ་བརྩི་གི་ཡོད། སྐྱེས་བུ་ཆེན་པོ་གི་ཡ་ལྟ་སྟངས་བྱས་པ་ཡིན་ན། བྱས་ཙང་སྐྱེས་བུ་ཆེན་པོ་གི་ཁོ་རང་གི་དམིགས་ཡུལ་དེ་ལ་དམིགས་ཡུལ་མཆོག་ཏུ་གྱུར་པ་སངས་རྒྱས་གོ་འཕང་བཞག་དགོས་རེད། ད་ང་ཚང་མ་ཆོས་འཛམ་བུ་གླིང་ན་ཡོད་རྒྱུ་ད་ཆོས་ལབ་མཁན་འདི་ད་ལྟ་བདེན་པ་གཉིས་ལ་བཞག་ནས་བདེན་པ་གཉིས་ཀ་ཐམས་ཅད་ཤེས་པ་བྱེད་ཀྱི་ཡིན་ད། འདི་འདྲས་བཤད་མཁན་འདི་ལ་སངས་རྒྱས། མ་རིག་པའི་གཉིད་ལས་སངས། ཤེས་བྱ་ལ་བློ་གྲོས་རྒྱས་པ་ཡིན་ཙང་སངས་རྒྱས། ད་འདི་འདྲས་ཀྱི་དམིགས་ཡུལ་བཞག་གི་ཡོད་རེད། སྐྱེས་བུ་འབྲིང་གིས་ཨ་ནི་ད་འདི་འདྲས་ཀྱི་དམིགས་ཡུལ་ཆེན་པོ་དེ་ཡར་འགྲོ་ཐུབ་ཡ་མི་འདུག་སྟེ། ཡིན་ན་ཡང་ཨ་ནི་དམིགས་ཡུལ་ལས་དང་ཉོན་མོངས་ཟད་པའི་ཟད་ཆ་ཅིག་ལ་ཐར་པ་བཞག་ཡིན། འདི་འདྲས་ཅིག་ཡར་ཐོབ་ན་ཡང་འགྲིག་གི་འདུག་ད་འདི་འཁོར་བ་ལས་ཐར་བ་ཙམ་གྱི་ལས་དང་ཉོན་མོངས་ཀྱི་དབང་གིས་ད་ལྟ་ང་ཚོ་སྡུག་བསྔལ་སྣ་ཚོགས་འདི་མྱོང་གི་ཡོད། ད་བྱས་ཙང་འདི་འདྲའི་ལས་དང་ཉོན་མོངས་ཟད་པའི་ཟད་ཆ་ཅིག་ལ་ཐར་པ་བཞག་ན་འདི་འདྲས་ཅིག་ཐོབ་ན་འགྲིག་གི་འདུག་ད་སྐྱེས་བུ་ཆུང་ངུ་གི་ཨ་ནི་འདོད་པ་ག་རེ་རེད་ཟེར་ཞུས་པ་ཡིན་ན། སྐྱེས་བུ་ཆུང་ངུ་གིས་ག་རེ་འདོད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟ་ཨ་ནི་ཚེ་འདི་གི་བདེ་བ། ཨ་ནི་ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ། ད་ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཡང་ད་གའི་ཨ་ནི་རྟེན་འབྲེལ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་ཨ་ནི་རྟེན་འབྲེལ་ལས་ཐོབ་དགོས་པ་འདི་ཨ་ནི་ཞུ་མ་དགོས་པ་རེད་ཞུ་ཡས་ཡིན། ཨ་ནི་ད་སྤྱིར་བཏང་ནས་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་འདི་འདྲས་གསུང་གནང་གི་འདུག་འདི་རྣམ་པ་ཚོ་ཚང་མས་ཨ་ནི་ཕལ་ཆེར་མཁྱེན་ཡོད་ཀྱི་རེད། ད་འདི་ཁ་སང་མང་ཆེ་བ་ཅིག་ང་ཚོ་བོད་རིགས་ཡིན་ན་འདྲ། ད་ག་ནང་བཞིན་ཕྱི་རྒྱལ་བ་ད་ཝེ་ཏི་ནམ་ཡིན་ན་འདྲ། ཁ་སང་ཇ་པན་ཡིན་ན་འདྲ། ཨ་ནི་རྒྱ་ནག་ཡིན་པ་འདྲ། ག་བ་ཡིན་ནའི་ཐེག་པ་ཆེན་པོའི་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ཤེས་རབ་སྙིང་པོ་དེ་འདོན་གྱི་ཡོད། ཤེས་རབ་སྙིང་པོ་ནང་ལ་ག་རེ་འདུག་ཟེར་ཞུས་པ་ཡིན་ན། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། བྱས་ཙང་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་འདི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་བརྟེན་ནས་ཐོབ་དགོས་པ་རེད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་འདི་ད་ལྟ་བདེན་པ་གཉིས་ཟུང་དུ་འབྲེལ་བའི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུང་དགོས་པ་རེད། ཐབས་བྱང་ཆུབ་སེམས་དཔའ་དང་། ཐབས་བྱང་ཆུབ་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་བློ་གཉིས་ཟུང་དུ་འབྲེལ་བའི་ཨ་ནི་བློ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་དེ་ཨ་ནི་ལ་བརྟེན་ནས་འདས་པའི་སངས་རྒྱས་དེ་ཚོ་སངས་རྒྱས་པ་རེད། ད་ལྟ་སངས་རྒྱས་དེ་ཚོ་སངས་རྒྱས་པ་རེད། ཨ་ནི་མ་འོངས་པའི་སངས་རྒྱས་དེ་ཚོ་སངས་རྒྱས་པ་རེད། ང་ཚོ་སེམས་ཅན་ཡོད་དོ་ཅོག་ཨ་ནི་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་འདི་ལ་བརྟེན་ནས་སངས་རྒྱས་དགོས་ཀྱི་རེད་ཟེར་གྱི་རེད་ཟེར་གྱི་ཡ་གསུངས་ཡོད་རེད། བྱས་ཙང་ཨ་ནི་སོ་སོས་ད་སོ་སོའི་བློ་རབ་རིབ་མཐའ་བཟུང་བྱས་ནས་ཞིབ་འཇུག་བྱས་བྱས་ནས་ད་དལ་འབྱོར་མི་ལུས་འདི་འདྲ་ཞིག་ཡ་ཡག་པོ་ཞིག་ཐོབ། ད་འདི་ལ་ཡ་ངས་ཀྱི་སྐྱེས་བུ་ཆེན་པོ་ཞིག་ཡ་བྱེད་ཨ་ཐུབ། ད་སྐྱེས་བུ་ཆེན་པོ་བྱས་པ་ལ་སྐྱེས་བུ་ཆེན་པོའི་དམིགས་ཡུལ་དེ་ག་རེ་རེད་འདོད། འདི་འདྲའི་ངོ་འཕྲོད་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲའི་ངོ་འཕྲོད་པ་ལ་སྟོང་ཉིད་ལབ་མཁན་དེ་ཨ་ནི་ད་བརྗོད་བྱ་དེ་ངེས་པར་དུ་ཤེས་དགོས་ཡ། ཅིག་སྟོང་ཉིད་ལབ་མཁན་བརྗོད་བྱ་མ་ཤེས་པ་ཡིན་ན་ད་སངས་རྒྱས་ལབ་མཁན་དེ་ཨ་ནི་ཕལ་ཆེར་ཡོད་པ་དེ་རྣམ་གཞག་དེ་དང་སངས་རྒྱས་ལབ་མཁན་ཡོད་རེད་ཟེར་ད་ལབ་བཞག་པ་རེད་མ་གཏོགས་ཁས་ལེན་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད་བསམ་གྱི་ཡོད། བྱས་ཙང་ནི་ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཚེ་ཕྱི་མ་མངོན་མཐོ་ཅན་གྱི་གོ་འཕང་ཐོབ་པ་ལ་ཡང་ཟབ་མོ་སྟོང་པ་ཉིད་དེ་ཧ་ལས་པ་གི་གནད་འགག་ཆེན་པོ་གང་ཡིན་ཟེར་ན། ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཤེས་པ་ཡིན་ན་རྟེན་འབྲེལ་ལས་ཀྱི་རྣམ་གཞག་དེ་ཤེས། གཞན་ལ་ནི་རག་ལས་པའི་རྣམ་གཞག་དེ་ཤེས། གཞན་ལ་ལྟོས་པའི་རྣམ་གཞག་དེ་ཤེས་པ་ཡིན་ཙང་རང་གཅེས་འཛིན་གྱི་བློ་ཆུང་དུ་འགྲོ་གི་འདུག་རང་གཅེས་འཛིན་བློ་ཆུང་དུ་འགྲོ་གི་ཡོད་པ་ཡིན་ཙང་ཚེ་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་འདུག་ཟེར་ཡ་ཞུ་ཡ་ཅིག་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ནི་ག་ས་སྟོང་ཉིད་ལ་ཡང་རྟོགས་དགོས་ཡ་དེ་ཨ་ནི་ད་གིན་གོང་ལ་ཡར་ཞུས་ཚར་བ་ཡིན། དམིགས་བསལ་གྱི་ཡང་འདི་གས་འདི་བསྟན་གྱི་འདུག་ཞུ་འདི་གི་ཚིག་འགྲེལ་དེ་ཕལ་ཆེར་ལྷག་བཞག་ད་གིན་ཨ་ནི་མཆོད་པར་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པར་བརྗོད་པ་རེད་ཟེར་ན། གང་ཞིག་ཀུན་ཏུ་མ་ཤེས་ནས་ཚིག་ཁོ་རང་གི་ ཨ་ནི་གང་ཤེས་ལབ་ཀྱི་ནི་སྟོང་པ་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་དེ་མ་ཤེས་ན་སྲིད་པ་གསུམ་དུ་རྣམ་འཁོར་བ་ཟེར་ན་ང་ཚོ་སྲིད་པ་གསུམ་སྲིད་པ་གསུམ་ལབ་ན་ད་ལྟ་ཨ་ནི་ཁམས་གསུམ་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཁམས་གསུམ་ལ་ཡར་འཁོར་བྱས་ནས་ལྷག་འགྲོ་གི་རེད། སེམས་ཅན་ཀུན་ལ་ངེས་གནས་པའི་ཟེར་ད་ང་ཚོ་ཚང་མ་གི་རྒྱུད་ལ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འདྲ། སྟོང་པ་སེམས་ཀྱི་སྟེང་གི་སྟོང་ཉིད་ཟེར་ན་འདྲ། ཨ་ནི་ག་ས་སངས་རྒྱས་ཀྱི་རིགས་ཟེར་ན་འདྲ། ཨ་ནི་སེམས་ཅན་གྱི་སྟེང་གི་ཨ་ནི་ག་ས་སེམས་བདེན་སྟོང་ཟེར་ན་འདྲ། འདི་ཚོ་ཚང་མ་མིང་གཅིག་པ་རེད། ཨ་ནི་འདི་ཡོད་པ་ཡིན་ཙང་ཨ་ནི་འདི་ལ་སངས་རྒྱས་ཡའི་ནུས་པ་འདུག་ད། འདི་ཡོད་ཙང་ཐར་པ་ཐོབ་པའི་ནུས་པ་འདུག་ད། འདི་ཡོད་པ་ཡིན་ཙང་ཨ་ནི་འདི་ཤེས་པའི་ཐོག་ནས་སེམས་ཀྱི་སྟེང་གི་སྟོང་ཉིད་འདི་ཤེས་པའི་ཐོག་ནས་ཨ་ནི་ཚེ་འདི་ལ་འཁོར་བ་ཡིན་པ་ཡིན་ན་ཡང་ཚེ་འདི་གི་བདེ་སྐྱིད་འདི་ཡང་དག་པ་ཞིག་ཐོབ་ཀྱི་འདུག་ད་ཟེར་བས་འདི་འདྲ་ཟེར་ཡ་ཆོག་འགྲིག་གི་མེད་འགྲོ་བསམ་གྱི་འདུག་ཆོས་ཀྱི་འདི་ཡིན་པ་ཡིན་ཙང་ཆོས་དབྱིངས་ལ་ནི་དཔེ་རྩ་ཆེན་པོ་རེད་ཤག་ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདོད་ཟེར་འདི་འདྲ་ཟེར་ཡ་ཞུ་ཡི་འདོད་སོང་། ད་ག་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་ཀྱིས་འདི་གལ་ཆེན་ཡིན་པ་ག་འདྲ་གསུངས་ཤག་ཟེར་འདི་ཞིག་ཞུས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་ལ་ཐར་པའི་ལམ་སྟོན་གྱི་ཡིན། ཐར་པ་སོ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 ་རག་ལས་པ་ཤེས་པ་བྱེད། བྱས་ཙང་ཨ་ནི་ད་ངས་ཀྱི་ཨ་ནི་སྐྱེས་བུ་ཆེན་པོ་ཞིག་བྱེད་ཀྱི་ཡིན་པ་ཡིན་ན་ནི་སངས་རྒྱས་གོ་འཕང་མཆོག་ཨ་ནི་སྐྱེས་བུ་ཆེན་པོའི་དམིགས་ཡུལ་སྐྱེས་བུ་ཆེན་པོ་གི་ཨ་ནི་འདོད་བྱ་དེ་སངས་རྒྱས་གོ་འཕང་བཞག་ནས་ཨ་ནི་སངས་རྒྱས་གོ་འཕང་དེ་ཐོབ་པ་ཞིག་བྱེད་དགོས་ཡས་སྐྱེས་བུ་ཆེན་པོ་ལབ་ཀྱི་རེད་ད། སྐྱེས་བུ་འབྲིང་ལབ་མཁན་དེ་ཨ་ནི་ཐར་པ་ཙམ་ལས་དང་ཉོན་མོངས་ཟད་པའི་ཟད་བྱ་ཅིག་ལ་ཨ་ནི་སྐྱེས་བུ་དེ་འདྲའི་གི་ཨ་ནི་འདོད་པ་ཡོད་མཁན་དེ་འདྲའི་གི་ཨ་ནི་ག་ས་ཐུགས་འདོད་ཡོད་མཁན་གང་ཟག་དེ་ལ་ཨ་ནི་སྐྱེས་བུ་འབྲིང་ལབ་ཀྱི་རེད་ད། ཨ་ནི་ད་ཚེ་འདིའི་བདེ་བ་ཡང་ད་འདྲ་མི་འདྲ་བྱས་ནས་ཁ་ཤས་ཚེ་འདིའི་བདེ་བ་ཨ་ནི་ད་གཞན་གྱི་སྲོག་འཕྲོག་བྱས་ནས་ཁ་ཤས་ཨ་ནི་གཞན་ལ་མགོ་སྐོར་བཏང་བྱས་ནས་ཚེ་འདིའི་བདེ་བ་སྒྲུབ་ཀྱི་ཡོད་རེད། འདི་ཚེ་འདིའི་བདེ་བ་ཡིན་ཟེར་ཏེ་ཟེར་ནས་ནོར་ལོངས་སྤྱོད་དང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ནོར་ལོངས་སྤྱོད་དང་བསྡད་ས་དེ་ཚོ་སྤུས་དག་པོ་ཏོག་ཙམ་ཡོད་པ་ཙམ་གྱིས་ཚེ་འདིའི་བདེ་སྐྱིད་མ་རེད་བ། ཚེ་འདིའི་བདེ་སྐྱིད་ལ་ཨ་ནི་སེམས་ཞི་བདེ་དགོས་རེད། སེམས་ལ་ཞི་བདེ་ཡང་དག་པ་ཞིག་དགོས་རེད། སེམས་སྐྱིད་པོ་ཞིག་དགོས་རེད། ད་སེམས་སྐྱིད་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན་སྟོང་པ་ཉིད་ལ་སློབ་སྦྱོང་བྱེད་དགོས་འདུག་ཟེར་གསུང་གི་ཡོད་རེད། བྱས་ཙང་ཨ་ནི་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི་ཟེར། ཐར་པ་མཆོག་ཏུ་གྱུར་པ་སངས་རྒྱས་གོ་འཕང་། ཐར་པ་འབྲིང་ཨ་ནི་ལས་དང་ཉོན་མོངས་ཟད་པའི་ཟད་བྱ་འཁོར་བ་ལས་གྲོལ་བ་ཙམ། ཨ་ནི་ཐར་པ་ཆུང་ངུ་དེ་ཨ་ནི་ཚེ་འདི་གི་ཨ་ནི་ད་སེམས་ཁ་ཤས་ཨ་ནི་སེམས་མ་སྐྱིད་པའི་རྐྱེན་གྱིས་ཨ་ནི་དེང་སང་ང་རང་ཤི་རྒྱལ་ལ་སོགས་པ་འདྲ་མི་འདྲ་ཡོང་གི་འདུག་དེ་འདྲའི་ལས་ཡང་ཐར་པ་ཚེ་འདི་སྐྱིད་པོ་ད་ག་དུས་ཡིན་པ་ཡིན་ནའི་ག་ས་སེམས་པ་སྐྱིད་པོ་གཞན་ལ་ཨ་ནི་ཕན་ཐོགས་བྱེད་ཐུབ་མཁན་མི་ཞིག་གཞན་ལ་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་ནའི་གནོད་མ་སྐྱེལ་མཁན་དེ་འདྲའི་གི་ཨ་ནི་ཐར་པ་ཚེ་འདི་གི་ཐར་པ་ཚེ་འདི་འདྲ་བཞག་ནས་འགྲིག་གི་མེད་འགྲོ། ཨ་ནི་དེ་འདྲའི་ཐོབ་ཡ་དེ་ཨ་ནི་ངས་ལམ་ཁ་འདི་བསྟན་ཡོད་གསུངས་ཏེ། ཨ་ནི་ད་ལམ་ཁ་འདི་བསྟན་ཡོད་པ་ཡིན་ཙང་སོ་སོ་རང་ལ་རག་ལས་རེད། ད་སོ་སོ་རང་ལ་རག་ལས་ཡ་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་རྒྱུ་མཚན་བཀོད་པ་རེད། ཨ་ནི་ངས་ཀྱི་དེ་འདྲའི་སོ་སོ་ལ་རག་ལས་པ་དེ་རྒྱུ་མཚན་ཞུ་གི་ཡིན་ད། གང་ཡིན་ཟེར་ན་སོ་སོ་སོ་མགོན་རེད། སོ་སོ་སོ་མགོན་དེ་ཨ་ནི་ང་ལ་སྐྱབས་བཅོལ་ཟེར་ནས་སོ་སོ་ཨ་ནི་ངས་ཀྱི་ཡང་མགོན་བྱེད་ཐུབ་ཡ་དེ་འདི་འདྲ་ཡོང་གི་མ་རེད། སོ་སོ་མགོན་སོ་སོ་རེད། ཨ་ནི་སོ་སོ་གི་ཨ་ནི་དགྲ་ཡང་སོ་སོ་རེད། ཨ་ནི་སོ་སོ་ཡག་པོ་དང་ངན་པ་བྱས་པ་དེ་ཨ་ནི་དཔང་པོ་ཡང་སོ་སོ་རེད། གང་ཡིན་ཟེར་ན་ངས་ཀྱི་ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་འཆར་བ་དེ་ང་རང་མ་གཏོགས་ཅིག་གི་གཞན་པ་ག་ས་སུ་ཡང་ཤེས་ཀྱི་མ་རེད་པ། ངས་ཀྱི་ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་འཆར་བྱས་ནས་ཨ་ནི་ཡང་ངས་ཨ་ནི་དགེ་བ་འདི་འདྲ་བྱས་ན་ཡག་པོ་འདུག་ཟེར་ཀུན་སློང་ལབ་པ་ཡིན་ན་ཡང་ངའི་སེམས་ཀྱི་རྣམ་རྟོག་དེ་ཁྱེད་རང་ཚོ་ཡང་དཔོག་ཐུབ་ཀྱི་མ་རེད། བྱས་ཙང་ཨ་ནི་ལེགས་དང་ཉེས་པ་ག་རེ་བྱས་པ་ཡིན་ན་སོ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 ་དཔང་པོ་ཡིན་པ་ཡིན་ཙང་ད་སོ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 ་ལ་རག་ལས་ཤག་ད་སོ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 ་གི་ཨ་ནི་ག་ས་མགོན་སོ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 ་གི་མགོན་བྱེད་ཀྱི་ཡིན་པས། སོ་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 གི་དགྲ་བྱེད་ཀྱི་ཡིན་པས། སོ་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 གི་ཨ་ནི་ག་ས་མགོན་སྐྱབས་གང་ཡང་མ་བྱས་པའི་བར་མ་བྱེད་པའི་བསྡད་ཀྱི་ཡིན་པས། ད་འདི་སོ་སོ་སོ་ལ་ནི་དཔང་པོ་རེད། སོ་སོ་སོ་རག་ལས་ཤག་ཟེར་འདི་འདྲ་གསུངས་ཤག་དེ་ཡིན་ཙང་ཨ་ནི་འདི་དཔེ་གནད་འགག་ཆེན་པོ་ཞིག་མཐོང་བ་བྱས་ནས་ཨ་ནི་སོ་སོའི་རྒྱུད་ལ་ཨ་ནི་ཤེས་རབ་ཀྱི་སྣང་བ་ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྣང་བ་དེ་ཨ་ནི་འཕེལ་ཐུབ་ཡ། ཤེས་རབ་གོང་འཕེལ་བཏང་ཡས་དཔེ་གནད་འགག་ཆེན་པོ་རེད་ཟེར། སྡེ་ཚན་དང་པོ་དེ་ཡི་དེ་འདྲ་བྱས་ཞུ་ཡས་ཡིན། ཨ་ནི་འདི་སྡེ་ཚན་དེ་ཨ་ནི་དབྱིན་ཇིའི་ཐོག་ལ་ཚིག་ཁ་ཤས་ཅིག་འདི་ཟེར་ནས་ཞུ་ཆོག་ཅིག I would like to give you an overview of this, what I taught just now. And I think it's very important to knowing the understanding the view of emptiness and the force of being ignorance of it. One should make effort to cultivate this wisdom, realizing emptiness. If we really don't know about the emptiness, if we are not put effort to understand the emptiness, then we, in this life, we cannot achieve the worldly happiness. To achieve the worldly happiness, to pursue happiness, I think it's very important to put effort to understanding the emptiness. If we understand the emptiness, there is a, I'm talking about three kind of person. One person have a desire to achieve enlightenment, and this person we call advanced person. And one person have a desire to achieve nirvana. And this person we call intermediate person, and the very beginner and lowest person is who pursue to worldly happiness. So if we need worldly happiness or nirvana and Buddhahood, whichever, emptiness is very important. If we don't know the meaning of emptiness, then we can't do anything. We cannot achieve worldly happiness and nirvana and Buddhahood. So it's very important to understand the meaning of emptiness. Master Shantideva said in his book of Bodhicharyavatara, and in his book he said that all those who are unhappy in this world are so as a result of their desire for their own happiness. And all those who are happy in this world are so as a result of their desire for the happiness of others. Enough of such talk, not the difference between the fool who seeks his own benefit and the sage who works for the benefit of others. One who does not exchange his own happiness for the suffering of others surely does not achieve Buddhahood. How could one find happiness even in this cycle of existence? So, Master Shantideva says that emptiness is very important, even in this life. If we want worldly happiness, if we pursue to happiness, if we don't know the meaning of emptiness, then we will cycling through in this cyclic existence. So it's very important to understand the meaning of, try to understand the meaning of emptiness. And Buddha says that I show you the path of liberation, and whether it achieve or not is totally different for you. So Buddha also said, with logically and reasonably, he said that we are our own master and our own enemy. So we are our own witness to own right or wrong. So I think it's very important to try in this life. This life is very precious, and I think it's put most of efforts to transform our negative activities or negative minds into positive minds. So it's very important to, how to say, it's very important to think about emptiness and what is the beneficial to know emptiness and what is the unbeneficial to know emptiness. Knowing this, then it will lead to study on emptiness. So this is the overview of what I taught in my first chapter, and now I will go to second chapter. ཨ་ནི་དང་པོ་དེ་ལ་ངས་ཨ་ནི་སྟོང་ཉིད་རྟོགས་པའི་ཕན་ཡོན། ཨ་ནི་སྟོང་ཉིད་མ་རྟོགས་ན་ཉེས་དམིགས། ཨ་ནི་སྟོང་ཉིད་རྟོགས་མ་རྟོགས་ཀྱི་ཨ་ནི་ཁྱད་པར་ཤེས་པའི་སྒོ་ནས། སྟོང་ཉིད་ཤེས་མ་ཤེས་ཀྱི་ཁྱད་པར་ཤེས་པའི་སྒོ་ནས་ཨ་ནི་སྟོང་པ་ཉིད་དོན་འཇུག་པ་ཟེར་འདི་ཞུས་ཚར་བ་རེད། ཨ་ནི་ད་སྟོང་ཉིད་ཤེས་དགོས་ཀྱི་འདུག་ངེས་པར་དུ་ཤེས་དགོས་ཀྱི་འདུག་སྟོང་ཉིད་ལ་ཡིན། ད་ཤེས་པ་ཡིན་ན་ཨ་ནི་ད་ག་འདྲ་ཤེས་དགོས་རེད། ཚོང་ཁང་ལ་ཉོ་ཡ་ཡོད་རེད་སྟོང་ཉིད། ད་ག་ནང་བཞིན་གྱི་ཨ་ནི་སྟོང་ཉིད་ལབ་མཁན་དེ་འདི་བསྡད་བསྡད་ན་ཨ་ནི་སྟོང་ཉིད་རྟོགས་པའི་བློ་རྒྱུད་ལ་སྐྱེ་ཡ་ཡོད་རེད་ཞུས་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡིན་ས་མ་རེད། སྟོང་ཉིད་རྟོགས་པའི་བློ་རྒྱུད་ལ་སྐྱེ་བ་ལ་ཨ་ནི་ཡང་འདིའི་སྔོན་འགྲོ་ལ་ཨ་ནི་ཡང་ལམ་པ་མང་པོ་ཞིག་ཡར་བརྒྱུད་དགོས་ཀྱི་ཡོད་རེད་བསམ་གྱི་འདུག་འདི་ཨ་ནི་ཕྱག་དཔེ་གཞི་བཟུང་བྱས་ནས་ཡར་ཞུས་པ་ཡིན་ན། ད་ལྟ་ང་ཚོ་PhD་ཡར་ལེ་ཝལ་འདི་སླེབས་པ་ལ་ཨ་ནི་གཞི་རིམ་དང་འབྲིང་རིམ་དང་མཐོ་རིམ་སློབ་གྲྭ་ཆ་ཚང་ཕྱིན་བྱས་ནས་ཨ་ནི་PhD་ལེ་ཝལ་འདི་རག་གི་ཡོད་རེད། PhD་ལེ་ཝལ་ལ་ཨ་ནི་གཞི་རིམ་དང་མཐོ་རིམ་འབྲིང་རིམ་སློབ་གྲྭ་ཅི་ཡང་མ་ཕྱིན་ཚེ་PhD་ལེ་ཝལ་དེ་རག་གི་ཡོད་མ་རེད། སོང་ཙང་ད་ལྟ་སྟོང་ཉིད་ཀྱི་དོན་ཤེས་ཡས་དེ་PhD་ལེ་ཝལ་དེ་བཞག་སློབ་སྦྱོང་ནང་ནས་ཕུལ་དུ་བྱུང་བའི་ད་ལྟ་ག་ས་ཚད་མཐོ་ཤོས་ཀྱི་ཨ་ནི་ཚད་དེ་བཞག་ནས། ད་འདི་འདྲའི་གི་སྟོང་ཉིད་ལབ་མཁན་ཚད་མཐོ་ཤོས་དེ་ཤེས་པ་ལ་ཨ་ནི་ད་རྣམ་གཞག་མང་པོ་ཞིག་འགྲོ་དགོས་རེད། ག་རེ་ཤེས་དགོས་རེད་ཟེར་ན་འཁོར་བ་ལབ་མཁན་ག་རེ་རེད་ཤེས་དགོས་རེད། འཁོར་བ་ལབ་མཁན་མ་ཤེས་ན་སྟོང་ཉིད་ལབ་མཁན་གྱི་རྣམ་གཞག་དེ་ཨ་ནི་ཤེས་ཡས་ཁྱོན་ནས་ཡོད་མ་རེད་ད། འཁོར་བ་ཤེས་པ་ཡིན་ན་འཁོར་བ་ནང་སྡུག་བསྔལ་ལབ་མཁན་དེ་ཡོད་པ་དེ་ཤེས་དགོས་རེད་ད། སྡུག་བསྔལ་ལབ་མཁན་ག་འདྲ་ཡིན་མིན་དེ་ཤེས་དགོས་འདུག་སྡུག་བསྔལ་ལབ་མཁན་དེ་ཁྱོན་ནས་མ་ཤེས་ཟེར་ན་སྟོང་པ་ཉིད་ཀྱི་དོན་ལ་འཇུག་གི་ཡིན་ལབ་ན་ཁག་པོ་ཞེ་དྲག་རེད། ད་སྡུག་བསྔལ་ལབ་མཁན་ཤེས་སོང་ན་སྡུག་བསྔལ་དེ་ཨ་ནི་ད་ག་ཟེ་རྟག་པ་ཅིག་ལ་བྱུང་བ་ཡིན་ན་ནི་སྡུག་བསྔལ་ལབ་མཁན་དེ་མྱང་དགོས་ཡས་ཡོད་མ་རེད། ཁོ་རྟག་པ་རེད་ད། བྱས་ཙང་སྡུག་བསྔལ་ལབ་མཁན་མི་རྟག་པ་ཅིག་ཡིན་པ་ཡིན་ན་འདི་ལ་རྒྱུ་ཞིག་ཡོད་རེད། རྒྱུ་དེ་ཤེས་དགོས་རེད། བྱས་ཙང་ནི་སྡུག་བསྔལ་གྱི་རྒྱུ་འཁོར་བའི་རྩ་བ་དེ་ངོས་འཛིན་དགོས་རེད། ད་འཁོར་བའི་རྩ་བ་དེ་ལ་ནི་མ་རིག་པ་ཟེར་ད་ལྟ་ཨིག་ནོ་རེན་སི་ལབ་མཁན་དེ་རེད། འཁོར་བའི་རྩ་བ་དེ་ནི་མ་རིག་པ་དེ་ངོས་འཛིན་བྱེད་དགོས་རེད། བྱས་ བྱས་ཙང་སྟོང་ཉིད་ལབ་མཁན་འདི་ལ་དོ་སྣང་སླེབས་པ་དང་སྟོང་ཉིད་ལབ་མཁན་ཤེས་པ་ལ་ནི་ཏོག་ཙམ་གོམ་པ་ཆེ་བ་ཞིག་ཡར་མཐོ་བ་ཞིག་ཡར་སྤར་བ་ཡིན་ན་ནི་ད་འཁོར་བ་ལབ་མཁན་འདི་ནི་ཡག་པོ་ཞིག་ཡར་ཤེས་དགོས་པ་རེད། ཨ་ནི་འཁོར་བ་འདི་ཤེས་སོང་ན་འཁོར་བ་ལ་སྡུག་བསྔལ་ཡོད་མེད་ཞིབ་འཇུག་བྱེད་དགོས་པ་རེད། སྡུག་བསྔལ་ཡོད་པ་ཡིན་ན་སྡུག་བསྔལ་དེ་ཨ་ནི་རྒྱུ་ག་རེ་ལ་བརྟེན་ནས་བྱུང་འདུག་ཨ་ནི་རྒྱུ་དེ་ཤེས་སོང་ན་ད་དེ་རྒྱུ་དེ་ཡག་ག་དེ་རེད་འདུག་སྡུག་ག་དེ་རེད་འདུག་རྒྱུ་ཨ་ནི་སྡུག་ག་ཞིག་ཡིན་པ་ནི་གཏན་འཁེལ་བ་རེད། གང་ཡིན་ཟེར་ཁོ་སྡུག་བསྔལ་རེད་བ། སྡུག་བསྔལ་གྱི་རྒྱུ་དེ་ནི་སྡུག་ག་མི་སྡུག་བསྔལ་ཁོ་སྡུག་ག་ཡིན་ཙང་ཁོའི་རྒྱུ་དེ་ལ་སྡུག་ག་མ་གཏོགས་ཡག་ག་དེ་ཡོང་གི་མ་རེད་བ། བྱས་ཙང་ཨ་ནི་ད་སྡུག་བསྔལ་གྱི་རྒྱུ་དེ་སྤང་ཐབས་ལ་ཡ་ཐབས་ཤེས་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་འདྲའི་སྤང་ཐབས་ཐབས་ཤེས་ནི་བདག་མེད་རྟོགས་པའི་ཤེས་རབ་མ་གཏོགས་མེད་པ་རེད། བྱས་ཙང་ཨ་ནི་འདིའི་རིམ་པ་དེ་ཨ་ནི་ད་འདི་ཕལ་ཆེར་ཏོག་ཙམ་མཁྲེགས་པོ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་ན་ཡང་འདི་ཞུས་བཞག་ན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་སྟོང་པ་ཉིད་ཀྱི་སྐོར་ལ་རྣམ་གཞག་སྟོང་པ་ཉིད་སྐོར་ལ་ཡ་གསུང་ཆོས་གནང་དུས་སྐབས་སུ་ཨ་ནི་ཚིག་འདི་བེད་སྤྱོད་གནང་གི་འདུག་ཨ་ནི་འདི་ཚིག་འདི་དཔེ་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་བང་རིམ་འདི་འདི་ཚིག་གི་བསྟན་གྱི་འདུག་ཟེར་ཞུ་ཡ་ཡིན། ད་ཨ་ནི་རྩ་བ་ཤེས་རབ་ནང་ཚིག་ག་རེ་ཡོད་རེད་ཟེར་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་འདྲའི་ཚིག་ཅིག་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་དྲངས་ཀྱི་ཡོད་རེད། སོང་ཙང་ང་ཚོ་ཚང་མས་དོ་སྣང་སྤྲད་དགོས་ཡོད་རེད་དེ། ཚིག་དེ་འདིའི་ཐོག་ཁ་ས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ལས་དང་ཉོན་མོངས་ཟད་པའི་ཟད་བྱ་དེ་ལ་ནི་ཐར་པ་ལབ་ཀྱི་ཡོད་རེད་ད། ལས་དང་ཉོན་མོངས་སྤངས་པའི་སྤངས་པ་དེ་ལ་ཐར་པ་ལབ་ཀྱི་ཡོད་རེད་ད། ད་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། ལས་དང་ཉོན་མོངས་དེ་ག་རེ་བརྟེན་ནས་བྱུང་གི་འདུག་ཟེར་ན། ད་ད་གིན་ཨ་ནི་འཁོར་བ་དེ་ཤེས། འཁོར་བ་དེ་ནང་ལ་ནི་དཀའ་ལས་ག་རེ་འདུག་ང་འཁོར་བ་བདེ་གི་མེད་ལ་ཡང་འཁོར་བ་དེ་ལ་ནི་སྐྱོན་ག་རེ་འདུག་ན་ལས་དང་ཉོན་མོངས་འདུག་ད་འཁོར་བ་དེ་ལ་འདི་ལས་དང་ཉོན་མོངས་དེ་ག་བ་ལ་བརྟེན་ནས་བྱུང་གི་རེད་ཟེར་ན་རྣམ་རྟོག་བརྟེན་ནས་བྱུང་གི་རེད། ད་རྣམ་རྟོག་འདི་ད་ལྟ་འདི་ཚིག་འདི་དཔེ་མི་སྲིད་གལ་ཆེན་པོ་འདི། ཚིག་འདི་སྡུག་ཅག་ཞེ་པོ་ཅིག་རེད་དེ། ཡིན་ན་ཡང་ཚིག་འདི་མ་ཤེས་པ་ཡིན་ན་ཡང་སྟོང་པ་ཉིད་དོན་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཞུ་གི་ཡོད་རེད། ད་འདི་རིགས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྙོག་དྲ་ཚ་གང་འདི་བཟོས་བསྡད་ཀྱི་ཡོད་རེད། ད་ལྟ་ཨ་ནི་ངས་ཡིན་འདི་ཟེར་འདི་ཡ། བསམ་བློ་འདི་བྱེད་དུས་སྐབས་སུ་ཨ་ནི་ད་ང་ལ་ཡ། ཁ་ས་ཁྱེད་རང་ཚོ་ཚང་མ་ཕ་གིའི་ཡུལ་ཡོང་བ་རེད་པས། ཚོགས་འདུ་རང་དབང་ཅིག་ཡོད་པ་ཅིག་གནང་གི་ཡོད་རེད། ད་གནང་གི་ཡོད་ཙང་ནི་ད་ང་ཚོ་ཚང་མ་ཕན་ཚུན་ཤེས་ཤེས་ཡོད་པ་ཡིན་ཙང་ཨ་ནི། དེ་འདྲའི་རང་དབང་ཚོགས་འདུ་བ་གནང་བའི་སྒོ་ནས་ཁྱོད་ཚོ་ཚང་མ་ང་ལ་ཡིད་གཏོང་བ་མཐོང་གི་རེད། སྣང་བ་འགྲོ་བ་མཐོང་གི་རེད། སྣང་བ་འགྲོ་བ་མཐོང་གི་ཡོད་པ་ཡིན་ཙང་ངས་ཁྱེད་རང་ཚོ་ལ་ཆགས་ཀྱི་རེད། ཆགས་པའི་དབང་གིས་ངས་ག་དུས་ཡིན་ན་ཡང་ནི་ད་ཁ་ས་དྲ་ཐོག་ཤེས་ཡོན་སློབ་ཁ་ས་དྲ་ཐོག་ཤེས་ཡོན་སློབ་གླིང་གི་ཨ་ནི་མཉམ་ཡོད་ཁ་ས་འདི་ཚོགས་མི་ན་དཔེ་མི་སྲིད་ཡག་པོ་འདུག་ངས་བེད་སྤྱོད་འདི་བཏང་གི་ཡོད། ད་ང་མ་དགའ་ས་ཡི་མི་ཞིག་མཐོང་བ་ཡིན་ན། འདི་མ་དགའ་ས་མི་འདི་གིས་ཡང་ནི་ང་ཕར་ཚོགས་འདུ་བ་གཅིག་པ་མཐོང་བ་གཅིག་པ་གཅིག་རྐྱང་རེད། དེ་ནི་ཚོགས་འདུ་བ་རང་དབང་ཅིག་མཐོང་བ་ལ་བརྟེན་ནས་ངའི་ཡུལ་ཡིད་དུ་མི་འོང་བ་སྣང་བ་མ་འགྲོ་བ་ཡིན་དགོས། འདི་འདྲའི་སྣང་བ་མ་འགྲོ་བའི་རྒྱུ་མཚན་གྱིས་ངས་ཁོ་ལ་ནི་མ་དགའ་བ་ཆགས་འགྲོ་གི་རེད། སྡང་བ་སྐྱེ་ཡོང་གི་རེད། འདིའི་སྡང་བ་སྐྱེ་བའི་དབང་གིས་མི་གཞན་པ་གིས་ཁོ་ཡག་པོ་འདུག་ཟེར་ལབ་པ་ཡིན་ན་ཡང་ངས་ཀྱི་སྡུག་ཅག་འདུག་ཟེར་ལབ་བསྡད་ཡོད་རེད། བྱས་ཙང་འདི་ལ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར། བྱས་ཙང་ལས་དང་ཉོན་མོངས་ཐམས་ཅད་འདི་འདྲའི་རྣམ་རྟོག་ལ་བརྟེན་ནས་སྐྱེ་གི་འདུག་ཨ་ནི་འདི་རྣམ་རྟོག་ནི་ཡིན་གཅིག་མིན་གཅིག་གི་ཨ་ནི་ངོ་ཤེས་པ་བྱེད་དགོས་འདུག་ཟེར་གནད་འགག་ཆེན་པོ་ཞུ་འདོད་བྱུང་སོང་། ཨ་ནི་འདི་རྣམ་རྟོག་དེ་ངོ་ཤེས་པ་ཡིན་ན་གཞི་ནས་འདི་རྣམ་རྟོག་དེ་ག་པར་བརྟེན་ནས་བྱུང་གི་འདུག་ཟེར་ན་ད་མ་རིག་པ་ལ་བརྟེན་ནས་བྱུང་གི་འདུག་ཟེར། ཨ་ནི་བྱས་ཙང་ནི་ལས་དང་ཉོན་མོངས་ག་པར་བརྟེན་ནས་བྱུང་གི་འདུག་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བརྟེན་ནས་བྱུང་གི་འདུག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་པར་བརྟེན་ན་མ་རིག་པ་ལ་བརྟེན། མ་རིག་པ་དེ་ཨ་ནི་མེད་པ་དེ་ག་རེ་བརྟེན་ནས་བཟོ་དགོས་ཀྱི་རེད་ཟེར་ན་སྟོང་པ་ཉིད་བརྟེན་ནས་བློ་ལ་བརྟེན་ནས་བཟོ་ཡ་རེད། བྱས་ཙང་ནི་སྟོང་པ་ཉིད་རྟོགས་པའི་བློ་དེ་གིས་ཨ་ནི་མ་རིག་པ་དེ་འགག་ཐུབ་ཀྱི་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་རིང་ཚིག་གསུངས་ཁ་ས་དེ་རིང་གསུངས་བཞག་ད་ལྟ་རྩ་བ་ཤེས་རབ་ནང་ད་ག་ནང་བཞིན་གྱི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་ད་ལྟ་ལས་དང་ཉོན་མོངས་དེ་ཚོ་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་མ་རིག་པ་རེད་བཞག་ཟེར། ད་ལྟ་རྟེན་འབྲེལ་བསྟོད་པའི་ནང་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ང་ཚོ་ལ་ད་ཁ་ས་སྡུག་བསྔལ་ག་ཚོད་མྱང་ཡ་དེ་སྡུག་བསྔལ་དེ་གི་རྒྱུ་ཐམས་ཅད་དེ་ཨ་ནི་མ་རིག་པ་རེད་ཤག་ཨ་ནི་ད་གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བའི་གཟུགས་ཟེར། ད་འདི་འདྲའི་མ་རིག་པ་མེད་པ་བཟོ་ཡ་ལ་ལམ་ཁ་གཅིག་རང་གཅིག་མ་གཏོགས་ཡོད་མ་རེད། ལམ་ཁ་དེ་ག་རེ་རེད་ཟེར་ན་ད་རྟེན་འབྲེལ་རེད། སྟོང་ཉིད་རེད། ད་གང་ལྟར་མ་རིག་པ་འདི་གི་རྐྱེན་གྱིས་ད་ལྟ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་བསྐྲུན། བཟོས། བསྐྲུན་ལབ་ནས་བཟོས་ལབ་ནས་ད་ལྟ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་ནས་ལས་དང་ཉོན་མོངས་འདི་བྱུང་། བང་རིམ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་བསམ་གྱི་ཡོད། ལས་དང་ཉོན་མོངས་ལ་བརྟེན་ནས་ནི་སྡུག་བསྔལ་ཐམས་ཅད་མྱོང་བསྡད་ཀྱི་ཡོད་རེད་ད། བྱས་ཙང་ཨ་ནི་ད་འདི་འདྲས་དེ་མེད་པ་བཟོ་བ་ལ་སྡུག་བསྔལ་དེ་མེད་པ་བཟོ་བ་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་མེད་པ་བཟོ་དགོས་འདུག་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་མེད་པ་བཟོ་བ་ལ་མ་རིག་པ་དེ་མེད་པ་བཟོ་དགོས་འདུག་མ་རིག་དེ་མེད་པ་བཟོ་བ་དེ་ཨ་ནི་སྟོང་པ་ཉིད་ཁོ་ན་ལ་བརྟེན་ནས། ཨ་ནི་ལམ་བདག་མེད་རྟོགས་པའི་ལམ་ཁ་ས་ད་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་ལ་བརྟེན་ནས་ཨ་ནི་ཡ་སྤོང་ཐབས་བྱེད་དགོས་རེད་མ་གཏོགས་གཞན་པ་ཨ་ནི་སྤོང་བའི་ཐབས་ཅི་ཡང་ཡོད་མ་རེད། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་དེ་འདྲ་ཞིག་ཡར་གསུངས་ཤིང་། ད་འདི་འདྲའི་སྤོང་ཐབས་བྱེད་པ་དེ་ག་འདྲས་སེ་ཡར་སྤོང་དགོས་རེད། ད་དྲི་བ་ཡོང་དགོས་རེད། མ་རིག་པ་དེ་ཨ་ནི་རྟེན་འབྲེལ་རྟོགས་ཁ་ས་སྟོང་ཉིད་རྟོགས་པ་ལ་བརྟེན་ནས་མེད་པ་བཟོ་དགོས་ཀྱི་འདུག་ད་མེད་པ་བཟོ་བ་ཡིན་ན་ག་འདྲས་སེ་ཡར་བཟོ་དགོས་རེད། ད་མ་རིག་པ་དེ་མེད་པ་བཟོ་ཡ་ག་འདྲས་སེ་ཡར་བཟོ་དགོས་རེད། ཨ་ནི་ཚེར་མ་དེ་ང་ཚོའི་རྐང་པ་དང་ལག་པ་ལ་སོགས་པ་ཚེར་མ་ཟུག་ཡོད་ན་འདི་འདྲའི་ཚེར་མ་ཟུག་པ་ནང་བཞིན་ཡར་བཏོན་ཡ་རེད་པས་ཟེར་ཞུས་པ་ཡིན་ན་འདི་འདྲའི་ཡིན་ན་ད་ལས་སླ་པོ་ཞེ་པོ་ཅིག་རེད། ཨ་ནི་ད་འདི་འདྲའི་དཀའ་ལས་རྒྱག་དགོས་མ་རེད་བ། འདི་འདྲ་རྩ་བ་ཉིད་ནས་མ་རེད་གསུངས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཐུབ་རྣམས་བདེན་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཆར་གྱིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྟོན་མི་སྤོབས་མིན་ཏེ། ཆོས་ཉིད་བདེན་པའི་སྟོབས་ཀྱིས་གྲོལ་བར་འགྱུར་ཟེར། ཨ་ནི་དེ་འདྲའི་གི་ད་ག་ས་སྡིག་པ་དེ་ཚོ་ངས་ཆུ་ཡིས་འཁྲུ་ཐུབ་ཀྱི་མ་རེད། ཨ་ནི་སྡུག་བསྔལ་དེ་ཚོ་ངས་ལག་པས་ཡར་སེལ་ཐུབ་ཀྱི་མ་རེད། ང་ལ་ཡོད་པའི་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་ཁྱེད་རང་ཚོ་ལ་ཡར་སྤོ་ཐུབ་ཀྱི་མ་རེད། ད་ངས་ཀྱི་ཆོས་ཉིད་དེ་བསྟན་དགོས། ཆོས་ཉིད་བསྟན་པ་སྟོང་པ་ཉིད་བསྟན་པ་ལ་བརྟེན་ནས་ཁྱེད་རང་ཚོ་གི་རྒྱུད་ལ་སྟོང་པ་ཉིད་རང་རྒྱུད་ལ་ཡར་ཨ་ནི་སྟོང་པ་ཉིད་ཡར་སྐྱེ་བ་བྱེད་དགོས་ཀྱི་འདུག་ད་གིན་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཡི་མགོན་དུ་འགྱུར་ཟེར་གསུངས་པ་ནང་བཞིན་གྱི་སོ་སོའི་རྒྱུད་ལ་སྟོང་པ་ཉིད་སྐྱེ་བྱས་ན་ཨ་ནི་སོ་སོའི་གི་དཔང་པོ་དེ་སོ་སོའི་མགོན་སྐྱབས་དེ་སོ་སོ་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་ངས་ཀྱི་ཡང་འདི་མགོན་སྐྱབས་བྱེད་ཐུབ་ཡ་ཡོད་མ་རེད་ཟེར་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་འདི་ནས་གསལ་པོ་གསུང་གི་གསུང་གི་ལ་ནི་ང་ཚོ་མང་ཆེ་བ་ཞིག་གིས་ཨ་ནི་ད་ནང་པ་ཡིན་པ་ཡིན་ན་ཡང་ད་དུང་ཨ་ནི་དཔེ་ཆ་ཡག་པོ་ཞིག་མ་ལྟ་བ་ཡིན་ན་ཨ་ནི་ནང་པ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་རེ་ས་རང་ལས་ཐ་དད་པའི་གཞན་པ་གང་ཟག་ཅིག་ལ་ཡ་རེ་དེ་ཡོང་རེད། ད་འདི་ཚོ་ཨ་ནི་ལམ་སྟོན་གནང་གི་ཡོད་རེད་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཨ་ནི་མགོན་སྐྱབས་དཔུང་གཉེན་ཕུལ་དུ་བྱུང་བ་ཞིག་ཡ་སྐྱེ་ཡ་དེ་སོ་སོའི་རྒྱུད་ལ་བདག་མེད་རྟོགས་པའི་བློ་སྐྱེ་ཡ་རེད། བྱས་ཙང་ཆོས་ཉིད་བདེན་པའི་སྟོབས་ཀྱིས་གྲོལ་བར་འགྱུར་ཟེར་དེ་འདྲ་གསུངས་ཤག་འདི་ཡིན་པ་ཡིན་ཙང་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡིན་གཅིག་མིན་གཅིག་རྒྱུད་ལ་སྐྱེ་དགོས་ཡ་དེ་གནད་འགག་དེ་འདྲ་ཆགས་ཀྱི་འདུག་ཟེར་ཡ་ཞུ་ཡ་ཡིན། ཨ་ནི་ད་འདི་ཨ་ནི་ཁ་ས་ད་ལྟ་དབྱིན་ཇིའི་ཐོག་ལ་ཡ་མདོར་བསྡུས་ཟེར་ཡ་ཞུ་བ་ཡིན་ན། Firstly, one needs to reflect on the universal suffering of the cyclic existence. If we know the universal suffering of cyclic existence, then we have to find out what is the cause of this universal suffering. And this universal suffering cause is called a conceptual thought. Because of this conceptual thought, then this universal suffering arise. And this universal suffering and conceptual thought arise from fundamental cause is the ignorance. So the fundamental cause is the ignorance, and in ignorance pursued this conceptual thought, and conceptual thought produce the universal suffering. So it's very important to know that their ignorance is the fundamental cause of this universal suffering and conceptual thought. So first we have to rid out all this suffering or this mental affliction. We have to understand what is it, ignorance. And ignorance is the opposite of wisdom of emptiness. If we have a knowledge of wisdom of emptiness, then we have very reduced, we can reduce the ignorance. So this is the true opposite. So we have to develop or create or cultivate the knowledge of emptiness. If we cannot cultivate and if we cannot develop and if we are not trying to cultivate and understanding and study, reflection and meditation on emptiness, there is no way to rid out suffering. Even if there is a many powerful people in this world, they cannot reduce or ward off our suffering. If we really want to kill our suffering, conceptual thought, and the root of suffering, ignorance, is very important to understand the emptiness. Because we have to know and we have to study that knowledge of emptiness, wisdom of emptiness is the opposite of ignorance. So only wisdom of emptiness can destroy the conceptual thought and suffering and ignorance. So this is the only antidote. So we must have to know this antidote. So it's very precious. And Master Nagarjuna says this, I mentioned that is to develop the thought, to understand the realization of emptiness is very important to understand what is samsara and what is suffering and what is conceptual thought and what is ignorance. Without knowing this meaning, there is no way to develop and understanding and realization the emptiness. So this is like a, to knowing the emptiness is like a PhD level. To achieve PhD level, we have to go primary school, high school, and college, all this through education. Then we get PhD PhD. So this is same that if we really want to know and realization of emptiness, then it's very important to understand what is samsara and what is suffering and what is conceptual thought and what is ignorance. This is very important, and Master Nagarjuna mentioned this in his book called Fundamental of Wisdom on Middle Way. And in this book, he says that the fundamental of wisdom on the middle way, through the elimination of karma and affliction, there is nirvana. Karma and affliction come from conceptual thought. These come from mental fabrication. Fabrication ceases through emptiness. So Master Nagarjuna show us path that this process. So it's very important to know this process. And His Holiness the Dalai Lama, whenever talk about emptiness, and he use this text. And I think it's very important to memorize this text. And this is difficult, but we have to try and understand this. And Master Tsongkhapa says in his book called Dependent Origination, he says the express or dependent origination in his book, he says, of the suffering existing in this world, its root is none other than ignorance. The understand to kill the root, you said, is none other than dependent arising. So Master Tsongkhapa also says there's the only one antidote to kill the ignorant is the knowledge of dependent arising. So knowledge of dependent arising is very important. If we don't know the knowledge of dependent arising, emptiness, and whatever we term use, then there's no way to kill the ignorance and conceptual thought and suffering. So if we really want to get rid from suffering, conceptual thought and ignorance, we must study and reflect and meditation on emptiness. First we have to study. We must need to study on emptiness. There's a many books, emptiness, and the most valuable book is the Fundamental of Wisdom on Middle Way, and also the Middle Way of Chandrakirti's book is also mentioned very clearly and definition on emptiness. So I think it's very important to study on this book if you really interested to know about the emptiness. And Buddha said that how we get rid from ignorance, suffering, and all these bad things. And Buddha says that I cannot wash away your sins with water, and cannot suffering removed by my hand. I cannot transfer my dependent origination of wisdom to you. And the only way, there's the only way I can help you is by giving teachings, and you should strive to liberate yourself. So I think it's, keep this in mind, and we should strive to liberate ourselves. And Buddha cannot help to transfer his positive things and his dependent origination knowledge to us. So we have to develop and cultivate and progress our this knowledge. So it's very important. And ད་གསུམ་པ་དེ་ཞུ་བ་ཡིན་ན་ད་གིན་ཨ་ནི་རྟེན་འབྲེལ་ཤེས་པའི་ཕན་ཡོན་མ་ཤེས་པའི་ཉེས་དམིགས་འདིའི་སྒོ་ནས་རྟེན་འབྲེལ་ལ་ངེས་པར་འཇུག་དགོས་ཡ། གཉིས་པ་དེ་ཨ་ནི་ད་རྟེན་འབྲེལ་ལ་འཇུག་ཡ་དེ་ཤེས་སོང་ན་རྟེན་འབྲེལ་ལ་འཇུག་ཡ་དེ་བློ་ལས་སླ་བོ་སྐྱེ་ཐུབ་ཡ་མི་འདུག་རྟེན་འབྲེལ་ལ་ཡར་འཇུག་པ་ལ་འཁོར་བ་ཤེས་དགོས་འདུག་སྡུག་བསྔལ་ཤེས་དགོས་འདུག་ཨ་ནི་སྡུག་བསྔལ་གྱི་རྩ་བ་ཤེས་དགོས་འདུག་མ་རིག་པ་ཤེས་དགོས་འདུག་འདི་ཚོ་ཤེས་ན་ཨ་ནི་རྟེན་འབྲེལ་ལབ་མཁན་དོན་དེ་ལ་འཇུག་ཐུབ་ཀྱི་འདུག་ཟེར་འདི་ཚོ་ཞུས་ཚར་བ་བྱས། ད་རྟེན་འབྲེལ་ལབ་མཁན་གང་འདྲ་ཞིག་ལ་ལབ་ཀྱི་རེད་ཟེར་ལ། ད་རྟེན་འབྲེལ་ལ་འཇུག་དགོས་ཀྱི་འདུག་གང་ཡིན་ཟེར་ན་ངས་འདི་སྡུག་བསྔལ་འདི་ཚོ་མེད་པ་བཟོ་དགོས་ཀྱི་འདུག་ད་རྟེན་འབྲེལ་ལབ་མཁན་གང་འདྲ་ཞིག་ལབ་ཀྱི་རེད། རྟེན་འབྲེལ་ལབ་མཁན་དོན་དེ་མ་ཤེས་པ་ཡིན་ན་ད་རྟེན་འབྲེལ་ལ་འཇུག་ཐུབ་ཡ་ཡོད་མ་རེད་བ། བྱས་ཙང་ནི་ད་རྟེན་འབྲེལ་ད་ལྟ་ང་ཚོའི་བརྗོད་བྱ་དངོས་གཞི་དེ་འདི་རེད། ད་རྟེན་འབྲེལ་ལབ་མཁན་དེ་ཨེམ་ཊི་ནེ་སི་ལབ་མཁན་དེ་ག་འདྲ་ལབ་ཀྱི་རེད། ད་འདི་ལ་གལ་ཆེ་ཤོས་ཤེས་ཡ་དེ་རྟེན་འབྲེལ་ལ་མིང་འདི་ཚོ་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་འདིའི་ནང་ནས་མིང་ད་ལྟ་རྟེན་འབྲེལ་ལབ་ན་འདྲ་སྟོང་པ་ཉིད་ལབ་ཀྱི་ཡིན་ན་འདྲ། ད་ལྟ་ངས་འདི་རྟེན་འབྲེལ་ཟེར་ཚིག་འདི་ཨ་ནི་ག་ཚོད་ཞུ་སྙིང་འདོད་སོང་། འདི་ཡང་གནད་འགག་ཆེན་པོ་བྱས་ནས་ཡར་ཞུས་པ་ཡིན། གང་ཡིན་ཟེར་ན་སྐྱབས་མགོན་ཚོ་ག་དུས་ཡིན་ན་བཀའ་སློབ་གནང་འདུག་ག་སོ། ནང་པའི་གི་ཨ་ནི་ལྟ་བ་རྟེན་འབྱུང་དང་ཨ་ནི་རྩོད་པ་བྱ་བ་མེད་པ་རེད། སྐྱབས་མགོན་ག་དུས་ཡིན་ནའི་གསུང་ཆོས་ལ་གནང་གི་འདུག་ཨ་ནི་ལྟ་བ་འདི་སྟོང་ཉིད་རེད་ཟེར་སྐྱབས་མགོན་ག་དུས་ཡིན་ནའི་གསུང་ཆོས་ལ་ཨ་ནི་ག་ས་ནང་པའི་ལྟ་བ་འདི་སྟོང་ཉིད་རེད་ཟེར་ཨ་ནི་བེད་སྤྱོད་གནང་བ་དེ་ངས་ད་ལྟ་བར་དུ་ཨ་ནི་གསུང་ཆོས་ཞུ་མཁན་ནང་ན་ཨ་ནི་དེ་འདྲ་གོ་མ་སོང་། དེ་ཡིན་ཙང་དེ་གནད་འགག་འདུག་བསམ་བསྡད་ཀྱི་ཡོད། སྟོང་པ་ཉིད་ཨ་ནི་ནང་པའི་ལྟ་བ་རེད་ཟེར་མ་གསུང་ཡ་དང་རྟེན་འབྱུང་ཨ་ནི་ནང་པའི་ལྟ་བ་རེད་གསུང་ཡ་དེ་གནད་འགག་ཡིན་པ་ཡིན་ཙང་ད་ལྟ་ངས་ཀྱང་ཨ་ནི་འདི་སྐོར་ལ་རྟེན་འབྱུང་རྐྱང་རྐྱང་བེད་སྤྱོད་ཞུས་ཡིན། ནང་པའི་ལྟ་བ་དེ་ངེས་པར་ཤེས་དགོས་ཀྱི་ད་ནང་པ་ཞིག་ཡིན་པའི་ཆ་ནས། བྱས་ཙང་རྟེན་འབྱུང་དེ་ནང་པའི་ལྟ་བ་ཡིན་པ་དང་སྟོང་པ་ཉིད་ནང་པའི་ལྟ་བ་མ་བཞག་ཡ་དེ་ལ་ཏོག་ཙམ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ཨ་ནི་གནད་འགག་དེ་ག་རེ་རེད། ད་ང་ཚོས་ཡ་རྩད་གཅོད་ཞུ་གི་ཡིན། དང་པོ་ཨ་ནི་སྟོང་ཉིད་ལབ་མཁན་དོན་རྟོགས་ཡ་ལ། སྟོང་ཉིད་ལབ་མཁན་ག་འདྲ་ཅིག་ལབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་འདི་ད་གིན་སྔོན་དང་པོ་ཉིད་ནས་ཨ་ནི་ད་སྟོང་པ་ཉིད་ལབ་མཁན་འདི་ང་ཚོ་ད་ལྟ་ང་འདྲ་བོ་ཆ་བཞག་པ་ཡིན་ན་འཇམ་དབྱངས་ཆོས་གླིང་སློབ་སྦྱོང་བྱས་པ་རེད། ཨ་ནི་འཇམ་དབྱངས་ཆོས་གླིང་ལ་སྟོང་པ་ཉིད་ཀྱི་སྐོར་ལ་ཨ་ནི་ལོ་གསུམ་སྔོན་མ་ལྟ་གི་ཡོད་རེད། ད་ལོ་གསུམ་སྔོན་མ་ལྟ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ལས་སླ་བོ་བྱུང་ནས་ཡ་རྒྱབ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་ཟེར་ཡ་ངས་ལོ་ལྟར་ཆོག་པ་ཞིག་ཞུ་ཐུབ་ཀྱི་འདུག་དཀའ་ལས་ཁག་པོ་དེ་འདྲ་ཞིག་ཡོད་པ་དེ་ད་ངའི་འཚོ་བའི་ཐོག་ནས་ཡ་དྲང་པོ་བྱས་ཞུ་བ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཡིན་ན་ཡང་ད་འདི་རྒན་ལགས་དེ་ཚོ་གསུང་སྟངས་དེ་ཡ་ཚིག་སེམས་ལ་གང་དྲན་པ་དེ་ཨ་ནི་ཅུང་ཟད་ཅིག་ཡ་ཞུས་ཤག་ཨ་ནི་གཏོང་མིན་ཙམ་གྱི་ཕལ་ཆེར་འགྲིག་གི་མེད་པའི་བསམ་གྱི་འདུག་དེ་ལ་ཨ་ནི་རྒན་ལགས་དེ་ཚོ་གིས་ཡ་འགྲེལ་བཤད་ག་འདྲ་ཞིག་ཡ་སྐྱོན་ཡོང་གི་འདུག་ཟེར་ན། སྟོང་པ་ཉིད་དེ་ད་འགྲེལ་བཤད་སྐྱོན་ཡ་དེ་ལ་དཔེ་བྱས་ན་ད་གིན་སྟོང་པ་ཉིད་བསྟན་ཡ་སྐོར་ལ་ཨ་ནི་དེབ་ཡག་ཤོས་དེ་རྩ་བ་ཤེས་རབ་རེད་ཞུས་ཡིན། ཨ་ནི་རྩ་བ་ཤེས་རབ་ནང་ལ་ག་རེ་ཡོད་རེད་ཟེར་ཡ་ཞུས་པ་ཡིན་ན། ཚིག་ད་རྩ་བ་ཤེས་རབ་དོན་དག་ཆ་ཚང་དེ་ཡ་ཁྱེད་ཚོ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་ནི་འདི་ནང་ཆོས་ཚིག་ནང་ལ་སྟོང་པ་ཉིད་དོན་ཤེས་ཐུབ་ཡ་ཁག་པོ་རེད་དེ། ཡིན་ན་ཡང་ཨ་ནི་ནམ་རྒྱུན་ནས་ཨ་ནི་རྒན་ལགས་རྣམ་པ་དང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་གསུང་ཆོས་ལ་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། རྟེན་འབྲེལ་ལ་ཡང་དོན་རྟོགས་ཡ་ལ་འདི་ཚིག་གི་བེད་སྤྱོད་གནང་གི་འདུག་སོང་ཙང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ནི་དབུ་མའི་ལམ་ཡིན་ནོ། ད་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཨ་ནི་སྟོང་པ་ཉིད་རེད་ད། ད་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ན་ད་གིན་ང་ཚོའི་ནང་པའི་ཆོས་ཀྱི་ཨ་ནི་ལྟ་བ་མཐར་ཐུག་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཞུས་ཡིན། རྟེན་ཅིང་འབྲེལ་བར་འབྱུང་བ་ད་སྟོང་པ་ཉིད་རེད། ད་འདི་རྟེན་ཅིང་འབྲེལ་བར་འབྱུང་བ་ན་ག་འདྲ་རེད་ཞུས་པ་ཡིན་ན། ད་འདི་ཡིན་གཅིག་མིན་གཅིག་རྣམ་གཞག་འདི་མཁྱེན་ཡས་གལ་ཆེན་པོ་རེད་ཞུ་འདོད་བྱུང་། རྟེན་ཅིང་འབྲེལ་བར་འབྱུང་བ་ལ་ཡང་རིམ་པ་གསུམ་འདྲ་བ་ཞིག་བཞག་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བའི་དོན་འདི་ལ་ནི་ག་ས་དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་ཚིག་གསལ་ནང་ག་རེ་གསུངས་ཡོད་རེད་ཟེར་ཡ་ཞུས་པ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པ་ནི། ཕྱི་ནང་གི་དངོས་པོ་རྣམས་འབྱུང་བ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ལ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ནོ། ད་རྒྱུ་རྐྱེན་ལ་ཕྱི་ནང་གི་དངོས་པོ་ལབ་ན་ད་ལྟ་དངོས་པོ་དོན་བྱེད་ནུས་པའི་དངོས་པོ་ལབ་མཁན་དེ་མ་ཡིན་པར་ཆོས་ཐམས་ཅད་གསུང་དགོས། ཆོས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་ལ་རྟེན་འབྲེལ་ལབ་ཀྱི་རེད་ད། ད་ལྟ་རྒྱུ་རྐྱེན་དེ་ཨ་ནི་རྒྱུ་འབྲས་ལབ་མཁན་དེ་མ་རེད། ཆོས་ཐམས་ཅད་ཨ་ནི་གཅིག་དང་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་བརྟེན་པ་ཟེར་ལབ་ཡ་དེ་ལ་ཨ་ནི་ག་ས་རྟེན་འབྲེལ་ག་ས་རྟེན་འབྲེལ་གྱི་དོན་རེད་གསུངས་ཡོད་རེད། བྱས་ཙང་དེ་འདྲའི་རྟེན་འབྲེལ་དེ་ལ་ཨ་ནི་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་དེ་ལ་གསུམ་བཞག་ཨ་ནི་རྒྱུ་དང་འབྲས་བུ་ལ་བརྟེན་པའི་རྟེན་འབྲེལ་གཅིག་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་ལ། ཨ་ནི་གདགས་གཞི་དང་ཨ་ནི་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་གཅིག་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་ཆ་ཤས་གསུམ་འདྲ་བོ་ཞིག་དང་པོ་རྒྱུ་འབྲས་རྟེན་འབྲེལ་ལབ་མཁན་ག་འདྲ་ཞིག་ཡ། ད་ངོས་འཛིན་ཞུ་དགོས་རེད་ཟེར་ཡ་ཞུས་པ་ཡིན་ན། ཨ་ནི་ད་རྒྱུ་འབྲས་རྟེན་འབྲེལ་ལབ་མཁན་དེ། ཡང་འདི་ཡང་གནད་འགག་ཆེན་པོ་ཞེ་དྲག་རེད། འདི་ཤེས་དགོས་ཡ་ལ་ནི་ང་ཚོ་ཨ་ནི་ག་ས་ཞིང་ཁ་ལ་ལོ་ཏོག་སྐྱེ་གི་འདུག་ཨ་ནི་འདི་རྒྱུ་འབྲས་རྟེན་འབྲེལ་རེད་པས། དཔེ་བྱས་ན་ང་ཚོས་ཀུ་ཤུ་འདྲ་བོ་ཞིག་བཏབ་ཀྱི་ཡོད་པ་ཡིན་ན། ཀུ་ཤུའི་ལོ་ཏོག་བཏབ་པ་ལ་བརྟེན་ནས་ཀུ་ཤུ་འདི་ཟ་ཡ་རག་གི་ཡོད་རེད། བྱས་ཙང་ཨ་ནི་ད་ཀུ་ཤུ་རྒྱུ་སྨིན་བྱས་ན་ཨ་ནི་ཀུ་ཤུའི་འབྲས་བུ་འདི་ཡ་རག་ཡོང་དུས་སྐབས་སུ་འདིའི་རྒྱུ་འབྲས་རྟེན་འབྲེལ་རྟོགས་ཆོག་གི་རེད་པས་ཟེར་ན། དེ་འདྲའི་ཙམ་ཟེར་གྱི་ཡོད་ས་མ་རེད། རྒྱུ་འབྲས་རྟེན་འབྲེལ་ལ་ཡ། འབྲས་བཏབ་པ་ལ་བརྟེན་ནས་འབྲས་ཀྱི་ས་བོན་བཏབ་པ་ལ་བརྟེན་ནས་ཨ་ནི་འབྲས་མྱུ་གུ་ག་ས་འབྱུང་ཡས་ཡོད་པ་འདི་ཙམ་གྱིས་རྒྱུ་འབྲས་རྟེན་འབྲེལ་ལབ་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ད་རྒྱུ་འབྲས་རྟེན་འབྲེལ་ལ་ད་ལྟ་ཨ་ནི་འཕགས་པ་ཐོགས་མེད་ཀྱིས་འདི་ནང་དཔེ་གསལ་བཤད་སྙིང་རྗེ་བོ་གནང་ཡོད་རེད། ད་ལྟ་དཔེ་གནད་འགག་ཆེན་པོ་བྱས་ནས་ད་ལྟ་ཀུན་བཏུས་ནང་ལ་མི་གཡོ་བའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ཨ་ནི་ནུས་པའི་རྐྱེན། གང་ཡིན་ཟེར་ན་འདི་དཔེ་གནད་འགག་ཆེན་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་རྒྱུ་འདི་ཨ་ནི་མི་གཡོ་བ་ཅིག་དགོས་རེད་ད། རྒྱུ་གཡོ་བ་མི་གཡོ་བ་ཅིག་བྱུང་ན་འགྲིག་གི་མ་རེད། གཡོ་བ་ལབ་ན་ད་ལན་འདི་ཕྱི་རོལ་པ་དེ་ཚོ་གིས་ད་ཕྱི་རོལ་ལབ་ན་འཇིག་རྟེན་བཀོད་པ་པོ་དེ་ཚོ་ག་རེ་གསུང་དགོས་རེད་ཟེར་ན། འཇིག་རྟེན་གྱི་ད་ལྟ་ང་ཚོ་གི་བསྡད་ཡ་དང་ཟ་ཡ་དང་འཐུང་མ་ང་ཚོ་ཚང་མ་དེ་ཨ་ནི་དབང་ཕྱུག་གི་བློ་གཡོ་བ། བློ་གཡོ་བ་ལབ་ན་དབང་ཕྱུག་གི་བསམ་བློ་བཏང་སྟངས་ཅིག་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་རེད། ད་ནང་པ་དེ་དབང་ཕྱུག་གི་བསམ་བློ་བཏང་སྟངས་ཅིག་བརྟེན་ནས་བྱུང་ཡོད་མ་རེད། བློ་གཡོ་བ་ལ་བརྟེན་ནས་བྱུང་ཡོད་མ་རེད། མི་གཡོ་བ་ལ་བརྟེན་ནས་བྱུང་བ་རེད། བློ་གཡོ་བ་དེ་བཀག་ནས་བློ་གཡོ་བའི་རྒྱུ་དེ་ཨ་ནི་རྒྱུ་མེད་ལ་སྐྱེ་བ་འདྲ་བོ་ཞིག་ཨ་ནི་འདི་བཀག་ནས་ཨ་ནི་མི་གཡོ་བའི་རྒྱུ་ལ་སྐྱེ་བ་རེད་ལབ་དུས་རྒྱུ་མེད་ལ་སྐྱེ་བ་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱུ་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་རྒྱུ་གཅིག་ལ་བརྟེན་ནས་སྐྱེ་དགོས་འདུག་མ་གཏོགས་དངོས་པོ་རྣམས་རྒྱུ་མེད་ལ་སྐྱེ་བ་ཡོད་མ་རེད་ཟེར་འདི་གསུང་གི་ཡོད་རེད། ད་མི་རྟག་པའི་རྐྱེན་ལ་བརྟེན་ནས་ན་ད་འཇིག་རྟེན་ལ་ལོངས་སྤྱོད་ཐམས་ཅད་དབང་ཕྱུག་ཅིག་ལ་བརྟེན་ནས་སྐྱེ་བ་རེད་ལ། དབང་ཕྱུག་རྟག་པ་འདུག་གི་ཡོད་ཙང་ཨ་ནི་རྟག་པའི་རྒྱུ་ཅིག་ལ་བརྟེན་ནས་སྐྱེ་བ་རེད་ཟེར་གསུང་གི་ཡོད་རེད། ད་ཕྱི་རོལ་པ་ད་དབང་ཕྱུག་གི་ཕ་ས་འཇིག་རྟེན་བཀོད་པ་པོ་དེ་ཚོ་གིས་ནང་པ་གི་ འབྲས་བུ་དེ་ཨ་ནི་མི་རྟག་པ་ཡིན་པ་ཡིན་ན་རྒྱུ་ཡང་མི་རྟག་པ་ཡིན་དགོས་ཀྱི་འདུག་བྱས་ཙང་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ཡིན་པས་ཟེར་ཡ་ཁས་ལེན་བྱེད་དགོས་ཀྱི་རེད། ད་ཡང་ཐ་མ་དེ་ནུས་པའི་རྐྱེན་ལ་ནི་ཡང་ས་གཙང་དབང་ཕྱུག་གིས་བཟོས་པ་རེད་ཟེར་ལབ་དུས་དབང་ཕྱུག་རྟག་པ་ཅིག་ཡིན་པ་ཡིན་ཙང་མི་མཐུན་པའི་རྒྱུ་ཅིག་ལ་བརྟེན་ནས་བྱུང་བ་རེད་བ། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ཀྱིས་ཨ་ནི་རྒྱུ་འབྲས་ཀྱི་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་མཐུན་པའི་རྒྱུ་ཅིག་ལ་བརྟེན་ནས་བྱུང་དགོས་ཀྱི་འདུག་ཟེར་གསུང་གི་ཡོད་རེད། སོང་ཙང་ཨ་ནི་ད་ལྟ་རྒྱུ་འབྲས་རྟེན་འབྲེལ་ལབ་ཡ་དེ་ནི་མི་གཡོ་བའི་རྒྱུ་ཅིག་ལ་བརྟེན་ནས་བྱུང་བ། མི་རྟག་པའི་རྒྱུ་ཅིག་ལ་བརྟེན་ནས་བྱུང་བ། ནུས་པའི་རྒྱུ་ཅིག་ལ་བརྟེན་ནས་བྱུང་བའི་ཨ་ནི་ཁ་ས་ཚུགས་ཐུབ་ཀྱི་མ་གྲུབ་པའི་ཆོས་ཅིག་ནམ་རྟོགས་སོང་ན་ཨ་ནི་རྒྱུ་འབྲས་རྟེན་འབྲེལ་ཟེར་རྟོགས་ཀྱི་ཡོད་ས་རེད་བསམ་གྱི་འདུག་རྒྱུ་འབྲས་རྟེན་འབྲེལ་གྱི་ཚད་དེ་འདྲ་བྱས་ནས་བཞག་ཨ་ནི་གདགས་གཞི་དང་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ལབ་མཁན་དེ་ག་འདྲ་ཟེར་ཡ་བཞག་དགོས་རེད་ཟེར་ལབ་ན། ང་རང་ཚོ་འདི་དཔེ་ད་སྙིང་རྗེ་པོ་ཞིག་ཡོད་རེད། དཔེ་བཞག་ཡ་དེ་ད་ལྟ་ངས་ཁྱེད་རང་ཚོ་མཐོང་གི་ཡོད་རེད། མཐོང་ཡ་དེ་ཨ་ནི་ད་ཁྱེད་རང་ལག་པ་མཐོང་བའི་ཆ་ནས་ཡང་ན་ཁྱེད་རང་ཚོ་གི་ཨ་ནི་ཞལ་རས་འདི་ཡ་མཇལ་བ་ལ་བརྟེན་ནས་ངས་ད་ཁྱེད་རང་ཚོ་མཇལ་གྱི་འདུག་ཟེར་ཡ་ཞུ་ཆོག་གི་རེད། ཨ་ནི་ད་ཁྱེད་རང་ཚོ་ཞལ་རས་འདི་གདགས་གཞི་རེད། ཆ་ཤས་རེད། ཞལ་རས་ལ་བརྟེན་ནས་ཨ་ནི་ངས་ཁྱེད་རང་ཚོ་ཡ་མཇལ་གྱི་འདུག་ཟེར་ཞུ་གི་རེད་བ། གཞན་ཁྱེད་རང་ཚོ་མཇལ་ལ་ནི་ད་ག་གི་རེད་ཅེས་ཀྱི་འདུག་ཞལ་རས་མཇལ་བ་ལ་བརྟེན་ནས་ཁྱེད་རང་ཚོ་རེད་རེད་ཟེར་ལ་ནི་ཞལ་རས་དེ་ཁྱེད་རང་ཚོ་རེད་རེད་ཟེར་ན་ཞལ་རས་ཁྱེད་རང་ཚོ་མ་རེད་བ། ཨ་ནི་ཁྱེད་རང་ཚོ་ཕྱག་ནི་ཁྱེད་རང་ཚོ་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་གི་ད་ལྟ་སྐུ་གཟུགས་ནི་ཁྱེད་རང་ཚོ་མ་རེད། ཡིན་ན་ཡང་ངས་ཀྱི་ཁྱེད་རང་ཚོ་ཞལ་རས་མཇལ་བ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་མཇལ་བྱུང་ཟེར་ཞུ་དགོས། ད་ཞུ་དགོས་རེད་དེ། ད་འདི་ཞུ་ཡས་དེ་ག་རེ་རེད་ཟེར་ན་ཞལ་རས་འདི་ཆ་ཤས་རེད། ཁྱེད་རང་ཚོ་ཆ་ཤས་འདི་རེད། གདགས་གཞི་ཞལ་རས་མཐོང་བ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་མཐོང་། བྱས་ཙང་དེ་འདྲ་ཞིག་ཡ་བཞག་ཡ་ཅིག་ལ་ནི་ཆ་ཤས་དང་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱིས་མ་གཏོགས་ཅིག་གིས་ཨ་ནི་གཞན་བཞག་ཡ་མེད་པ་ཅིག་ལ་ནི་ཆ་ཤས་དང་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དེ་འདྲ་བཞག་རྒྱུ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ད་བརྟེན་ནས་བཏགས་པའི་རྟེན་འབྲེལ་ལབ་མཁན་ནི་ད་ལྟ་གྲུབ་མཐའ་སྨྲ་བ་བཞི་ཡི་ནང་དབུ་མ་ཐལ་འགྱུར་གྱི་བསྡུས་བསྡད་ཀྱི་ཡོད་རེད། ད་འདི་ཨ་ནི་སྟོང་ཉིད་ནང་ནས་ད་ལྟ་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད། ད་བརྟེན་ནས་བཏགས་པའི་རྟེན་འབྲེལ་ལབ་དུས་སྐབས་སུ་ད་ཁྱེད་རང་ཚོ་ཡ་ང་ལ་ད་ལྟ་མཇལ་བསྡད་ཡ་དེ་ཨ་ནི་དཔེ་རང་དབང་བ་ཚུགས་ཐུབ་པ་དེ་འདྲའི་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ད་ཁྱེད་རང་ཚོ་ཡ་མཇལ་བསྡད་ཡ་དེ་ཨ་ནི་ང་ལ་གཞན་ལ་བརྟེན་ནས་ཡ་ཁྱེད་རང་ཚོ་ཡ་གཞན་ལ་བརྟེན་ནས་ཡ་ལྟོས་མེད་རང་དབང་ཅིག་ཁྱོན་ནས་མེད་པ་གཞན་ལ་བརྟེན་ནས་ཡ་བྱུང་བསྡད་པ་ཞིག་ཡ་ནམ་ཁ་ས་གོ་བ་འདི་རྙེད་སོང་ན་ཕལ་ཆེར་བརྟེན་ནས་བཏགས་པ་ལ་ནི་གོ་བ་ཞིག་རྙེད་ཐུབ་ཡོད་ས་རེད། ད་ག་ནང་བཞིན་གྱི་ཨ་ནི་འདི་བརྟེན་ནས་བཏགས་པའི་རྟེན་འབྲེལ་འདི་ཡ་འཕྲོས་ཟེར་ནས། ད་ལྟ་ཚན་རིག་དང་མཐུན་པ་ནི་ད་ལྟ་ང་ཚོ་ཀོན་ཊམ་ཕི་སིག་གི་འདི་ཚོ་ཡ་ལྟོས་གྲུབ་ཀྱི་ཐོག་ནས་ཡ་བཀའ་མོལ་མང་པོ་ཅིག་བྱུང་གི་ཡོད་རེད། དེ་འདི་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ད་ལྟ་ཁྱེད་རང་ཚོ་ལ་ཕལ་ཆེར་སྔ་དྲོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདི་བ་ལ་ཕྱི་དྲོ་རེད་ཤག་སོང་ཙང་ཨ་ནི་ད་ཁྱེད་རང་ཚོ་ཕྱི་དྲོ་རེད། གང་ཡིན་ཟེར་ན་ཨ་ནི་ད་ལྟ་ཁྱེད་རང་ཚོ་ད་ལྟ་སྔ་དྲོ་རེད་གསུང་གི་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་ཕྱི་དྲོ་ལ་ལྟོས་ནས་སྔ་དྲོ་རེད་གསུང་གི་རེད། ངས་ད་ནི་ཕྱི་དྲོ་རེད། གང་ཡིན་ཟེར་ན་ངས་ཀྱི་སྔ་དྲོ་འགྲོ་ཚར་བ་རེད་བ། སྔ་དྲོ་རེད། བྱས་ཙང་ངས་ཀྱི་ཕྱི་དྲོ་རེད་ལབ་ཡ་དེ་ངས་ཀྱི་སྔ་དྲོ་འགྲོ་ཚར་བ་ཡོད་ཙང་སྔ་དྲོ་ལ་ལྟོས་ནས་ཕྱི་དྲོ་བཞག་པ་རེད། ཁྱེད་རང་ཚོ་གིས་ད་ལྟ་ཕྱི་དྲོ་རེད་གསུང་གི་རེད། ཨ་ནི་ད་ལྟ་དུས་ཚོད་དེ་ག་འདྲ་རེད་འདོད་ན་ཕྱི་དྲོ་རེད་གསུང་གི་རེད། ཕྱི་དྲོ་ག་རེ་བྱས་གསུང་གི་རེད་ཟེར་ན་ཁྱེད་རང་ཚོ་ད་ལྟ་མ་དགོངས་དག་ཁྱེད་རང་ཚོ་ད་ལྟ་སྔ་དྲོ་རེད་གསུང་གི་རེད། ཁྱེད་རང་ཚོ་སྔ་དྲོ་ག་རེ་བྱས་གསུང་གི་རེད་ཟེར་ལབ་ཡིན་ན་ད་ནི་ཁྱེད་རང་ཚོ་ཕྱི་དྲོ་ཡོང་རྒྱུ་རེད། ཕྱི་དྲོ་ལ་བལྟས་ནས་ཁྱེད་རང་ཚོ་སྔ་དྲོ་རེད། ངས་ཀྱི་ད་ལྟ་སྔ་དྲོ་ལ་བལྟས་ནས་ཕྱི་དྲོ་རེད་ཟེར། ད་ལྟ་ང་ལ་ཕྱི་དྲོ་རེད་ཤག་ཟེར་འདི་ཞུ་གི་ཡོད་ད། བྱས་ཙང་ནི་གཅིག་གཅིག་བརྟེན་བསྡད་པ་དེ་འདི་ལ་བརྟེན་ནས་ཧ་གོ་གི་འདུག་བ། ད་ང་རང་ཚོ་ཕར་ལག་ལེན་བསྟར་གྱི་ཡོད་མ་རེད། ཡོངས་གྲགས་ནས་སེམས་པ་དེ་སྡུག་ཐབས་ཁྱོན་ནས་མ་བྱས་པ་བྱས་ནས་ལག་ལེན་བསྟར་གྱི་ཡོད་མ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཡང་ཕྱོགས་གཅིག་ནས་ད་ནི་ལས་སླ་བོ་འགྲོ་བ་རེད། གང་ཡིན་ཟེར་ན་ང་ཚོ་འདི་བ་ཕྱི་དྲོ་རེད་ཤག་ངས་ཕྱི་དྲོ་དེ་ད་ང་རྫུན་མ་རེད་ཟེར་ཁྱེད་རང་ཚོ་ཡར་གསུང་ཐུབ་ཀྱི་མ་རེད། ང་ཚོ་འདི་བ་ཕྱི་དྲོ་རེད། སུས་བལྟས་པ་ཡིན་ན་ཕྱི་དྲོ་རེད། ད་ནི་རྡ་རམ་ས་ལ་ཕྱི་དྲོ་རེད་ཤག་ཕྱི་དྲོ་དེ་ངས་ག་རེ་བྱས་ནས་ཕྱི་དྲོ་ཞུ་དགོས་ཟེར། ངས་སྔ་དྲོ་དེ་ནི་ཕྱི་དྲོ་རེད། བྱས་ཙང་ངས་ཀྱི་ཕྱི་དྲོ་ཞུ་ཡས་དེ་སྔ་དྲོ་དེ་ནི་ལྟོས་སང་། ད་ནི་ཁྱེད་རང་ཚོ་སྔ་དྲོ་རེད་གསུང་གི་རེད། སྔ་དྲོ་དེ་ད་ནི་ཁྱེད་རང་ཚོ་ཕྱི་རྒྱུ་ཡོང་རྒྱུ་རེད་བ། བྱས་ཙང་ཨ་ནི་ཕྱི་དྲོ་རེད། ཕྱི་དྲོ་ལ་ལྟོས་ནས་སྔ་དྲོ་ཟེར་ཡ་གསུང་དགོས་རེད། བྱས་ཙང་གཅིག་གཅིག་བརྟེན་བསྡད་པ་དེ་ད་ཆོས་ཐམས་ཅད་ག་འདྲས་ཅིག་ཡོད་པ་ཡིན་ནའི་ཆོས་ཐམས་ཅད་གཅིག་གཅིག་བརྟེན་ནས་རེད། གཅིག་གཅིག་ལ་ལྟོས་པ་རེད། གཅིག་གཅིག་ལ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད། སོང་ཙང་ཨ་ནི་རྟེན་ཅིང་འབྲེལ་བར་མ་བྱུང་བའི་ཆོས་གང་ཡང་ཡོད་མ་རེད་ཟེར་གྱི་ཚིག་དེ་དཔེ་གལ་ཆེན་པོ་འདུག་མགོན་པོ་ཀླུ་སྒྲུབ། གང་ཕྱིར་རྟེན་འབྱུང་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་ཆོས་འགའ་ཡང་ནི་ག་ས་རྟེན་ཅིང་འབྲེལ་བར་འབྱུང་བ་གཅིག་དང་གཅིག་ལ་མ་ལྟོས་པ་ཁྱོན་ནས་ཡོད་མ་རེད་ཟེར་གྱི་གསུངས་ཤག་དེ་ཡང་ནི་དཔེ་གནད་འགག་ཆེན་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་གྱི་ཡང་ནི་ནམ་རྒྱུན་སྐྱེ་མོ་མི་ཆེན་གྱི་ཡ། སྟོང་ཉིད་འགྲེལ་བཤད་གནང་དུས་སྐབས་སུ། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། དེ་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། དེ་དབུ་མ་བཞི་བརྒྱ་པའི་ལུང་རེད། སློབ་དཔོན་འཕགས་པ་ལྷ་ཡིས་གསུངས་ཡོད། ད་སྟོང་ཉིད་དོན་ངོ་མ་དེ་འདི་ནས་བསྟན་ཡོང་གི་འདུག་གང་ལ་རྟེན་ཅིང་འབྱུང་ཡོད་པ། ག་རེ་ཡིན་པ་ཆོས་ཐམས་ཅད་གཅིག་དང་གཅིག་བརྟེན་ཏེ་ཡོད་པ་ཡིན་ན་ནི་རང་དབང་ཁྱོན་ནས་ཡོད་མ་རེད་ཟེར། གཞན་དབང་རེད་ཟེར། རང་དབང་ཁྱོན་ནས་ཡོད་མ་རེད། འདི་ཀུན་རང་དབང་མེད་པ་སྟེ། ད་རང་དབང་མེད་པ་ཡིན་ཙང་ཨ་ནི་ད་བདག་ཨ་ནི་ཚུགས་ཐུབ་ཀྱི་རང་དབང་གི་གྲུབ་པ་ཁྱོན་ནས་ཡོད་མ་རེད། བདག་ཡོད་མ་རེད་ཟེར་ལབ་ན། བདག་ཡོད་རེད་བ། ཡིན་ན་ཡང་བདག་ཚུགས་ཐུབ་རང་དབང་ཁྱོན་ནས་ཡོད་མ་རེད། འདི་ཡིན་པ་ཡིན་ཙང་ནི་ད་ང་ཚོས་འདི་ཏོག་ཙམ་དཀའ་ལས་ཁག་ཤོས་འདྲ་བོ་བརྩི་དགོས་རེད། ད་ལྟ་སྟོང་ཉིད་ལ་བརྟེན་ནས་རྒྱུ་འབྲས་རྟེན་འབྲེལ་དང་ཨ་ནི་གདགས་གཞི་དང་ཆགས་གཞི་ལ་བརྟེན་པའི་རྟེན་འབྲེལ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་གྱི་རྣམ་གཞག་དེ་བཤད་ཚར་ནས་རྗེས་ལ་ད་བདག་ཚུགས་ཐུབ་ཏུ་ཡོད་མ་རེད། བདག་རང་དབང་དུ་ཡོད་མ་རེད། བདག་ཁྱེད་རང་ཚོ་ལ་སྣང་བ་ནང་བཞིན་ཁྱེད་རང་ཚོ་ང་ལ་སྣང་བ་ནང་བཞིན་ཡོད་མ་རེད་གསུང་གི་ཡོད་རེད། ད་སྣང་བ་ནང་བཞིན་ཡོད་པ་ཡིན་ན་བཙལ་གྱི་ཡིན་ད། ད་ང་ཨ་ནི་ངེད་ཀྱི་ཁ་ས་གཟུགས་པོ་ནང་ཡོད་པའི་ཨ་ནི་ཁམས་འདི་ཚོ་ཨ་ནི་ང་རེད་རེད། ཨ་ནི་ངེད་ཀྱི་ཨ་ནི་ཁ་ས་དབང་པོ་ང་རེད་རེད། ངེད་ཀྱི་རྣམ་པར་ཤེས་པ་ང་རེད་རེད། ཨ་ངའི་ཕུང་པོ་ཆ་ཚང་ལ་ཡར་བཏགས་བཞག་རྒྱུ་དེ་ང་རེད་རེད། ཨ་ནི་ད་ག་གི་རེད་རེད་ཟེར་ཡ་བཙལ་གྱི་ཡིན་ཟེར་ཡ་བཏགས་དོན་བཙལ་ནས་གལ་སྲིད་བདག་ཚུགས་ཐུབ་པ་ཅིག་རང་དབང་ཅིག་ཡོད་པ་ཡིན་ན་བཏགས་དོན་བཙལ་ནས་རག་དགོས་ཀྱི་རེད། རག་ཡ་མི་འདུག་ཨ། ད་འདི་རག་ཡ་མེད་པ་འདི་བཏགས་དོན་འདི་བདག་ཅིག་དང་བདག་ཡོད་རེད། ཡིན་ན་ཡང་བདག་ཚུགས་ཐུབ་པ་བདག་རང་དབང་བ་བདག་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་གསུང་ཡ་འདི་ལ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བཏགས་དོན་བཙལ་ཡ་འདི་སྐོར་ལ་ཡང་འདི་འདྲ་གསུངས་བྱས། འདི་ཡང་སྐྱབས་མགོན་ཆེ་ག་དུས་ཡིན་ན་ཡང་ག་ས་ཚིག་འདི་རྟེན་འབྲེལ་ག་ས་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་དུས་སྐབས་སུ་གསུང་གི་འདུག་སོང་ཙང་ནི་སྟོང་པ་ཉིད་ལ་དོ་སྣང་ཆེན་པོ་ཡོད་ན་ད་འདི་ཚོ་ཡིན་གཅིག་མིན་གཅིག་གི་ད་བློ་ཐོག་ལ་ཟིན་ནས་བྱས་ནས་ནི་དོན་དག་ཤེས་ཡས་ཀྱི་ཐབས་ཤེས་ཡིན་གཅིག་མིན་གཅིག་གནང་དགོས་རེད་བསམ་གྱི་འདུག་འདི་ངེད་ཀྱི་རེ་བ་འདྲ་བོ་ཞིག་ཡིན། འདི་ན་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ནི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་གཞི། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མེད། ད་འདིའི་དོན་དག་དེ་ནི་ད་བདག་གིས་བདག་ཚུགས་ཐུབ་པ་མི་འདུག་བདག་རང་དབང་བ་མི་འདུག་ཨ་ནི་ད་ག་ས་བདག་དེ་ཨ་ནི་གཞན་ལ་བརྟེན་པ་རེད། བརྟེན་ནས་བྱུང་བ་རེད་མ་གཏོགས་རང་དབང་ཁྱོན་ནས་མི་འདུག་ཟེར་ང་ཚོ་འགྲེལ་བཤད་བརྒྱབ་ཚར་བ། ད་བདག་རང་དབང་མེད་པ་ཡིན་ན་ད་བདག་རང་དབང་ཡོད་ནས་འཚོལ་གྱི་ཡིན་ད་གསུང་གི་ཡོད་རེད། ད་འཚོལ་དུས་སྐབས་སུ་སྐྱེས་བུ་ས་མིན་ཟེར་སྤྱིར་བཏང་ས་མ་ཡིན་ཟེར་ལབ་ཀྱི་ཡོད་མ་རེད། སྐྱེས་བུ་ལ་ནི་བདག་ང་ཚོ་འགྲོ་བ་རེད་བ། ད་སྐྱེས་བུ་དེ་ཨ་ནི་ས་མ་རེད་གསུང་གི་ཡོད་མ་རེད། སྐྱེས་བུ་དེ་ཨ་ནི་ཚུགས་ཐུབ་ཏུ་ཡོད་པའི་སོ་སོའི་རྒྱུད་ལ་ཡོད་པའི་ཨ་ནི་ད་ག་ས་སོ་སོ་སྣང་དེ་ཡང་ཚུགས་ཐུབ་ཏུ་ཡོད་པའི་བདག་རང་བཞིན་གྲུབ་པ་ཡོད་མེད་དེ་ལྟ་ཡོང་དུས་སྐབས་སུ་ས་ཡང་མ་རེད་ཤག་ཆུ་ཡང་མ་རེད་ཤག་མེ་ཡང་མ་རེད་ཤག་རླུང་ཡང་མ་རེད། གང་ལྟར་མདོར་བསྡུ་ན་ཁམས་དྲུག་ཆ་མ་རེད་ཤག་རྣམ་ཤེས་ཁམས་ཡང་མ་རེད་ཤག་དབང་པོ་ཡང་མ་རེད་ཤག་ཚོགས་པ་འདུས་པ་ཡང་མ་རེད་ཤག་ཚང་མ་མ་རེད་ཤག་ད་ཚང་མ་མ་ཡིན་ན་ནི་བདག་ཡོད་མ་རེད་པས། ཡང་ངས་གང་ལྟར་ཁྱེད་རང་ཚོ་ལ་བཀའ་མོལ་ཞུ་དགོས་རེད། ཁྱེད་རང་ཚོ་གསན་གྱི་ཡོད་རེད། ད་འདི་འདྲ་གསན་ཡས་དང་བཀའ་མོལ་ཞུ་ཡས་དེ་ཡོད་མ་རེད། གང་ཡིན་ཟེར་ན་ང་མི་འདུག་ཨ། འདི་རེད་ཡ། སྐད་ཆ་འོང་དུས་སྐབས་སུ་བཀའ་བསྟན་མཐའ་དཔྱོད་པ་གིས་ལན་སྐྱོན་གྱི་ཡོད་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ད་སྐྱེས་བུ་དེ་ནི་ཁམས་དྲུག་ལ་བརྟེན་ནས་བཏགས་པ་ཙམ་ཞིག་རེད། ད་ལྟ་རྟེན་འབྲེལ་ནང་རྟེན་འབྲེལ་ཕྲ་ཤོས་ཀྱི་ད་གིན་བརྟེན་ནས་བཏགས་པའི་རྟེན་འབྲེལ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། བརྟེན་ནས་བཏགས་པ་ཙམ་རེད་མ་གཏོགས་ཅིག་གི་རང་དབང་བ་དང་རང་བཞིན་གྱིས་གྲུབ་པ་ཁྱོན་ནས་ཡོད་མ་རེད། གལ་སྲིད་རང་དབང་དང་རང་བཞིན་གྲུབ་པ་ཡིན་པ་ཡོད་ན་བདག་གི་ཨ་ནི་ཁམས་དྲུག་དེ་བདག་ཡིན་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་རྣམ་ཤེས་དེ་བདག་ཡིན་དགོས་ཀྱི་རེད། བྱས་ཙང་ཁམས་དྲུག་དང་རྣམ་ཤེས་བདག་རེད་མི་འདུག་ཨ། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྐྱེས་བུ་ཚུགས་ཐུབ་པ་རང་དབང་ཞིག་ཡོད་མ་རེད། གཞན་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་རྣམ་གཞག་འདི་གསུང་གི་ཡོད་རེད། སོང་ཙང་ནི་ད་ད་ལྟ་རྟེན་འབྲེལ་གྱི་དོན་དག་སྙིང་པོ་འདྲ་བོ་ཞིག་བརྟེན་ནས་བཏགས་པ་ཞིག་རྟེན་འབྲེལ་ཅིག་ཁས་ལེན་དགོས་ཀྱི་ཡོད་ས་རེད། ད་བརྟེན་ནས་བཏགས་པའི་རྟེན་འབྲེལ་ཡིན་པ་ཡིན་ཙང་བདག་བརྟེན་ནས་བཏགས་པ་ཞིག་ཡིན་པ་ཡིན་ཙང་ཡང་དག་མ་ཡིན་ཟེར། ད་ཚུགས་ཐུབ་ཡོད་མ་རེད། ད་རང་དབང་བ་ཡོད་མ་རེད། ད་འདི་མེད་པ་ནང་བཞིན་གྱི་བདག་རང་དབང་གི་ཚུགས་ཐུབ་པ་དང་ནི་རང་དབང་དང་འདི་འདྲ་མེད་པ་ནང་བཞིན་གྱི་ཨ་ནི་ད་ད་ག་ནང་བཞིན་ངེད་ཀྱི་ཨ་ནི་གཟུགས་པོ་དང་ཨ་ནི་ཁམས་ག་ས་ཁམས་འདི་ཚོ་དང་རྣམ་ཤེས་ཕུང་པོ་དང་དབང་ཤེས་ཆ་ཚང་དེ་ཨ་ནི་ཚུགས་ཐུབ་རང་དབང་ཡོད་མ་རེད། ད་སོ་སོ་སོ་བརྟེན་ནས་བཏགས་པ་ཙམ་ཞིག་བཞག་པ་རེད་ཟེར། ད་ལྟ་ལས་གཞན་ག་ས་རིན་ཆེན་ཕྲེང་བ་གི་ལུང་འདི་དེ་འདྲ་ཞིག་ཡར་བཞག་གི་འདུག་བྱས་ཙང་འདིའི་རྣམ་གཞག་འདི་ཤེས་པ་ཡིན་ན་ད་ད་ལྟ་ངེད་ཀྱི་ཡ་སྟོང་མིན་ཙམ་གྱི་ཆེད་དུ། ད་ལྟ་ནི་རྩ་བ་ཤེས་རབ་ཀྱི་ལུང་དང་ནི་རིན་ཆེན་ཕྲེང་བའི་ལུང་གཉིས་ཡར་དྲངས་བྱས་ནས། རྩ་བ་ཤེས་རབ་ཀྱི་ལུང་འདི་ལ་ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། ཞེས་སོགས་ཀྱི་ནི་ཤོ་ལོ་ཀ་གཉིས་དེ་གིས་ནི་སྟོང་ཉིད་དེ་ཡར་དོན་བསྟན་ཡ་དེ་དང་། ད་ག་ནང་བཞིན་གྱི་རིན་ཆེན་ཕྲེང་བ་གི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་ལབ་ཡིན་ཏེ། བདག་བརྟེན་ནས་བཏགས་པ་དེ། ཨ་ནི་ད་ག་ས་རང་བཞིན་གྱིས་གྲུབ་པ་དང་རང་དབང་དུ་གྲུབ་པ་ཅིག་མེད་པ་ཡིན་ན་ཨ་ནི་ད་བཏགས་དོན་བཙལ་ནས། བདག་བཏགས་དོན་བཙལ་གྱི་ཡོད་རེད། ད་བདག་དེ་འདུག་གས་མི་འདུག་ཟེར་བཏགས་དོན་བཙལ་ཡ་དེ་ཉིད་ཀྱི་དེ་ཉིད་འདུག་ཟེར་ཞུ་གི་ཡོད། འདི་ལ་བརྟེན་ནས་ཡ། སྟོང་མིན་ཙམ་གྱི་ཞུ་ཡ་མ་གཏོགས་ཅིག་དེ་སྟོང་ཉིད་ཀྱི་དོན་གནད་འགག་ཆེན་པོ་ཆེ་ན་ངས་ཡ་འདི་ག་ལ་ཞུ་ཐུབ་ཀྱི་མི་འདུག་སོང་ཙང་ནི་ད་སྟོང་མིན་ཙམ་གྱི་ཞུས་པ་ཡིན། ད་འདི་གལ་ཆེན་པོ་ག་འདྲ་ཡོད་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཁོ་རང་གིས་དཔེ་མི་སྲིད་གསུངས་ཅིག་གོ་ཚ་པོ་གསུངས་ཅིག་ད་ལྟ་སཱ་ལུ་ལྗང་པའི་མདོ་ལ་ག་རེ་གསུངས་བཞག་ལབ་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཆོས་མཐོང་། སུས་ཆོས་མཐོང་བ་དེ་ཨ་ནི་སངས་རྒྱས་མཐོང་། ད་རྟེན་འབྲེལ་མཐོང་བ་སྟོང་པ་ཉིད་མཐོང་མཁན། རྟེན་འབྲེལ་ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་མཁན་སངས་རྒྱས་དངོས་གནས་མཐོང་གི་འདུག་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་མཁན་ཆོས་མཐོང་གི་འདུག་བྱས་ཙང་ཆོས་མཐོང་བ་དེ་སངས་རྒྱས་མཐོང་བ་ད་ག་རང་རེད། སོང་ཙང་ཨ་ནི་ད་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཚུལ་དེ་སངས་རྒྱས་མཐོང་ཚུལ་གསུངས་བྱས། བྱས་ཙང་ང་ཚོ་ནམ་རྒྱུན་ནས་དཔེ་དད་པ་ཆེན་པོ་བྱས་ནས་སངས་རྒྱས་མཐོང་གི་འདུག་སངས་རྒྱས་ལ་སྐྱབས་སུ་མཆི་ཟེར་མཁན་དེ་སྐྱབས་སུ་མཆི་ཡ་ངོ་མ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ལ་ ཨ་ནི་འབད་བརྩོན་ཞུ་དགོས་ཀྱི་ཡོད་ས་རེད་ཟེར་ཞུ་ཡ་ཡིན། འདི་མ་ཞུས་པ་བྱས་ན་ང་ཚོ་ཕྱག་དང་སྐོར་བ་དང་ད་ག་ནང་བཞིན་གྱི་ཨ་ནི་ལྷ་ཁང་ལ་འགྲོ་བ་ཙམ་གྱིས་ད་ཕལ་ཆེར་སངས་རྒྱས་མཛད་པ་བརྩི་གི་ཡོད་ས་མ་རེད། འདི་གཞི་བཟུང་བྱས་ནས་ཚུར་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ། ཚུར་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་སངས་རྒྱས་མཐོང་གི་འདུག་གསུང་གི་འདུག་མ་གཏོགས་ཅིག་གིས་ཨ་ནི་གཞན་པ་འདི་ཚོ་སངས་རྒྱས་མཐོང་ཟེར་གྱི་གསུངས་མི་འདུག་དེ་ནང་ནས་འདི་ཡིན་ཙང་ཚུར་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་། ཨ་ནི་ཚུར་ཆོས་མཐོང་བ་དེ་སངས་རྒྱས་མཐོང་། སངས་རྒྱས་མཐོང་ཚུལ་དེ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཚུལ་དེ་སངས་རྒྱས་མཐོང་ཚུལ་གསུངས་བྱས། དེ་དཔེ་གནད་འགག་ཆེན་པོ་ཞིག་ཏུ་བརྩི་གི་ཡོད། ད་འདི་ཡང་གལ་ཆེན་པོ་འདི་ཡང་ག་འདྲས་རེད་ཞུས་པ་ཡིན་ན། ད་འདི་ད་གིན་ཡང་ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་ངས་ཀྱི་ཡང་མཁྲེགས་པོ་ཞུ་བྱས་ནས་འགྲེལ་བཤད་ཁྱེད་རང་ཚོ་ལ་གཏོང་མིན་ཙམ་མ་གཏོགས་ཞུ་ཐུབ་ཡོད་མ་རེད། ད་ཁྱེད་རང་ཚོ་མ་འོངས་པ་ལ་ཡ་དེ་འདི་ག་ནས་སློབ་གཉེར་ཡ་ཕུལ་དུ་བྱུང་བ་ཅིག་ཡ་བྱུང་བའི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཨ་ནི་འདི་གལ་ཆེན་པོ་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ག་རེ་གསུངས་ཤག་ལབ་ན། སྟོན་པའི་ནང་ནས་རྟེན་འབྲེལ་བསྟོད་པ་དང་། ད་འཛམ་བུ་གླིང་འདིའི་སྒང་ལ་སྟོན་པ་བཅོམ་ལྡན་འདས་ཕུལ་དུ་བྱུང་བ་རེད་ཤག་ཡག་ཤོས་རེད་ཤག་ག་རེ་བྱས་ནས་གསུང་དགོས་རེད་ཟེར་ན། རྟེན་འབྲེལ་གྱི་རྣམ་དབྱེ་གསུངས་པ་ཡིན་ཙང་ཨ་ནི་སྟོན་པ་འདི་ཡག་ཤོས་རེད་གསུང་གི་ཡོད་རེད། ཨ་ནི་ད་ནི་འཛམ་བུ་གླིང་འདིའི་སྒང་ལ་ད་ནི་འཛམ་གླིང་ཆ་ཚང་གི་ཚན་རིག་པ་འདི་ཚོ་ཡིད་འཕྲོག་ཡས་དེ་ཨ་ནི་རྟེན་འབྲེལ་འདི་ལ་ཡིད་འཕྲོག་གི་ཡོད་རེད། བྱས་ཙང་ཤེས་རབ་ནང་ནས་རྟེན་འབྲེལ་བཤད་པ་དང་། ཤེས་རབ་ཡག་ཤོས་དེ་ཕུལ་དུ་བྱུང་བ་དེ་ཨ་ནི་རྟེན་འབྲེལ་རྟོགས་པའི་ཤེས་རབ་རེད། སྟོན་པ་ཡག་ཤོས་དེ་རྟེན་འབྲེལ་གསུང་བའི་སྟོན་པ་དེ་རེད། དེ་ཙང་སྟོན་པ་བཅོམ་ལྡན་འདས་ཕུལ་དུ་བྱུང་བ་དེ་རྟེན་འབྲེལ་གསུངས་པའི་ཆ་ནས་ཨ་ནི་ཕུལ་དུ་བྱུང་བ་གསུང་ཡས་དེ་དང་། ཤེས་རབ་ནང་ན་ཨ་ནི་རྟེན་འབྲེལ་བཤད་པ་ཡིན། ད་ལྟ་ཤེས་རབ་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ཨ་ནི་རྟེན་འབྲེལ་བཤད་ཡས་དེ་ཕུལ་དུ་བྱུང་བ་རེད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་སྐྱེས། ཕུན་ཚོགས་ལེགས་པ་ཁྱོད་ཀྱིས་གཞན་གྱིས་མེད་ཟེར། ཨ་ནི་ད་འཛམ་བུ་གླིང་འདི་སྒང་ལ་དཔེ་མི་སྲིད་ཀྱི་ཁ་སང་ཕུལ་དུ་བྱུང་བའི་ཨ་ནི་ལེགས་བཤད་དེ་ཨ་ནི་ཤེས་རབ་ནང་ནས་རྟེན་འབྲེལ་བཤད་པ་དེ་རེད་ཤག་ཟེར། འདི་རེད་ཟེར་ཡ་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་རྟེན་འབྲེལ་བསྟོད་པའི་ནང་གསུངས་ཀྱང་འདི་གནད་འགག་ཆེན་པོ་ཞིག་ཡོད་ས་རེད། ཨ་ནི་འདིའི་སྒང་ལ་ནི་ཡང་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་ག་རེ་གསུངས་ཤག་ན། འདི་ལ་ངོ་མཚར་འགྱུར་བ་དང་། འདི་ལ་རྨད་དུ་བྱུང་བ་གང་། འདི་ལ་ཨ་ནི་ཧང་སང་ཡ་ཞིག་དང་འདི་ལ་ཨ་ནི་ཡག་ག་ཅིག་ག་རེ་ཡོད་རེད། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གཞན་དུ་མེད། ཨ་ནི་རྟེན་འབྲེལ་བསྟོད་པའི་རྟེན་འབྲེལ་གསུངས་པའི་སྒོ་ནས་ཁྱོད་ལ་བསྟོད་ཡ་ལས་ལྷག་པ་ཞིག་བསྟོད་པ་ཁྱོན་ནས་མི་འདུག་ཟེར། འཛམ་བུ་གླིང་འདི་སྒང་རྟེན་འབྲེལ་གྱི་རྣམ་གཞག་གསུངས་པ་ཡིན་ཙང་ངས་ཁྱེད་རང་ལ་བསྟོད་པ་ཡིན། བྱས་ཙང་འདི་འདྲའི་བསྟོད་ཚུལ་ལས་གཞན་པ་བསྟོད་ཚུལ་དེ་མི་འདུག་ཟེར་འདི་འདྲ་ཞིག་ཡ་གསུངས་ཤག་ཨ་ནི་འདི་དཔེ་གནད་འགག་ཆེན་པོ་ཡིན་ས་རེད། འདི་ངས་འདི་ཡ་མདོར་བསྡུས་ཙམ་གྱིས་འདི་ལ་ནི་ད་ལྟ་དབྱིན་ཇིའི་ཐོག་ལ་ཚིག་དོན་དག་འདི་མཁྲེགས་པོ་ཞུ་བཞིན་པ་ཡིན་ཙང་ནི་ད་དབྱིན་ཇི་ནང་ཆ་ཚང་དེ་ཡ་མཁྲེགས་པོ་ཞིག་ཞུ་ཐུབ་ས་མ་རེད། ཨ་ནི་ངས་ཀྱིས་ད་ལྟ་ཚིག་གཉིས་དེ་རིན་ཆེན་ཕྲེང་བའི་ཚིག་འདི་དང་ཨ་ནི་ད་ལྟ་རྩ་བ་ཤེས་རབ་ཚིག་འདི་ཡ་ཁ་ཐུག་ཀློག་བཞག་ཡིན། འདི་དང་ལ་ཡ་ཕལ་ཆེར་འགྲེལ་བཤད་དེ་དབྱིན་ཇི་ཐོག་ལ་དཔེ་མཁྲེགས་པོ་འདྲ་བོ་ཞིག་འདུག་འདི་ན་འདི་འདྲ་གསུངས་བཞག་རིན་ཆེན་ཕྲེང་བ་ནང་གི་རྩ་བ་ཤེས་རབ་ནང་ལ། That which is dependent origination is explained to be emptiness. That being a dependent origination is itself the middle way. There does not exist anything that is not dependently arising. Therefore, there does not exist anything that is not empty. Anything that has dependent arising is not dependent. All these are not dependent. Therefore, there is no self. A person is not earth, not water, not fire, not wind, not space, not consciousness, and not all of them. What else could a person be? Just as a person is not real due to being a composite of six elements, so too each of the elements not real due to the being of composite. འདི་འདྲ་གསུངས་བཞག་འདི་ད་སྟོང་པ་གཅིག་འདི་ཨ་ནི་རྟེན་འབྱུང་གི་དོན་སྟོན་ཡ་དེ་དང་། That which is dependent origination. This text is showing the definition of dependent origination, and this second one, a person is not earth. This one is showing the how to, if there is a self-existence and truly existent, then how do we find? If there is existence, then we have to find, but we never find it. So this is analyzing. So if one sees the truth of dependent arising, one sees the nature of phenomena, and one sees the nature of phenomena, one sees the Buddha. So very important to know that dependent origination, wisdom, or profound wisdom of dependent origination, because one sees this, we will see the nature of phenomena. And people see the nature of phenomena, then see the Buddha. So he's saying that if we really know the, understand the dependent origination, then we see the real Buddha. So it's very important. If one day we are so lucky to see the dependent origination, knowledge of dependent origination, then we can see the Buddha. So this saying, Buddha himself saying this one, and Master ཙོང་ཁ་པ་said that what is more amazing than this, what is more marvelous than this? The world praise you in this manner, that is real praise, otherwise not. And among teachers, the teacher of dependent origination, among wisdoms, the knowledge of dependent origination, you who are most excellent like the kings of the world knows this perfectly well, not others. And Master Tsongkhapa said that among the teachers, best teacher is who taught the dependent origination, and among the wisdom, dependent origination is the best wisdom, and among the knowledge, and this is very amazing, and there's what is more amazing than this? ཨ་ནི་ད་འདི་བཞི་པ་དེ་ཨ་ནི་ད་འདི་སེམས་སྦྱོང་ཡས་དེ་ཆུ་ཙམ་ཞུ་བསམ་སོང་། ད་གིན་མི་རྟག་པ་སྐོར་ལ་འདི་ཡོད་པ་ཡིན་ཙང་ཨ་ནི་རྟེན་འབྲེལ་གྱི་རྟེན་འབྲེལ་གྱི་རྣམ་གཞག་འདི་ཤེས་ཡས་ལ། ད་རྟེན་འབྲེལ་གྱི་འདི་སྟོང་པ་ཉིད་རྟེན་འབྲེལ་གྱི་རྣམ་གཞག་ཤེས་པ་ལ་ཨ་ནི་ད་ཡང་ད་གིན་ཨ་ནི་ང་ཚོ་འཁོར་བ་འདི་ཤེས་དགོས་འདུག་སྡུག་བསྔལ་འདི་ཤེས་དགོས་འདུག་མ་རིག་པ་ཤེས་དགོས་འདུག་ཅེས་ཞུས་པ་རེད། ཡང་ད་ལྟ་འདི་ཡང་ཤེས་རབ་ཁོ་རང་གི་ཕྱོགས་ནས་ཡར་བཤད་པ་ཡིན་ན་རྟེན་འབྲེལ་ལབ་མཁན་འདི་ཤེས་ཚར་ནས་རྗེས་ལ་རྟེན་འབྲེལ་ལབ་མཁན་ཤེས་པ་ལ་ཡང་རིམ་པ་གཅིག་མི་རྟག་པ་ལབ་མཁན་ཤེས་དགོས་རེད། སྡུག་བསྔལ་བ་ལབ་མཁན་ཤེས་དགོས་རེད། བདག་མེད་པ་འདི་ཤེས་དགོས་རེད། ད་ལྟ་འདི་ལ་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གསུང་དགོས་རེད་ནམ་རྒྱུན་ནས། འདི་ཡིན་གཅིག་མིན་གཅིག་མི་རྟག་པ་ཆོས་དང་འདུ་བྱེད་ཐམས་ཅད་མི་རྟག་པ་རེད་ད། འདུ་བྱེད་ཐམས་ཅད་སྐད་ཅིག་སྐད་ཅིག་འགྱུར་གྱི་རེད་ད། འདུ་བྱེད་ཐམས་ཅད་ནི་རང་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་མི་སྡོད་པ་རེད་ད། མི་རྟག་པའི་དོན་འདི་མ་ཤེས་པ་ཡིན་ན་ད་སྡུག་བསྔལ་ལབ་མཁན་ཤེས་ཐུབ་ཀྱི་མ་རེད་གསུང་དགོས་རེད་ད། སྡུག་བསྔལ་ལབ་མཁན་ཤེས་པ་ལ་མི་རྟག་པ་ཤེས་པ་སྔོན་དུ་འགྲོ་དགོས་རེད། ཨ་ནི་ད་བདག་མེད་པ་ཤེས་པ་ལ་སྡུག་བསྔལ་ཤེས་པ་སྔོན་དུ་འགྲོ་དགོས་རེད། ད་ད་ག་ནང་བཞིན་གྱི་བདག་མེད་དེ་ད་ལྟ་ནི་རང་རྒྱུད་པའི་ངེས་ཚིག་གི་བཞག་པའི་གང་ཟག་བདག་མེད་རགས་པ་དེ་གསུང་དགོས་རེད། དེ་འདྲའི་གང་ཟག་བདག་མེད་རགས་པ་དེ་ཤེས་པའི་ཐོག་ནས་ཨ་ནི་སྟོང་པ་ཉིད་དུ་འཇོག་དགོས་ཀྱི་རེད་ཟེར་དེ་འདྲ་ཟེར་ཡ་གསུང་གི་ཡོད་ས་རེད་ད་ལྟ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས་ད་ལྟ་ཚད་མ་རྣམ་འགྲེལ་ནང་འདི་འདྲ་གསུངས་ཤག་ད་ག་ནང་བཞིན་གྱི་ཨ་ནི་འདི་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་ལྟ་ཆོས་དབྱིངས་བསྟོད་པ་ལ་འདི་འདྲ་གསུངས་ཤག་རིམ་པ་འདི། མི་རྟག་སྡུག་བསྔལ་སྟོང་པ་ཞེས་བྱ་བ་གསུངས་པའི་སེམས་སྦྱོང་བྱེད། ཨ་ནི་སྤྱིར་བཏང་སེམས་སྦྱོང་ཡས་མའིན་ཌི་ཊེ་ནིང་ལ་སེམས་ག་འདྲས་སྦྱོང་དགོས་རེད་ཟེར་དང་པོ་མི་རྟག་པ་སྦྱོང་དགོས་རེད། མི་རྟག་པ་ཡག་པོ་བྱས་ནས་སྒོམ་དགོས་རེད། མི་རྟག་པ་སྒོམ་ཚར་ནས་རྗེས་ལ་སྡུག་བསྔལ་བ་སྒོམ། ཨ་ནི་བདག་མེད་སྒོམ། ཨ་ནི་དེའི་རྗེས་ལ་མཆོག་ཏུ་གྱུར་པའི་སེམས་སྦྱོང་ནི་ཨ་ནི་ཆོས་ནི་རང་བཞིན་མེད་པ་ཡིན་ཟེར། ད་ག་ས་སེམས་སྦྱོང་མཆོག་ཏུ་གྱུར་པ་དེ་ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་རེད། རང་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ཨ་ནི་མི་རྟག་པ་སྐྱེ་བ་སྔོན་དུ་ག་ས་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་པ། བདག་མེད་རྟོགས་པ་ལ་བདག་མེད་དེ་རང་རྐྱ་ཐུབ་པའི་རྗེས་ཀྱི་སྟོང་པ་རྟོགས་པ་སྔོན་དུ་འགྲོ་དགོས། འདི་རྟོགས་པ་ལ་ནི་སྡུག་བསྔལ་རྟོགས་པ་སྔོན་དུ་འགྲོ་དགོས་པ། འདི་རྟོགས་པ་ལ་ནི་ག་ས་མི་རྟག་པ་རྟོགས་པ་སྔོན་དུ་འགྲོ་དགོས་རེད་ཟེར་འདི་འདྲ་གསུངས་བཞག་བྱས་ཙང་ནི་སེམས་ཀྱི་རྣམ་གཞག་ཞིག་སོ་སོས་ད་སྒོམ་ཡོང་དུས་སྐབས་སུ་ལམ་སང་སྟོང་པ་ཉིད་ཟེར་སྒོམ་ཉན་ཡས་ཡོད་མ་རེད། ད་སྟོང་པ་ཉིད་ཀྱི་དོན་ཡག་པོ་ཞིག་ཤེས་པ་ལ་མི་རྟག་པ་ཆོས་ཐམས་ཅད་མི་རྟག་པ་རེད། ད་ནི་སྐད་ཅིག་ཙམ་ཡང་བསྡད་ཡས་ཡོད་མ་རེད་ཟེར་མི་རྟག་པའི་དོན་ལ་འཇུག་དགོས་རེད། མི་རྟག་པ་ཤེས་སོང་སྡུག་བསྔལ་ཤེས་ཀྱི་རེད། སྡུག་བསྔལ་ལ་ཤེས་ན་བདག་མེད་ཤེས་ཀྱི་རེད། བདག་མེད་ལ་བལྟས་ན་ནི་སྟོང་ཉིད་ཤེས་ཀྱི་རེད། འདི་འདྲའི་ཡ་རྣམ་གཞག་འདི་གསུངས་བཞག་འདི་གལ་ཆེན་པོ་ཞེ་དྲག་ཟེར་གྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ད་འདི་འདྲའི་གི་སེམས་སྦྱོང་ཡས་འདི་ལ་ནི་ད་མི་རྟག་པ་ལབ་མཁན་འདི་ཨ་ནི་རྒྱུད་ལ་སྐྱེ་ཐབས་བྱེད་ཡས་ལ་ནི་གཙོ་བོ་ག་རེ་དགོས་རེད་ཟེར་ན་སེམས་སྲུང་དགོས་རེད། ད་སོ་སོ་གི་མི་རྟག་པ་ལབ་མཁན་རྒྱུད་ལ་སྐྱེ་བ་ལ་སོ་སོ་སེམས་སྲུང་དགོས་རེད། སེམས་འདི་ཡག་པོ་བྱས་ནས་མ་སྲུང་ན་ནི་ཉམས་ལེན་ཅི་ཡང་ཡོང་གི་ཡོད་མ་རེད། འདི་མ་ཡོང་ཡས་འདི་སྤྱོད་འཇུག་ནང་ག་རེ་གསུངས་བཞག་ལབ་ན། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་འདི་སྲུང་བར་མ་བྱས་ན་བསླབ་པ་བསྲུང་བ་ཡོང་མི་འདུག་བྱས་ཙང་ནི། ད་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ནའི་དང་པོ་སེམས་ལ་ཡང་སྲུང་སྐྱོབ་ཡག་པོ་ཅིག་བྱེད་དགོས་ཀྱི་རེད། སེམས་ལ་སྲུང་སྐྱོབ་ཡག་པོ་བྱས་པ་ཡིན་ན་ཉམས་ལེན་ཡག་པོ་ཡོང་གི་རེད་ཟེར་དེ་འདྲ་གསུངས་བཞག་སྤྱོད་འཇུག་ནང་ནས། དེ་ཚོ་དཔེ་གལ་ཆེན་པོ་ཞིག་ཡིན་ས་རེད་བསམ་གྱི་ཡོད། ད་ནི་དེ་ཨིན་ཇིའི་ཐོག་ནས་ཚིག་ཙམ་ཞིག་ཚིག་ཁ་ཤས་ཤིག་ཡང་གཏོང་མིན་ཙམ་ཞིག་ཡང་ཞུས་པ་ཡིན་ན། To understand the knowledge of dependent arising, also there's many levels. First, we have to know the impermanent, all the compounded things are impermanent. Without knowing the things are impermanent, there's no way to understand the dependent origination. And also, if we don't know the impermanence or component things is impermanent, there's no way to understand the wisdom. And if there is no way to, if we can't understand the suffering, we don't know what is suffering, then there is no way to understand the, it's called emptiness of self existing. There's no way. So it's very important to understand these levels, and this level shows that it's called the four seals of Buddhism, and this is seals because if we are Buddhists, we must have to know this. This is seals. We cannot go beyond of this. We have to know this. So this is very important, I think. And the last one is, I would like to share that maybe because of time, maybe it's important to say in English because there's not much time. Then I think last chapter is, I can explain in English. He's saying that the Buddha teachings of Dharma is based on two truths, and it is very important to understand the two truths. Without knowing the two truths, there's no way to understand the emptiness. And two truths are conventional truth and ultimate truth. And conventional truth is like if we base on if things are reality without investigation is called conventional truth, and things reality that based on investigation is called ultimate truth. And it's very important to understand these two truths. Without knowing these two truths, there is no way to understand the emptiness, and also there is no way to understand the suffering and all these things. So this two truth is very important in Buddhism. And if we know the two truths, then we will know that there is a gap between appearance and reality, because conventional truth is based on what we appear, and this is not reality. And so we will see there is a gap between the appearance and the reality. If we see there is a appearance and reality between gap, then we have to logically accept the two truth, because there is a gap between appearance and reality. And now I want to go how to practice these two truths. This is very important. And on the basis of conventional truth, most important thing is altruism. And we call bodhicitta, develop genuine sense of bodhicitta. If we think and well wishes for others beings. So all our body, mind and speech dedicated for that really source of inner strength mind. So their kind of practice reduce exchange self-centered attitude. So bodhicitta is very important, and to practice bodhicitta is practice conventional truth, and to practice emptiness is practice, to practice the ultimate truth and is practice of emptiness. So this combination of this two truth practice, and that is called the profound wisdom. And through this profound wisdom, we will achieve to Buddhahood. And without this profound wisdom, combination of these two truth practice, there's no way to achieve Buddha. So it's very important. ཨ་ནི་འདི་བོད་སྐད་ལ་ཡང་ཅིག་ཡག་པོ་བྱས་ནས་ཞུ་དགོས་བསམ་སོང་། གང་ཟེར་བདེན་པ་གཉིས་རྣམ་གཞག་འདི་དཔེ་གལ་ཆེན་པོ་ཅིག་ཡོད་རེད། ད་ང་ཚོའི་ནང་པའི་གཞུང་ནས་བདེན་པ་གཉིས་རྣམ་གཞག་འདི་མ་ཤེས་པ་ཡིན་ན་ཕལ་ཆེར་ཆོས་ཅི་ཡང་ཤེས་ཀྱི་ཡོད་མ་རེད་ཟེར་གསུང་གི་ཡོད་རེད། ད་གང་ཡིན་ཟེར་ན་གཞི་ཡི་རྣམ་གཞག་འདི་གཏན་ལ་དབབ་དགོས་པ། གཞི་གི་རྣམ་གཞག་གཏན་ལ་དབབ་ཡོང་དུས་སྐབས་སུ་ཨ་ནི་གཞི་བདེན་པ་གཉིས་ཡོད་པ་ཡིན་ཙང་ལམ་ཐབས་ཤེས་གཉིས་འདུག་ད་ལམ་ཐབས་ཤེས་གཉིས་ཡོད་པ་ཡིན་ཙང་ཨ་ནི་འབྲས་བུ་སྐུ་གཉིས་འདུག་ཟེར་ཡ་འདི་རིགས་གསུང་གི་ཡོད་རེད། བྱས་ཙང་ཨ་ནི་འབྲས་བུ་སྐུ་གཉིས་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་ལམ་ཐབས་ཤེས་གཉིས་དེ་ཤེས་དགོས་པ་རེད། ལམ་ཐབས་ཤེས་གཉིས་དེ་ཡོང་ཡ་དེ་ག་རེ་ཟེར་ན་གཞི་བདེན་པ་གཉིས་རྟོགས་པ་རེད། བྱས་ཙང་ཡང་ནི་གཞི་བདེན་པ་གཉིས་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་བཞག་འདི་གཉིས་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་ཀུན་རྫོབ་བདེན་པ་རྟོགས་པའི་ཡེ་ཤེས། ཀུན་རྫོབ་བདེན་པ་ཉམས་སུ་ལེན་པའི་ཡེ་ཤེས་དེ་བྱང་ཆུབ་སེམས་ཉམས་སུ་ལེན་པའི་ཡེ་ཤེས་དེ་རེད། དོན་དམ་བདེན་པ་རྟོགས་པའི་ཡེ་ཤེས་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་རེད། འདི་གཉིས་ཟུང་འབྲེལ་གྱི་བློ་དེ་ལ་བརྟེན་ནས་ད་ཐབས་ཤེས་ཟུང་འཇུག་གི་གོ་འཕང་ཟེར་གང་ལྟར་ཡང་ནི་སྐུ་གཉིས་གྲུབ་ཀྱི་ཡོད་རེད། འདི་ཡིན་ཙང་འདི་དཔེ་གནད་འགག་ཆེན་པོ་རེད། བདེན་པ་གཉིས་གནད་འགག་ཆེན་པོ་ཡིན་པ་དེ་ཡང་ནི་ད་ལྟ་འདི་ནང་གསུངས་བཞག་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་བདེན་པའི་བདེན་པའོ། ད་བདེན་པ་གཉིས་རྣམ་གཞག་འདི་དཔེ་ཡག་པོ་ཤེས་དགོས་རེད། འདིའི་རྣམ་གཞག་ཡག་པོ་མ་ཤེས་ན་གང་ལྟར་བདེན་པ་དེ་གཉིས་ཀྱི་རྣམ་གཞག་རྣམ་པར་མི་ཤེས་པ། དེ་ལྟར་སངས་རྒྱས་བསྟན་པ་ནི་ཟབ་མོའི་དེ་ཉིད་རྣམ་མི་ཤེས། ད་བདེན་པ་གཉིས་རྣམ་གཞག་མ་ཤེས་པ་ཡིན་ན་དེ་སྟོང་ཉིད་ལ་ཡང་ཤེས་ཡ་ཡོད་མ་རེད། གང་ཡིན་ཟེར་ན་སྟོང་ཉིད་དེ་ག་ས་ བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་དེ་བཞག་དགོས་ཡོད་རེད་བ། སོང་ཙང་ཨ་ནི་ད་འདི་བདེན་པ་གཉིས་རྣམ་གཞག་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད་ཟེར་འདི་འདྲ་གསུངས་ཤག་ཨ་ནི་ད་ལྟ་འདི་ཕལ་ཆེར་ཆ་ཚང་ཅིག་ཡ་གྲུབ་སོང་། ཨ་ནི་འདི་དོན་དག་སྙིང་བསྡུས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་པཎ་གྲུབ་10་དྲུག་ནང་ལ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་བསྐྱེད་རྫོགས་བསྟན་པ་སྟེ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་དེ་འདྲ་གསུངས་ཤག་འདི་དཔེ་གནད་འགག་ཆེན་པོ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ཨ་ནི་ད་ནང་པའི་ཆོས་ཀྱི་སློབ་སྦྱོང་བྱེད་དུས་སྐབས་སུ་འདི་འདྲ་བྱེད་དགོས་རེད་ཟེར་ཡང་གསུང་གི་འདུག་གཞི་ཡི་གནས་ཚུལ་བདེན་པ་གཉིས་དང་པོ་གཏན་ལ་ཕེབས། འདི་ཡག་པོ་བྱས་ནས་ཤེས། ཨ་ནི་བདེན་བཞིའི་འཁོར་བ་འཇུག་ལྡོག་དེ་བདེན་པ་བཞི་ཡི་ནང་ནས་ཨ་ནི་སྡུག་བསྔལ་བདེན་པ། ཀུན་རྫོབ་བདེན་པ། འགོག་པ་བདེན་པ། ལམ་བདེན་པ། འདིའི་ནང་ནས་བདེན་པ་དང་པོ་གཉིས་འཁོར་བ་ལས་འཇུག་པའི་རིམ་པ། ཨ་ནི་རྒྱུ་ཀུན་རྫོབ་བདེན་པའི་རྐྱེན་གྱིས་ཨ་ནི་ད་སྡུག་བསྔལ་བདེན་པ་སྣ་ཚོགས་ཀྱི་མྱང་འདས་ཡོད་པའི་རིམ་པ་དེ་ཡག་པོ་བྱས་ནས་ཤེས་བྱས་ནས་བདེན་པ་དང་པོ་གཉིས་ལ་བརྟེན་ནས་འཁོར་བ་ལས་འཇུག་ཡས། བདེན་པ་ཕྱི་མ་གཉིས་ལ་བརྟེན་ནས་འཁོར་བ་ལས་ལྡོག་ཡས། དེ་འདྲའི་རྣམ་གཞག་དེ་ཡག་པོ་བྱས་ནས་ཡ་ངེས་པ་བྱས་ནས་ཨ་ནི་ཚད་མས་དྲངས་པའི་བསྐྱེད་རྫོགས་བསྟན་པ་བྱས་ཙང་ཨ་ནི་སངས་རྒྱས་ལ་ཨ་ནི་མི་ཕྱེད་པའི་དད་པ་ཆེན་པོ་ཅིག་སྐྱེས་བྱས་ནས་ཨ་ནི་སོ་སོའི་རྒྱུད་ལ་ད་སྟོང་ཉིད་རྟོགས་པའི་བློ། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས། སོ་སོའི་རྒྱུད་ལ་ཨ་ནི་བྱམས་སྙིང་རྗེ་དེ་ཡར་བསྐྲུན་པ་བྱེད་དགོས་རེད། ཚད་མས་དྲངས་པའི་བསྐྱེད་རྫོགས་བསྟན་པ་དེ་ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར། ད་ནི་དེ་འདྲའི་སོ་སོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་ཀྱི་སེམས། ཨ་ནི་བྱམས་སྙིང་རྗེ་དེ་སོ་སོའི་རྒྱུད་ལ་སྐྱེས་བྱས་ནས་ཨ་ནི་ཚེ་འདི་ལ་ད་མི་ཚེ་དོན་ལྡན་ཅིག་བྱེད་སྙིང་འདོད་ན་ཨ་ནི་ཐར་ལམ་རྩ་བ་དེ་ཨ་ནི་སོ་སོའི་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཨ་ནི་དེ་འདྲ་ཞིག་ཡ་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་འདི་པཎ་གྲུབ་10་དྲུག་ནི་འདི་ཡིན་ན་འདི་གནད་འགག་ཆེན་པོ་གསུང་གི་འདུག་ཨ་ནི་འདི་ཡིན་ཙང་ངས་འདི་ཕན་ཅིག་ཐོགས་ན་བསམ་ནས་འདི་ནང་ལ་ཨ་ནི་ད་ལྟ་ཆ་ཚང་ཅིག་ད་ལྟ་ངས་ཀྱིས་ཨ་ནི་ཞུས་པ་རིམ་པ་ཆ་ཚང་ཅིག་འདི་ནང་བསྡུས་འགྲོ་གི་འདུག་བསམ་བྱས་ནས་ངས་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་གྱི་ཨ་ནི་མཇུག་ཏུ་སྨོན་ལམ་རྒྱག་ཡས་འདི་ལ་ཨ་ནི་ང་ཚོ་ཚང་མས་ད་ལྟ་ཨ་ནི་བདེན་པ་གཉིས་ཀྱི་ཨ་ནི་ཀུན་རྫོབ་རྒྱ་ཆེ་བའི་རིམ་པ་དང་བདེན་པ་གཉིས་ནང་ལ་ཀུན་རྫོབ་རྒྱ་ཆེ་བའི་རིམ་པ་དང་ཨ་ནི་ག་རེ་ཟེར། ཟབ་མོའི་ལམ་རིམ་འདི་ལ་བརྟེན་ནས་ཨ་ནི་ཆོས་དབྱིངས་དཀར་པོ་འདི་གཉིས་ལ་བརྟེན་ནས་ཨ་ནི་མྱུར་བ་མྱུར་བ་སངས་རྒྱས་གོ་འཕང་ཡ་ཐོབ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བའི་དགོངས་པ་མྱུར་དུ་ཡར་འགྲོ་ཐུབ་ཡ་དང་། ཨ་ནི་སྐྱབས་མགོན་ཚོ་སྐུ་ཚེ་ཁྲི་ལོར་བརྟན་པ་དང་། ད་ག་ནང་བཞིན་གྱི་ཁྱེད་རང་ཚོ་དྲ་ཐོག་ཤེས་ཡོན་སློབ་ཡོན་ག་ས་ཤེས་ཡོན་སློབ་གླིང་འདིའི་ཐོག་ནས་ཨ་ནི་མི་མང་པོ་ཞིག་ལ་ཤེས་རབ་ཀྱི་སྣང་བ་ཡར་རྒྱས་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཨ་ནི་མུན་པ་དེ་ཡར་སངས་བྱས་ནས་ཨ་ནི་ད་ག་ས་མང་པོ་ཞིག་ཤེས་རབ་ཀྱི་སྣང་བ་རྒྱས་བྱས་ནས་ཞི་བདེ་རེ་བསྐྲུན་ཐུབ་པའི་ཨ་ནི་སྨོན་ལམ་དང་འདི་ཞུ་གི་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་སྦྱོར་དངོས་མཇུག་གསུམ་ཆ་ཚང་བ་བྱས་སྔོན་འགྲོ་དངོས་གཞི་གི་རིམ་པའི་ཐོག་ནས་གསུངས་གནང་སོང་། ཨ་ནི་ཞེ་དྲག་གནད་སྨིན་པོ་བྱུང་བསམ་སོང་བྱུང་། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་དེ་ཁོ་རང་ཚོའི་དྲི་བ་ཁ་ཤས་ཤིག་འདུག་དེ་ཞུས་ཆོག་ཅེ། So we have a few the interesting question here. ཁོ་རང་ཚོ་དེ་དྲི་བ་དེ་ཨིན་ཇི་ནང་ལ་བྲིས་བཞག་ཨ་ནི་ངས་དང་པོ་ངས་ཨིན་ཇི་ནང་ཅིག་ཀློག་གི་ཡིན། ཚེ་རིང་སྐལ་ལགས་ཀྱི་དྲི་བ་དེ་ལ་ཡ། Can each person find an answer to what is emptiness? དྲི་བ་གཅིག་བྱས། Is it within ourselves? Can we answer it by studying or by meditating? ད་དྲི་བ་གསུམ་འདྲ་ཞིག་འདུག་ཨ་ལ། དྲི་བ་དང་པོ་དེ་ཨ་ནི་ང་ཚོ་ད་མི་རེ་ངོ་རེ་ངོས་ནས་ག་རེ་ཟ། སྟོང་པ་ཉིད་ཀྱི་དོན་དེ་ལ་ཡ་ལན་ཐེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པས། འདིའི་ནང་ལ་ཡ་ང་རང་ཚོ་སྟོང་པ་ཉིད་ལབ་ཡ་དེ་ནང་ལ་ང་ཚོ་ཚུད་ཀྱི་ཡོད་རེད་ཡོད་མ་རེད། འོ་དེ་གཉིས་མཉམ་དུ་ཅིག་རེད་ཤག་དེ་ནས་སྟོང་པ་ཉིད་དེ་ཨ་ནི་ཅིག་ང་རང་ཚོའི་སྒོམ་དང་སློབ་སྦྱོང་གི་ཐོག་ནས་ཨ་ནི་ལན་རྒྱབ་ཐུབ་ཀྱི་རེད་པས། ཤེས་ཀྱི་རེད་པས་ཟེར་གྱི་ཡོད་ས་རེད། འོ་དེ་དྲི་བ་དེ་རེད་ཤག་ཚེ་རིང་རྒྱལ་ལགས་ཀྱིས། ད་ཨ་ནི་དྲི་བ་དེ་གཉིས་ཀ་དཔེ་ཡག་པོ་ཞིག་རེད། ཨ་ནི་དོ་སྣང་ཡོད་པའི་ཨ་ནི་དྲི་བ་ཞིག་རེད་ཤག་ཟེར། དངོས་གནས་ཀྱི་དོ་སྣང་ཡོད་པ་དང་ཨ་ནི་དོ་སྣང་སེམས་ལ་སྐྱེས་པའི་ཨ་ནི་དྲི་བ་ཞིག་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་ད་སྟོང་པ་ཉིད་དེ་ཨ་ནི་ད་ལྟ་དྲི་བ་དང་པོ་དེ་གི་ཨ་ནི་ལན་ཞུས་པ་ཡིན་ན། སྟོང་པ་ཉིད་སོ་སོ་ད་སྤྱིར་བཏང་ནས་ཡ་སྟོང་པ་ཉིད་སུ་ཕར་འཇུག་གི་ཁྱོན་ནས་བཙུགས་ཡ་ཡོད་མ་རེད། སྟོང་པ་ཉིད་སོ་སོ་ད་གིན་སྔོན་ལ་ཡ་སེམས་ཅན་ཀུན་ལ་ངེས་ནས་ཀྱི་སོ་སོའི་སྟེང་གི་ཨ་ནི་སེམས་ཀྱི་ཆོས་ཉིད་དེ་ཨ་ནི་སྟོང་པ་ཉིད་ཡིན་པ་ཤེས་དགོས། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ལབ་དགོས་རེད། ད་ཆོས་ག་རེ་ཡིན་པ་ཡིན་ན་ཡང་། བྱས་ཙང་ཨ་ནི་གཙོ་བོ་ད་ལྟ་སྟོང་པ་ཉིད་ཤེས་ཡ་དེ་སོ་སོ་གི་ཨ་ནི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ག་ཚོད་ད་སངས་རྒྱས་ཀྱི་ནུས་པ་ཡོད་པ་དེ་ཨ་ནི་ད་ཞིབ་འཇུག་བྱེད་དགོས་རེད། ལྟ་དགོས་རེད། ད་སོ་སོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ནུས་པ་ཞིག་འདུག་དེ་ལ་སྟོང་པ་ཉིད་ལབ་ཀྱི་རེད། ད་འདི་ཤེས་ཐུབ་པ་ཡིན་ན་ཨ་ནི་ད་སོ་སོ་ལ་དགེ་བ་ཕུལ་དུ་བྱུང་བ་དང་ཨ་ནི་ད་ལྟ་དོན་ཆ་ཚང་འགྲུབ་ཐུབ་ཀྱི་རེད་ཞུ་ཡི་ཡིན། དྲི་བ་གཉིས་པ་དེ་ད་ནང་གསལ་པོ་དྲན་མ་སོང་། ག་འདྲ་ཟེར། ལས་དྲི་བ་གཉིས་པ་དེ་ད་ང་ཚོ་སྟོང་པ་ཉིད་དེ་ཅིག་སྒོམ་དང་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ག་རེ་ཟ། ལན་ཐེབས་ཐུབ་ཀྱི་རེད་པས། ད་ཤེས་ཀྱི་རེད་པས་ཟེར་གྱི་ཡོད་ས་རེད། ཆ་ཚང་ཅིག་ཐོས་བསམ་ཐོས་པ་དང་སྒོམ་པའི་ཐོག་ནས། ལགས། དྲི་བ་འདི་དཔེ་མི་སྲིད་ཡག་པོ་རེད། ད་སྐྱབས་མགོན་རྗེ་དགོངས་པ་དང་མཐུན་པའི་དྲི་བ་རེད། གང་ཡིན་ཟེར་ན། སྟོང་པ་ཉིད་ལབ་མཁན་འདི་དང་པོ་ཐོས། ཨ་ནི་བསམ། ཨ་ནི་སྒོམ་པའི་ཐོག་ནས་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ཅིག་འདི་ལས་ཨ་ནི་སྒེར་ནས་སློབ་སྦྱོང་བྱེད་ཡ་དེ་སྟོང་པ་ཉིད་རྩ་བ་ཉིད་ནས་ཤེས་ཀྱི་མ་རེད་ཟེར་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཀྱི་འདུག་གང་ཡིན་ཟེར་ན་དང་པོ་ཉིད་སློབ་སྦྱོང་ད་ལྟ་པཎ་གྲུབ་10་གྱི་གཞུང་ནང་ནས་ད་ནི་རྩ་བ་ཤེས་རབ་ཀྱི་ཕུལ་དུ་བྱུང་བ་རེད། རྩ་བ་ཤེས་རབ་ཐོས། རྩ་བ་ཤེས་རབ་ཐོས་པ་ལ་བརྟེན་ནས་རྩ་བ་ཤེས་རབ་ཀྱི་ཨ་ནི་ག་ས་དོན་དག་འདི་ཚོ་ཡ་ག་རེ་ཐོས་པ་འདི་ཨ་ནི་སོ་སོ་བསམ་བློ་བཏང་། སོ་སོ་ཞིབ་འཇུག་བྱས། བརྟག་དཔྱད་བྱས། ད་ནི་ང་ཚོ་བོད་ཀྱང་ང་ཚོའི་ད་ནི་སྟོན་པ་ཕུལ་དུ་བྱུང་བ་ཞིག་གིས་ཨ་ནི་ཞིབ་འཇུག་བྱེད་ཡ་གི་ག་ས་འདི་གནང་ཡོད་རེད་པ། ག་ས་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་དགེ་སློང་དག་གིས་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར། རྩ་བ་ཤེས་རབ་ནང་སྟོང་པ་ཉིད་རྣམ་གཞག་བསྟན་པ་དེ་ཚོ་འདི་འདྲ་ཞིག་ཡིན་པ་ཁས་ལེན་འདུག་རེད་འདུག་རེད་མི་འདུག་སོ་སོ་ཞིབ་འཇུག་བྱས་ནས་སོ་སོ་གིས་ཨ་ནི་བརྟག་དཔྱད་བྱས་ནས་ད་སོ་སོའི་བློ་ལ་བབ་པ་ཅིག་ཡག་པོ་ཅིག་བྱུང་གི་འདུག་ན་ཨ་ནི་ཁས་ལེན་བྱེད་ཡ་རེད། ད་འདི་བྱས་ཙང་ཨ་ནི་ཐོས་བསམ་སྒོམ་གསུམ་ཁོ་རང་གི་སྟེང་ནས་ཨ་ནི་སྒོམ་ཉམས་ལེན་བྱེད་ཡ་ཅིག་རེད་མ་གཏོགས་ཅིག་གི་འདི་ལས་ཡ་བརྒལ་བྱས་ན་ཨ་ནི་སྟོང་པ་ཉིད་སྒོམ་ཉམས་ལེན་ཡ་ཁ་སང་འདི་སྟོང་པ་ཉིད་ཤེས་ཡ་གི་ཐབས་ཤེས་ཡོད་མ་རེད་ཟེར་ཡ་ཡིན། So, okay, I try to answer for you. The Geshe Mala said that your first and second questions, the answer for that, yes, we cannot point it exactly the what is emptiness, but yes, we understand emptiness when you understand your Buddha nature, which is within you. So then it is, you will understand the emptiness. It's within yourself. Yes, emptiness also within yourself. And then the second question, definitely we have to understand the emptiness through by study and meditating, also the reflections. Without study and reflection and meditating, we cannot understand emptiness, but it's possible to understand emptiness through by this. ཨ་ནི་ད་ལྟ་མོ་རང་ དགེ་བཤེས་ལགས་གོ་མི་འདུག་ཨོ། ཨ་ནི་སོ་རི། ངས་མིའུཊ་བྱས་བཞག་ཨ་ནི་མོ་མུ་མཐུད་ནས་མོ་རང་དྲི་བ་གཉིས་འདུག If meditating, should I try to feel emptiness or just understand the idea? ད་ང་ཚོས་སྒོམ་གྱི་ཐོག་ནས་ཨ་ནི་སྟོང་པ་ཉིད་ཚོར་དགོས་རེད་པས། ཡང་སྟོང་པ་ཉིད་ཀྱི་ག་ལབ་དགོས་རེད། ཨའི་ཌི་ཡ་དེ་གོ་དོན་དེ་ཁོ་རང་གི་གོ་དོན་དེ་རྟོགས་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་ལབ་ཡོད་ས་རེད། ཚོར། སྟོང་པ་ཉིད་སྒོམ་པའི་སྒང་ལ་ཁོ་རང་ཚོར་བ་ཅིག་སླེབས་ཀྱི་རེད། ཚོར་ལབ་ཡ་ཅིག་རེད། ཡང་གོ་དོན་རྟོགས་ལབ་ཡ་ཅིག་རེད། ག་འདྲ་རེད། སྟོང་པ་ཉིད་ལབ་ཡ་དེ། ལགས་འོང་། ད་འདི་དྲི་བ་ཡག་པོ་ཞེ་དྲག་འདུག་ཡིན་ནའི་ད་འདི་ངེད་ཀྱིས་ཨ་ནི་སྟོང་པ་ཉིད་ད་ལྟ་རྒྱུད་ལ་སྐྱེས་མེད་ཙང་ད་འདི་དེ་ཞུ་ཁག་པོ་འདྲ་བོ་ཞིག་འདུག་ཡིན་ན་ཡང་ད་དཔེ་ཆ་གཞི་བཟུང་བྱས་ནས་ཡ་འདི་བྱས་པ་ཡིན་ན་སྟོང་པ་ཉིད་ཀྱི་དོན་དག་དེ་ཆ་ཚང་ཤེས་ན་སྒོམ་དགོས་རེད། ཡང་ཡང་སྒོམ་དགོས་རེད། དང་པོ་སྟོང་པ་ཉིད་ལ་ནི་ཐོས་བྱུང་ཤེས་རབ་སྐྱེས། ཐོས་བྱུང་ཤེས་རབ་སྐྱེས་ནས་རྗེས་ལ་ནི་བསམ་བྱུང་གི་ཤེས་རབ་སྐྱེས། བསམ་བྱུང་ཤེས་རབ་འདི་ལ་ནི་ད་སྟོང་པ་ཉིད་ཐོས་པའི་བསམ་པ་འདི་ག་ས་བསམ་བྱུང་ཤེས་རབ་འདི་ཏན་ཏན་སྐྱེས་བྱས་ན་འདི་ཡང་ཡང་སྒོམ་དགོས་རེད། ད་ཡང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 ་སྒོམ་བྱས་ན་ནི་མྱོང་བ་ཞིག་ཐོན་ཡས་ཡོད་རེད། ད་འདི་འདྲའི་མྱོང་བ་ཐུན་མོང་མ་ཡིན་པ་ཡ་སྐྱེ་འོང་དུས་སྐབས་སུ་ནི་ད་ལྟ་ང་ཚོའི་ཡ་ལམ་ལ་འཇུག་འོང་དུས་སྐབས་སུ་ཚོགས་ལམ་གྱི་སྐབས་སུ་སྟོང་པ་ཉིད་སྒོམ་ཡས་ཀྱི་མྱོང་བ་འདི་དང་སྦྱོར་ལམ་གྱི་སྐབས་སུ་སྟོང་པ་ཉིད་སྒོམ་ཡས་ཀྱི་མྱོང་བ་འདི་དཔེ་ཁག་ཁག་རེད། བྱས་ཙང་ཨ་ནི་ད་མྱོང་བ་དེ་མི་འདྲ་བ་དེ་ཨ་ནི་ཡོད་རེད་ཟེར་ཡ་ཞུ་ཡ་ཡིན། དང་པོ་སྟོང་པ་ཉིད་ཡ་སོ་སོ་ཚོར་དགོས་དུས་དང་པོ་དེ་དོན་དག་དེ་ཤེས་དགོས་རེད། སྟོང་པ་ཉིད་ཀྱི་ཐོས་དོན་དག་དེ་ཏག་ཏག་ཐོས་པ་ནང་བཞིན་ཨ་ནི་བསམ། བསམ་པ་ལ་བརྟེན་ནས་སྒོམ་ན་ཨ་ནི་མྱོང་བ་མི་འདྲ་བ་ཞིག་སྐྱེ་ཡ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་འདི་མྱོང་བ་དེ་ག་འདྲས་རེད་པས་ཟེར་ཡ་འདི་བྱེད་དུས་སྐབས་སུ་ཨ་ནི་ད་སོ་སོ་ལ་འདི་ཉམས་མྱོང་དང་ཉམས་ལེན་མེད་ཙང་ཨ་ནི་ཁག་པོ་ཞེ་དྲག་རེད་ཟེར་ཞུ་ཡ་རེད། Yes. Okay, the answer for second question, actually the feel, it's not really, it's you have to have experience of understanding emptiness. But of course, before that, you need to understand the idea of emptiness first. And then based on the idea that you have to meditate constantly, and then you will have an experience that understanding of the emptiness. So there are few different level of understanding emptiness. The accumulation path and preparation path has a different level of understanding emptiness. So, but I cannot share you what is how I feel it, how I experience, because it's very difficult to say. I do not have experience on that. If I do not ask your question properly, and you can ask directly, okay? So, and then དྲི་བ་གསུམ་པ་དེ་མོ་རང་ད་ནི་ཚེ་རིང་སྐྱིད་ཀྱི་དྲི་བ་གསུམ་པ་དེ། Humans should or should not accept embrace emptiness. ང་ཚོས་འགྲོ་བ་མི་དེ་ཨ་ནི་ང་ཚོ་སྟོང་པ་ཉིད་དེ་ ངོས་ལེན་བྱེད་དགོས་དང་ལེན་བྱེད་དགོས་རེད་དང་ལེན་བྱེད་དགོས་མ་རེད། ངོས་ལེན་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཀྱི་ཡོད་ས་རེད། འགྲོ་བ་མི་ཡི། འགྲོ་བ་མིའི་ཆ་ནས་ང་ཚོ་མི། Humans should or should not accept. ང་ཚོས་སྟོང་པ་ཉིད་དང་ལེན་བྱེད་དགོས་རེད་དང་ལེན་བྱེད་དགོས་མ་རེད། འོ་དེ་འདྲ་འདྲ་ཞིག་ཡིན་ས་རེད། ལའང་ད་འདི་དྲི་བ་དཔེ་མི་སྲིད་ཡག་པོ་འདུག་ད་འདི་འདི་ད་འདི་སྟོང་པ་ཉིད་ཀྱི་དོན་ལ་ཡ་འདི་ད་ནང་པའི་ཆོས་ནས་ཡ་ཐུན་མོང་མ་ཡིན་པ་ཞིག་དེ་རིང་བྱས་ནས་ཡ་གསུང་མཁན་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་འཛམ་བུ་གླིང་འདི་ནས་གསུང་མཁན་བྱུང་མ་བྱུང་ཙང་སྟོན་པ་འདི་སྟོན་པ་བཅོམ་ལྡན་འདས་གསུངས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ཡོད་རེད། འདི་ཡང་ན་ང་ཚོ་ངེས་པར་དུ་ཁས་ལེན་དགོས་རེད། གང་ཡིན་ཟེར་ན་དེ་སྟོན་པ་བཅོམ་ལྡན་འདས་ཀྱིས་བཟོས་བཞག་ཡ་ཅིག་དང་སྟོན་པ་བཅོམ་ལྡན་འདས་ཀྱིས་བསྐྲུན་བཞག་ཡ་ཅིག་རྩ་བ་ཉིད་ནས་མ་རེད། གསུང་མ་ཐུབ་ད་ནི་འཛམ་བུ་གླིང་ལ་སྟོན་པ་སུ་ཡིས་གསུང་མ་ཐུབ་པ་ཡིན་ཙང་འདི་འདྲའི་དངོས་ཡོད་གནས་ཚུལ་འདི་འདྲའི་འདུག་ད་གསུང་མཁན་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ངོ་སྤྲོད་གནང་བ་རེད་མ་གཏོགས་ཅིག་འདི་ཨ་ནི་རང་རྗེས་སུ་འཛམ་བུ་གླིང་ཆ་ཚང་གི་ང་ཚོ་ཐམས་ཅད་ད་དངོས་པོ་ག་འདྲ་ཤེས་བྱ་ག་འདྲ་ཁས་ལེན་ན་སྟོང་པ་ཉིད་ཡོད་པ་ཡིན་ཙང་ང་ཚོ་ཤེས་བྱ་ག་རེ་ཡིན་ན་ཁས་ལེན་དགོས་རེད་བ། ཤེས་བྱ་ནི་ད་ཤེས་བྱ་ཆ་ཚང་ཁས་ལེན་གྱི་ཡོད་པ་ཡིན་ཙང་སྟོང་པ་ཉིད་ངེས་པར་དུ་འགྲོ་བ་མི་གི་ནི་ངེས་པར་དུ་བདེ་སྡུག་ལ་ཡ་སོང་ཕན་ཐོགས་ཆེན་པོ་རྒྱ་ཆེན་པོ་འདུག་ཐུབ་ཡ་དེ་ཡ་ནི་འདི་ཕལ་ཆེར་ངས་ཞུས་པ་ཡིན་ན་ནི་law of universal གི་ཡ་ནི་ད་ཁྲིམས་འདྲ་བོ་ཞིག་དཔེ་དེ་ནང་པའི་གི་ཁྲིམས་ཅིག་མ་ཡིན་པ་བྱས་ནས་ངེས་པར་དུ་ཚང་མ་གི་ཁས་ལེན་དགོས་ཡ་ཞིག་རེད། ཡིན་ནའི་གསུང་མཁན་གྱི་སྟོན་པ་མཆོག་ཏུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཅིག་གིས་ངོ་སྤྲོད་གནང་ཐུབ་ཡོད་མ་རེད་མ་གཏོགས་ཅིག་གིས་འདི་འཛམ་བུ་གླིང་ཆ་ཚང་གི་ཁས་ལེན་དགོས་ཡ་ཨ་ནི་ལག་ལེན་བསྟར་དགོས་ཡ་ཞིག་རེད་ཞུ་ཡིན། So yes, definitely we should accept the emptiness because it's one of the reality, whether Buddha said it or not said, whether someone pointed or not point, it's always there. So this is one. And then also the emptiness is object of knowledge. And then if we need to accept the another object of knowledge, then we should accept the emptiness because it's also object of knowledge. Buddha just show us this is the ultimate reality, or this is the nature of reality. Only Buddha did that, shows us what is the reality is. Not just Buddha created and Buddha made it by himself. It just shows us because the other teachers and the master cannot really talks about that. Therefore, Buddha, like, the compassionately shows us this emptiness. Therefore, we must accept it because it's one of the natural reality. ཨ་ནི་འདིའི་རྗེས་ལ་ཡ་བསྟན་འཛིན་ཆོས་སྐྱིད་ལགས་ཀྱི་དྲི་བ་ཁ་ཤས་ཤིག་འདུག་བསྟན་འཛིན་ཆོས་སྐྱིད་ལགས་ཀྱི་དྲི་བ་དང་པོ་དེ་རིང་པོ་ཞིག་འདུག་ངས་ཅིག་མར་ཀློག་གི་ཡིན། I feel like both impermanence and emptiness are concept. I'm coming to understand better after doing lots of reading, mostly in English, and reflecting upon those reading. However, to be able to build these two concepts, the phenomenons, into our everyday stream in conscious living, we know that disciplinary practice is needed. Can Geshe-ma Lobsang la recommended step that takes to build her own convictions to live life wholly with emptiness and impermanence in her daily life? ད་གང་ལྟར་ནང་དོན་དང་པོ་དེ་མི་རྟག་པ་དང་སྟོང་ཉིད་ལབ་དེ་ད་ཐ་སྙད་བཏགས་ཙམ་ཅིག་མིང་གིས་བཞག་ཙམ་ཅིག་ཡིན་པའི་གནས་ཚུལ་དེ་རེད། ད་དེ་མོ་རང་དབྱིན་ཇི་ནང་དེབ་མང་པོ་ཀློག་ནས་དེ་འདྲའི་ཅིག་གོ་དོན་ཚོར་སོང་། ཡིན་ནའི་དགེ་བཤེས་ལགས་ཁྱེད་རང་གིས་དགེ་བཤེས་མ་ཁྱེད་རང་རང་གི་ཐོག་ནས་ཨ་ནི་མྱོང་བའི་ཐོག་ནས་ག་འདྲས་ཅིག་ཉི་མ་ཉིན་རེ་གི་བྱ་བཞག་ནང་ལ་ཡ་ཅིག་སྟོང་པ་ཉིད་དང་ཨ་ནི་མི་རྟག་པ་ལབ་ཡ་དེ་ཨ་ནི་how to say, recommended step དེ་ཨ་འདི་གོམ་པ་སྤོ་སྟངས་འདྲ་པོ་དེ་ག་འདྲས་བྱེད་དགོས་རེད། ད་འདི་ཤེས་སྟངས་འདྲ་པོ་དེ་ག་འདྲས་བྱེད་དགོས་རེད་ཟེར་གྱི་ཡོད་ས་རེད། Okay, Tenzin Choekyi, am I correct translated? It's okay. Otherwise, you can ask directly. Tenzin Choekyi ཕེབས་ཚར་ཡིན་ས་རེད། Okay, དྲི་བ་འདི་རེད་ཤག་ལགས་སོ། ད་འདི་དྲི་བ་འདི་ཡག་པོ་ཞེ་དྲག་འདུག་དངོས་གནས་རེད། བརྟེན་ནས་བཏགས་པ་ཙམ་རེད་ཟེར། ད་ང་ཚོས་ནམ་རྒྱུན་ནས་ད་ངེད་ཀྱིས་ཡང་ནི་ད་རྟེན་འབྲེལ་གསུམ་ནང་ནས་བརྟེན་ནས་བཏགས་པའི་རྟེན་འབྲེལ་འདི་མཆོག་ཏུ་གྱུར་པ་རེད། བརྟེན་ནས་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཙམ་རེད་ཟེར་ཞུས་ཀྱི་ཡོད་རེད། ད་དངོས་ཡོད་ཀྱི་ཡང་ནི་ག་ས་མི་ཚེ་ཉི་མ་རེ་རེ་ལག་ལེན་སྒང་ལ་དཔེ་ཕན་ཐོགས་ཆེན་པོ་ཡོད་པ་དེ་ཡང་ནི་ང་རང་རང་གི་ཉམས་མྱོང་ཐོག་ལ་ཡང་ཞུས་པ་ཡིན་ན་ནི་ང་སྐྱེས་ས་དེ་ཕལ་ཆེར་ལུང་པ་དཔེ་མི་སྲིད་པའི་ཁུག་ཀྱོག་ཅིག་རེད། འདི་ནང་ལ་ཆོས་གོ་དོན་ནི་ཡོད་མ་རེད། ད་ཆོས་འདི་སློབ་སྦྱོང་བྱེད་ཡས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་བཙུན་མ་འདི་ཚོ་ལ་ཡ་གཞུང་ཆེན་ལྟ་དགོས་རེད་ཟེར་ཡ་སློབ་སྦྱོང་ ཅེས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་བ་ལ་བརྟེན་ནས་ཨ་ནི་ད་མི་རྟག་པ་དང་སྟོང་པ་ཉིད་དང་ཨ་ནི་བདག་མེད་པའི་སྐོར་ལ་འདི་སློབ་སྦྱོང་བྱེད་ཡའི་གོ་སྐབས་བྱུང་བ་ཡིན་ཙང་ཨ་ནི་འདི་ཕལ་ཆེར་ཉམས་མྱོང་གི་ཐོག་ནས་ཏོག་ཙམ་ཞུ་ཐུབ་ཀྱི་འདུག་བསམ་གྱི་འདུག་ཨ་ནི་ཕར་འདི་བ་ནས་ད་ཕལ་ཆེར་ལོ་20་ཙམ་རིང་ལ་ཨ་ནི་ད་དེ་འདྲའི་གི་ཐོག་རྐྱང་རྐྱང་འདྲ་བོ་ཞིག་རེད། ཉི་མ་ཉིན་གང་འདྲ་བོ་ཞིག་ད་འདི་མི་རྟག་པ་དང་སྟོང་པ་ཉིད་སྐོར་ལ་སློབ་སྦྱོང་བྱེད་ཡག་འདི་ཁྱད་པར་ཆེན་པོ་ཞེ་དྲག་འདུག་གང་ཡིན་ཟེར་ན་ཨ་ནི་ད་མི་རྟག་པ་ལབ་མཁན་འདི་སོ་སོས་ད་ནི་མི་རྟག་པའི་དོན་འདི་ཨ་ནི་རང་གྲོལ་དུས་སྐད་ཅིག་གཉིས་པ་མི་སྡོད་པ་རེད་ད་ཟེར་ཨ་ནི་མཚན་ཉིད་ཀྱི་ཐོག་ནས་གོ་བརྡ་སྤྲོད་རེད་བ། ཨ་ནི་རང་གྲོལ་དུས་སྐད་ཅིག་གཉིས་པ་མི་སྡོད་པ་རེད་ད་ཟེར་ལབ་དུས་སྐབས་སུ་ང་ཚོས་ལས་ཀ་ངན་པ་ཞིག་བྱེད་ཀྱི་ཡོད་ན་ཨ་ཙི་ང་ལས་ཀ་ངན་པ་བྱས་ནས་འགྲིག་མ་རེད་ད། གང་ཡིན་ཟེར་ན་སྐད་ཅིག་གཉིས་པ་ང་བསྡད་ཡ་མི་འདུག་ད་འདི་ཐག་ཆོད་ནས་སོང་ཚར་རྗེས་སོ་སོས་ཧ་གོ་གི་འདུག་གང་ཡིན་ཟེར་ན་མི་དང་པོ་སྐྱེས་ནས་ཡར་ལངས་མི་ཚེ་གང་པོ་རྟག་པ་བརྟན་པོ་ཞིག་བསྡད་ཡ་མི་འདུག་ཤི་འགྲོ་གི་འདུག་ཨ་ནི་དཔེ་ཆ་ནང་གསུངས་པ་ནང་བཞིན་བདེན་པ་བདེན་རྐྱང་རེད་ཤག་སོང་ཙང་ངས་བྱ་བ་ངན་པ་ཞིག་བྱས་མི་འདུག་བསམ་བྱས་ནས་མི་རྟག་པའི་དོན་ཡང་ཡང་བློ་ལ་གོ་བ་ལ་བརྟེན་ནས་མི་རྟག་པ་རྟོགས་ཡ་དེ་ཚོ་ད་ཕར་བཞག་རེད། ད་ང་འདྲ་བོ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ཨ་ནི་མི་རྟག་པའི་དོན་དེ་ཡང་ཡང་ཐོས་པ་ལ་བརྟེན་ནས་ཨ་ནི་སོ་སོའི་དགེ་སྡིག་སྤང་བླང་དེ་ལ་ཞེ་པོ་ཕན་ཐོགས་ཀྱི་ཡོད་པ་ཞིག་ཨ་ནི་འདི་འདྲའི་དགེ་སྡིག་སྤང་བླང་ལ་ཕན་ཐོགས་པ་དེ་ནི་མི་རྟག་པའི་དོན་དེ་ཡག་པོ་ཞིག་བསམ་བློ་བཏང་འདུག་གོ་སོ། ཨ་ནི་མི་རྟག་པའི་དོན་དེ་ཤེས་པ་ལ་བརྟེན་ནས་ཨ་ནི་ཡང་སྡུག་བསྔལ་བའི་དོན་དེ་ཡར་འཇུག་ཡ་ཞིག་ཨ་ནི་སྡུག་བསྔལ་བའི་དོན་དེ་ཡག་པོ་ཞིག་ཡར་ཤེས་སོང་ན་ཨ་ནི་ད་ཨ་ལས་སྡུག་བསྔལ་འདི་རྩ་བ་འདི་ག་རེ་རེད་འདུག་ཟེར་ནས་ཡར་བསམ་བློ་བཏང་བྱས་ན་ཨ་ལས་ད་འདི་འཁོར་བ་འདི་ལས་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ག་དུས་ཡིན་ན་སྡུག་བསྔལ་རྐྱང་རྐྱང་ཅིག་རེད་ཤག་ད་འདི་ལས་སྡུག་བསྔལ་འདི་ནང་ལ་ཨ་ནི་འཁོར་བསྡད་པ་ཡིན་པ་ཡིན་ན་ད་ཨ་ནི་ད་ག་དུས་ཡིན་ན་སྡུག་བསྔལ་རེད་ཤག་འདིའི་རྩ་བ་དེ་ངོས་འཛིན་དགོས་ཀྱི་འདུག་ཟེར་ནས་མ་རིག་པ་ལས་ཏོག་ཙམ་བློ་ད་སླེབས་ཡ་དེ། ཨ་ནི་འདི་ཡིན་ཙང་ཨ་ནི་ད་ག་ས་རེད། སྟོང་ཉིད་ལ་ཡར་འཇུག་ཡ་ལ་ཏོག་ཙམ་འདི་བློ་སླེབས་མཁན་འདྲ་བོ་ཞིག་སོ་སོའི་ཉམས་མྱོང་ཐོག་ནས་ཡར་ཞུ་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ངས་ཨ་ནི་ད་ལྟ་ངོ་ཤེས་པ་ཞིག་དབྱིན་ཇི་ཨ་ནེ་ཞིག་ཡོད། ཨ་ནི་ཁོ་རང་གིས་ཡ་སྔོན་མ་ང་ཚོ་ཐེ་ཝན་ལ་འགྲོ་ཡ་གོ་སྐབས་ཤིག་བྱུང་སོང་། ཨ་ནི་དེ་དུས་ང་ཚོ་ལོ་དཔེ་གཞོན་གཞོན་རེད། ང་འདྲ་བོ་ཆ་བཞག་ན་དེ་དུས་ལོ་22་འདྲ་བོ་ཞིག་རེད། ཨ་ནི་ཐེ་ཝན་འགྲོ་དུས་སྐབས་སུ་ཐེ་ཝན་ག་རེ་ཡིན་ན་ཡང་ད་འགྲོ་མཁན་ཚ་བོ་ཞིག་ཡིན་པ་ཡིན་ཙང་ད་ལྟ་ཕར་ཁྲིད་མཁན་མེད་དུས་འདི་གིས་ད་ཐེ་ཝན་སྐད་སྦྱངས་ཟེར་ནས་ཡ་དེ་བཞག་ན་གསུང་གི་འདུག་ཨ་ནི་ད་ལྟ་དབྱིན་ཇི་ཨ་ནེ་དེ་གིས་ཡ་ཁོ་རང་ནང་པའི་ཆོས་ལ་སློབ་སྦྱོང་བྱེད་མཁན་དེ་འདྲ་ཞིག་ཡིན་པ་ཡིན་ན་ཁྱེད་རང་ཚོ་གི་གཞུང་ནས་སྟོང་པ་ཉིད་དང་མི་རྟག་པའི་རྣམ་གཞག་རྟེན་ཅིང་འབྲེལ་འབྱུང་དེ་འཛམ་བུ་གླིང་ཆ་ཚང་ངས་སྐོར་ར་བརྒྱབ་ནས་རག་མ་སོང་ད། ཁྱེད་རང་ཐེ་ཝན་དེ་ནས་ཡག་གི་མ་རེད་ད་ཟེར། ང་ལ་དཔེ་ཤ་ཚ་བོ་ཅན་ཡིན་གསུངས་བྱུང་། ཨ་ནི་ད་ལྟའི་སྐྱབས་མགོན་ཚོའི་བཀའ་དྲིན་ལ་བརྟེན་ནས་གཞུང་ཆེན་འདི་གི་ལྟ་ཡ་གོ་སྐབས་རག་ནས་སོ་སོ་ལ་ཡ་ཚོར་བ་ཏོག་ཙམ་ཡོད་དུས་སྐབས་སུ་དེ་བདེན་པ་ཞིག་བྱུང་བྱས་ཟེར་ནས་མྱོང་བའི་ཐོག་ནས་ཡ་ཞུ་ཐུབ་ཀྱི་འདུག་ཟེར་གྱི་ཡིན། Okay, it's definitely true that both impermanence and emptiness are just merely concepts. It's definitely, so impermanent and emptiness are merely concept. It's true. And also, I can share a little bit in my daily, the understanding and experience about impermanent and emptiness. So I born in a very the solitary place. It's the very small village, but by the kindness of His Holiness Dalai Lama, I got a lot of opportunity to study all this philosophy about emptiness and the impermanence. And then, yes, and then understanding impermanent is that the momently decreasing, the momently changing. So when you understand the momently changing and momently decreasing in your life and everything, that let us know that this makes us feel that I should do more virtuous activities and I should more do good activities because it's changing every moment. It's not remaining so long. So that is the one point. The another point is when you're understanding impermanent, the how much you are more goes deeper, that much let you understand suffering. So how much you understand suffering, then you will understand that you are circling within the suffering, overwhelmed by suffering, life by life. So that lets you feel that I should do something, liberate from it. So this is the point of the understanding of impermanence. དགེ་བཤེས་མ་ལགས་ཡང་ངས་འདི་ཆེད་དུ་ན་གསུང་རོགས་གནང་། ངས་འདི་ད་ག་རོ་བ་གནད་དོན་གཙོ་བོ་ད་ག་རོ་བ། ཡང་ད་ག་རང་འགྲིག་གི་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་བ་དེ་ད་ལྟ་མོ་རང་གི་དྲི་བ་ཡང་བསྐྱར་ཅིག་འདུག Another question, if nirvana is beyond conceptually or worldly phenomena, then how do we know we have reached it when we do so? Can nirvana be defined What's that? འདི་ག་རེ། Unclearly རེད། Uniquely རེད། By each individual, since we are all on unique journey in this no འཁོར་བ། Okay. དྲི་བ་གཞན་དག་དེའི་ནང་ལ་ཡ། གལ་སྲིད་ད་ང་རང་ཚོའི་ཐར་པ་དེ་ཨ་ནི་ཕ་གི་བློ་ག་རེ་ཟ། རྟོག་པའི་ཡུལ་ལས་འདས་པ་དང་། ཅིག་མིང་གི་ལས་ཐ་སྙད་ལས་འདས། Conceptually རྟོག་པའི་ཡུལ་ལས་འདས་པ་དེ་འདྲ་ཡིན་ན། ཨ་ནི་ང་ཚོས་ཨ་ནི་ཐར་པ་ཐོབ་ལབ་ཡ་དེ་ཨ་ནི་ག་འདྲས་ཡོང་གི་རེད། ད་ how we know ང་ཚོས་ཐར་པ་ཐོབ་ལབ་ཡ་དེ་ག་འདྲས་འགོ་ཚུགས་ཀྱི་རེད། ཨ་ནི་ can nirvana be defined uniquely by each individual since we are all unique journey in the non འཁོར་བ། ད་འདི་འོག་དྲི་བ་དེ་ངས་གཙང་མ་རེ་ཞིག་གོ་སོང་མ་སོང་། ང་ཚོ་འཁོར་བའི་ནང་ལ་ཡ་འཁྱམས་བཞིན་པའི་སྐབས་དེ་ལ་ཡ། ད་ཐར་པ་དེ་འགྲེལ་བཤད་ག་འདྲས། On unique ད་ཐར་པ་དེ་འགྲེལ་བཤད་ག་འདྲས་རྒྱག་གི་རེད་ལབ་ཡོད་ས་རེད། ང་ཚོ་འདི་ཡིན་ས་རེད། ད་ཡིན་ནའི་མོས་གང་གི་དྲི་བ་དེ་ལ་ཡ། ཨ་ནི་ད་གང་ལྟར་ཐར་པ་ཟེར་ཡ་དེ་ང་ཚོའི་བློ་ཡུལ་ལས་འདས་པའི། ད་ཐར་པ་ལབ་ནས་འགོག་བདེན་ལབ་ནས་རེད་བ། ང་ཚོའི་བློ་ཡུལ་ལས་འདས་པའི་གི་ཆོས་ཅིག་ཡིན་ན། ཨ་ནི་འདི་ང་ཚོས་ཐོབ་ལབ་ཡ་དེ་འདྲས་འགོ་ཚུགས་ཀྱི་རེད། ལགས་སོ། འདི་ད་ཐར་པ་ལབ་མཁན་བློ་ཡུལ་ལས་འདས་པ་ལབ་མཁན་འདི་ད་གིན་ངས་གང་ཟག་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་བྱས་ནས། ད་སྐྱེས་བུ་ཆུང་ངུ་འདྲ་བོ་ཞིག་གང་ཟག་ཅིག་བལྟས་པ་ཡིན་ན་ཕལ་ཆེར་ཐར་པ་འདི་བློ་ཡུལ་ལས་འདས་པ་ལྟ་བུ་ཞིག་རེད། སྐྱེས་བུ་ཆུང་ངུའི་ལྟ་སྟངས་འདྲ་བོ་ཆ་བཞག་པ་ཡིན་ན། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གི་ཡ་ལྟ་སྟངས་བྱས་པ་ཡིན་ན་ཐར་པ་འདི་བློ་ཡུལ་འདས་པ་རྩ་བ་ཉིད་ནས་ཡོད་མ་རེད། ད་སྐྱེས་བུ་ཆུང་ངུ་གི་ཡ་ལྟ་སྟངས་བྱས་པ་ཡིན་ན་ཚེ་འདིའི་བདེ་བ་དང་ནི་གཙོ་བོ་ནི་ཕྱི་མ་མངོན་མཐོ་ཐོབ་ནི་ཙམ་གྱི་སྐྱེས་བུ་ཆུང་ངུ་བཞག་པ་རེད་བ། ད་གིན། འདི་ཡིན་ཙང་ནི་ད་སྐྱེས་བུ་ཆུང་ངུའི་ངོས་ལས་ཡ་ད་ང་ཚོ་སྐྱེས་བུ་ཆུང་ངུ་ཟེར་ན་མི་འདུག་ད་ང་དང་ང་འདྲ་བོ་སྐྱེས་བུ་འདི་གིས་ནི་འཁོར་བ་འདི་ལ་འཁོར་བསྡད་མཁན་མི་འདི་གིས་ལྟ་བ་ཡིན་ན་འཁོར་བ་འདི་ད་ཐར་པ་འདི་ཁྱེད་རང་གསུངས་པ་ནང་བཞིན་གྱི་ནི་རྟོགས་པ་ད་འདི་སོ་སོའི་བསམ་ཡུལ་ལས་འདས་པ་འདྲ་བོ་ཞིག་རེད། ད་འདི་ཚོ་ལ་ཡ་ག་ས་ཐར་པའི་གི་དོན་འདི་ཡ་གོ་རྟོགས་ཡོང་ཡ་ལ་འདི་ལ་བསམ་བློ་བཏང་ནས་ཕལ་ཆེར་ང་རང་གི་མྱོང་ཚོར་གྱི་ཐོག་ནས་ཡ་དེ་ཕལ་ཆེར་ཞུས་པ་ཡིན་ན་ཕལ་ཆེར་ཡག་པོ་ཡོད་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་ག་དུས་ཡིན་ན་སྡུག་བསྔལ་སྣ་ཚོགས་པ་དེ་མཐོང་བསྡད་ཡོད་རེད། སྡུག་བསྔལ་སྣ་ཚོགས་དེ་མཐོང་བསྡད་ཀྱི་ཡོད་པ་ཡིན་ཙང་། ད་སྡུག་བསྔལ་དཔེ་བྱས་ན་ལྗིད་ཁོག་ཚ་བོ་ཡོད་ན་འདྲ། སྡུག་བསྔལ་ཏོག་ཙམ་ཡང་མོ་ཡོད་པ་ཡིན་ན་འདྲ། གང་ལྟར་སྡུག་བསྔལ་དེ་ཚོ་འདོད་ཀྱི་མེད་པ་ཡིན་ཙང་། སྡུག་བསྔལ་མི་འདོད་པ་འདི་ཡང་ཕལ་ཆེར་ཐར་པ་ད་སྡུག་བསྔལ་འདི་ཐར་འདོད་ཀྱི་བསམ་བློ་འདི་ཚང་མ་ལ་ཡོད་རེད། ད་འདི་འདྲའི་སྡུག་བསྔལ་ཐར་པའི་སྡུག་བསྔལ་ལབ་མཁན་འདི་འདི་ཡང་ནི་ད་ག་འདྲ་ཞུ་དགོས་ཡོད་ན། དཔེ་བྱས་ན་སོ་སོ་ལ་དཔེ་བྱས་ན་སྡུག་བསྔལ་ཅུང་ཟད་ཅིག་སྡུག་བསྔལ་ཤུགས་ཆེན་པོ་ཅིག་མྱངས་བྱས་ནས། ད་སྡུག་བསྔལ་ལས་ཐར་སོང་ན་ཏོག་ཙམ་བློ་སྐྱིད་པོ་འདྲ་བོ་ཅིག་ཡོང་གི་ཡོད། ད་གནས་སྐབས་སོ་སོ་འཁོར་བའི་ནང་བསྡད་བཞིན་པའི་སྐབས་སུ་དེ་ལ་ཨ་ལས་ད་འདི་དཔེ་ལ་བཞག་བྱས་ནས། ཨ་ལས་ད་ལས་དང་ཉོན་མོངས་འདི་འདྲ་མང་པོ་ཅིག་སོ་སོ་མྱངས་བསྡད་ཡ་དེ་ཚོ་ཚང་མ་ལས་ནི་ཐར་ཡ་ཡོད་ས་རེད། ད་གང་ཡིན་ཟེར་ན་ད་ལྟ་སྡུག་བསྔལ་ཆུང་ཆུང་འདི་ལས་ཐར་ན་ཡང་བདེ་བ་ཅུང་ཟད་ཅིག་མྱང་ཡ་འདུག་ཨ། འདི་ལ་དཔེ་བཞག་ནས་ད་ལས་དང་ཉོན་མོངས་ཤུགས་ཆེན་པོ་འདི་ལས་ཡང་ཐར་བའི་ཨ་ནི་ཐར་བ་ཅིག་ཡོད་ས་རེད། ད་དཔེ་ཆུང་འདི་ཡོད་ས་རེད་བསམ་གྱི་འདུག་ལགས་སོ། In general, it's not the beyond, the nirvana is not the beyond conceptual. But as I already mentioned about the three level of practitioner, the small capacity and medium and great capacity. So actually it's a for small capacity who only seeking that next life better. So could be for them it's beyond conceptual. But the medium capacity and great capacity for them is not the beyond the conceptual, and it should be, we think that the nirvana, to achieve nirvana, because and day by day we knows many variety suffering, either is heavily or allow, like a heavily or not. So as we know the suffering, and also we are seeking that liberate from that suffering. And then as well you are seeking liberate from suffering, then you must try to understand nirvana and try to achieve it. So that will be help us in overcome by it. ད་ག་རེད་བ། ལན་ད་ག་རེད་བ། རེད་རེད། Okay. ད་འདི་ནས་དེ་ད་འདོད་དྲི་བ་གཅིག་འདུག་འདི་བ་དེ་ཚེ་རིང་ཆོས་སྒྲོན་ནས་དྲི་བ་རེད་ཤག Could you please explain how can understand the concept of emptiness? be appeal to generating compassion for all beings. Perhaps there's a right way to see the connection. ད་སྟོང་པ་ཉིད་དེ་ང་རང་ཚོའི་བོད་སྐད་སྙིང་རྗེ་ད་གྲོགས་སེམས་ཅན་ལ་ཡ་བརྩེ་བའི་སྙིང་རྗེ་བོད་སྐད་སྦྱོང་བརྡར་བྱེད་བཞིན་པ་དང་སྙིང་རྗེ་རྒྱུད་ལ་སྐྱེ་བཞིན་པའི་གང་ཟག་ཅིག་ལ་ཡ་ཨ་ནི་སྟོང་པ་ཉིད་ག་འདྲས་གྲོགས་བྱེད་དགོས་རེད་ལབ་ཀྱི་ཡོད་ས་རེད། སྟོང་པ་ཉིད་ཀྱི་ཐོག་ནས་ཨ་ནི་སྙིང་རྗེ་ལ་གྲོགས་ག་འདྲས་བྱེད་དགོས་རེད། ལའོ། ད་དེ་ག་ས་ད་ལྟ་དབུ་མ་འཇུག་པ་ནང་ལ་གསུངས་ཡོད་རེད། ད་ལྟ་སྟོང་པ་ཉིད་ལ་ནི་ད་ཐུགས་རྗེ་སྙིང་རྗེ་སྐྱེ་ཞིང་སྟོང་པ་ཉིད་ཀྱིས་སྙིང་རྗེ་ལ་གྲོགས་བྱེད་ཐུབ་ཡ། སྙིང་རྗེ་གིས་སྟོང་པ་ཉིད་ལ་གྲོགས་བྱེད་ཐུབ་ཡ། ད་དེ་ད་ལྟ་སྙིང་རྗེ་སྐྱེ་བཞིན་པའི་ཁ་ཐུག་དེ་ལ་སྟོང་པ་ཉིད་ཀྱིས་གྲོགས་ག་འདྲ་བྱེད་ཐུབ་ཀྱི་འདུག་ཟེར་ན་དེ་ཞུ་ཡ་རེད་བ། ད་སྤྱིར་བཏང་ནི་སྟོང་པ་ཉིད་ཀྱིས་སྙིང་རྗེ་ལ་གྲོགས་བྱེད་ཐུབ་ཡ། སྙིང་རྗེ་གིས་སྟོང་པ་ཉིད་ལ་གྲོགས་བྱེད་ཐུབ་ཡ། ཕན་ཚུན་གཅིག་གིས་གཅིག་གྲོགས་བྱེད་ཡ་གཉིས་ཀ་ལ་ཡོད་རེད། ཞུ་ཡ་དང་། ད་ལྟ་སྙིང་རྗེ་སྐྱེ་བཞིན་པའི་གང་ཟག་དེ་ལ་ད་སྙིང་རྗེ་གོང་འཕེལ་འགྲོ་ཡ་ལ་སྟོང་པ་ཉིད་ལ་གྲོགས་ག་འདྲ་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་སྙིང་རྗེ་དེ་ཨ་ནི་དམིགས་པ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་གྱི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཞིག་ཡོད་རེད། སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཡོད་པ་ཡིན་ཙང་ད་དེ་འདྲའི་སྡུག་བསྔལ་དེ་ཡང་ནི་ད་སེམས་ཅན་གྱི་སྡུག་བསྔལ་དེ་ཡང་ནི་ད་རྒྱུ་རྟག་མི་རྟག་སྟོང་པ་ཉིད་ཡར་ཐོན་ཡོང་དུས་སྐབས་སུ་ཡ་རྒྱུ་རྟག་དང་མི་རྟག་ཡར་བརྟག་དཔྱད་བྱེད་དགོས་རེད། ད་རྒྱུ་མི་རྟག་པ་ལ་བརྟེན་ནས་བྱུང་བ་ཡིན་ཙང་འདི་མི་རྟག་པའི་ཡང་ནི་ད་སྡུག་བསྔལ་བའི་ནི་ཁ་ཚ་འདི་རྒྱུ་མི་རྟག་པ་ཅིག་ལས་བྱུང་བ་ཡིན་ཙང་འདིའི་རྒྱུ་རྩད་གཅོད་བྱེད། རྒྱུ་མ་རིག་པ་ཅིག་ལ་བརྟེན་ནས་བྱུང་བ་ཞིག་ད་མ་རིག་པ་ལ་བརྟེན་བྱུང་བ་ཡིན་ཙང་སྟོང་པ་ཉིད་ལ་བརྟེན་ནས་སྙིང་རྗེ་འདི་ད་འདི་འདྲའི་མ་རིག་པ་ཤུགས་ཆེན་པོ་སྟོབས་ཆེན་པོ་འདི་འདྲའི་ལ་བརྟེན་ནས་སེམས་ཅན་འདི་འདྲའི་འདི་མྱངས་བསྡད་ཤག་ད་འདི་ཡིན་པ་ཡིན་ཙང་ངེས་པར་དུ་ད་ག་ས་མ་རིག་པ་འདི་གི་ཡ་ནི་ག་ས། ག་ལོ་ད་སྡུག་བསྔལ་འདི་ཡ་མ་རིག་པ་འདི་གིས་ཨ་ནི་སེམས་ཅན་སྡུག་བསྔལ་ཤུགས་ཆེ་བ་བཏང་སྟངས་འདི་ཡ་རྣམ་གཞག་འདི་ཤེས་པའི་ཐོག་ནས་ཨ་ནི་ཡ་སྟོང་པ་ཉིད་ཀྱི་སྙིང་རྗེ་ཡིན་པ་ཡ་གྲོགས་བྱེད་དགོས་རེད། སྙིང་རྗེ་གོང་འཕེལ་འགྲོ་ཡ་གང་ཡིན་ཟེར་ན་སེམས་ཅན་གྱི་སྡུག་བསྔལ་འདི་དང་བྲལ་ཡ་གི་བློ་ཤུགས་ཆེ་བ་ཆགས་དགོས་རེད། འདི་ཟེར། Okay, I forget the one point that I need to translate earlier question. Also said that yes, we need to try to achieve nirvana and try to understand nirvana, but you can see that we can little bit overcome by small suffering in day by day. That's very good sign that let you understand that you can overcome by every single suffering. So this is you can measuring it. So first you can think that this you can overcome by the small suffering in day by day, and then definitely you can overcome by whole suffering. This is the nirvana. That's that you understand. And then connection between emptiness and compassion. Geshe-ma saying that if we understand like the emptiness, then it's understanding dependent originations and cause and effect. So it's a dependent origination, then also connected to the understanding impermanence. So then དེ་དྲི་བ་དེ་ངས་ལན་འདི་ཆ་ཚང་ཞིག་གོ་མི་འདུག་ག་འདྲས་གསུངས་རེད། ད་ལྟ་ང་རང་ཚོའི་སྟོང་པ་ཉིད། མི་རྟག་པའི་རང་བཞིན་ཡིན་པ་ཡིན་ཙང་ནི་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྟོགས་པའི་ཆ་ནས་ཡང་སྙིང་རྗེ་ལ་ཡང་གྲོགས་བྱེད་ཅིག་ད་ག་ནང་བཞིན་གྱི་སྡུག་བསྔལ་གྱི་རྒྱུ་འདི་མ་རིག་པ་འདི་ཧ་གོ་བྱས་ན་མ་རིག་པ་གིས་ནི་ད་ཞེན་ཡུལ་མེད་པ་འདི་སྟོང་པ་ཉིད་ཡིན་པ་ཡིན་ཙང་འདི་ཤེས་པའི་ཐོག་ནས་ནུས་པ་ཤུགས་ཆེ་བ་འགྲོ་ཐུབ་ཀྱི་འདུག། Oh, okay. So actually, the begin with this answer is begin with it. It says actually the connected, very strong connected between compassion and emptiness. Sometimes the compassion support to emptiness to develop, and sometimes the understanding emptiness is supporting or associate or try to increase that develop our compassion. It's both mutually supporting each other. It's a very great connections between these two. And regarding the direct, also directly answer is understanding the dependent originations. Also, you understand that suffering is, the one point is suffering is impermanent. Once you understand that suffering is impermanent, dependent, then it's you will feel that you overcome, you will feel that you could be liberated from suffering, then automatically go to understanding emptiness. And another things, all this suffering is arises by the ignorance. And then ignorance is the main point. Ignorance is the self-grasping. And then the self-grasping is the main cause of all suffering. Then if you want to let them free from the every single suffering through by your own compassion, then you must to understand emptiness and let them teach or yourself to build up emptiness, because this is the only antidote could eliminate the source of suffering, which is the ignorance. Okay, that's the Geshe-ma said it. ལགས་སོ། ཨ་ནི་དྲི་བ་ཐ་མ་གཅིག་འདུག་ད་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་འདི་དྲི་གི་ཡིན། ད་འདི་རྗེས་ལ་དྲི་བ་མེད་ན་འགྲིག་གི་འདུག What age group is appropriate to talk or discussion about emptiness? མཁྱེན་སོང་ཨ་ད་དྲི་བ། ང་ཚོས་ད་འདི་སྟོང་ཉིད་ཀྱི་ཤེས་པ་དང་འདིའི་ཐོག་ལ་ཡ་བགྲོ་གླེང་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གི་ལོ་ཚད་འདི་ག་འདྲ་ཞིག་ལ་སླེབས་ན་ཡག་ག་ཡོད་རེད་ཟེར་གྱི་ཡོད་ས་རེད། ལོ་ཚད་ཀྱི་ཚད་ཡོད་རེད་པས། མིའི་ལོ་ཚད་དེ་ག་ཚད་ཅིག་ལ་གནས་ཚད་ག་འདྲ་ཅིག་ལ་ཡོད་ན་ཟེར་གྱི་ཡོད་ས་རེད། ཨ་ལས་ལགས་སོ། ད་འདི་ད་ལྟ་དགོན་སྡེ་གྲྭ་ཚང་གང་ཆ་བཞག་པ་ཡིན་ན་ནི་ད་ལྟ་དབུ་མ་ཡར་ལྟ་ཡ་དེ་ལ་ད་ལྟ་ང་ཚོའི་དགོན་པ་རང་ལ་ཡར་ཆ་བཞག་པ་ཡིན་ན་ནི་ཕལ་ཆེར་ལོ་20ཙམ་ཡན་ཆད་ལ་ཨ་ནི་སྟོང་པ་ཉིད་ཀྱི་དོན་འདི་ཕལ་ཆེར་ངེད་ཀྱིས་ཡར་རོབ་རྩིས་འདྲ་བོ་ཡར་ཞུས་པ་ཡིན་ན་ཕལ་ཆེར་ལོ་20ཡན་ཙམ་ལ་ཨ་ནི་ད་སྟོང་པ་ཉིད་ཀྱི་རྣམ་གཞག་འདི་བྱས་པ་ཡིན་ན་ཨ་ནི་ཏོག་ཙམ་གོ་བརྡ་འཕྲོད་པ་དང་ཨ་ནི་བསམ་བློ་བཏང་ཡ་འདི་ལ་ཏོག་ཙམ་ཡག་ག་ཡོང་གི་ཡོད་ས་བསམ་གྱི་འདུག་ཡིན་ནའི་ལོ་20ནས་ལོ་25བར་གྱི་དེ་དཔེ་འཛམ་བུ་གླིང་ད་འདི་སྒང་ལ་འཁོར་བ་ཡིན་པའི་ཆ་ཚང་ཤུགས་ཆེན་པོ་སྐྱེ་ཡ་གི་དུས་ཚོད་དེ་དེ་ཙང་ངའི་མྱོང་ཚོར་འདྲ་བོ་ཆ་བཞག་པ་ཡིན་ན་ཕལ་ཆེར་ད་སྟོང་པ་ཉིད་ལ་འཇུག་ཡ་ཁག་པོ་ཞེ་པོ་ཅིག་ལོ་20ནས་ལོ་25ལོ་ཚད་དེ། འདི་ཡིན་པ་ཡིན་ཙང་ད་ལོ་20ནས་ལོ་25 30བར་དུ་དེ་ལ་ནི་གལ་སྲིད་ཕལ་ཆེར་འདི་གནང་བ་ཡིན་ན་ད་ཕལ་ཆེར་ལོ་ཚད་དེ་ཕལ་ཆེར་དགོན་སྡེ་ཁག་ལ་སློབ་སྦྱོང་བྱེད་སྟངས་ཀྱི་ཨ་ནི་ཞིབ་འཇུག་ལས་ངེད་ཀྱི་ང་རང་གི་ཞིབ་འཇུག་རེད། ད་འདི་འདྲའི་ཞིབ་འཇུག་ཡོད་རེད་ཟེར་གཏན་འཁེལ་ཡོད་མ་རེད། དེ་ཡིན་ནའི་ང་རང་ད་ལྟ་དགོན་སྡེ་ཁག་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ཙང་འདིའི་ཉམས་མྱོང་ལྟ་བ་ཡིན་ན་ལོ་20ནས་30 40ཙམ་ཡིན། ད་ལོ་20ནས་ཡན་ཆད་ག་རེ་ཡིན་པ་ཡིན་ནའི་ཨ་ནི་ད་སྟོང་པ་ཉིད་ཀྱི་གོ་དོན་རྟོགས་ཡ་ལ་ནི་འདི་ནས་ནི་དེ་ཤེས་ཡ་ལས་སླ་བ་དང་དེ་འདྲ་ཞིག་ཡོང་གི་འདུག་ཡིན་ནའི་ལོ་20ནས་ལོ་30བར་དུ་དེ་དཔེ་ལས་འགན་ཆེ་ཤོས་ད་འདི་འདྲ་གི་འཇུག་ཐུབ་མཁན་དེ་དཔེ་སྐལ་བ་བཟང་པོ། ལོ་25ནས་30བར་གྱི་ཨ་ནི་སྟོང་པ་ཉིད་ལ་དོ་སྣང་བྱེད། ད་མདོར་བསྡུས་ནས་ཡུ་ནི་ཝར་སི་ཊི་དང་ཀོ་ལེཇ་འགྲོ་མཁན་སྐབས་ཀྱི་ལོ་ཚད་དེ་ཚོ་དེ་ཨ་ནི་ད་སྟོང་པ་ཉིད་དངོས་གནས་འདི་འདྲའི་གི་ཡ་ཁྲ་ཁྲ་ཟིང་ཟིང་ལ་མ་ཤོར་བ་བྱས་ནས་སྟོང་པ་ཉིད་དོན་རྟོགས་ཡ་ལ་སི་རི་ཡ་སི་བྱས་ནས་ཡར་འགྲོ་ཐུབ་པ་དེ་ཨ་ནི་སྐལ་བ་བཟང་པོ་དང་ཨ་ནི་གཟི་བརྗིད་ཆེན་པོ་རེད་དྲན་གྱི་ཡོད་གསུངས་པ། Yes. And in our monastery, actually, when we study the Madhyamika, which is the talks about the profound emptiness, the viewpoint, it's around 20 years, 20-year-olds that we studied. Therefore, my experience and my analysis saying that it's good to start from 20-year-old, and then between 20 to 30, it's the perfect time to understand this emptiness. That's my thought. And okay, thank you, Geshe-ma. And then also, just let you know that it's very important that between emptiness and compassion. Otherwise, many people thinking emptiness is nihilism. It's definitely not nihilism. So therefore, we have to study more, because as Anila said, understanding emptiness is understanding dependent origination. Then your suffering is dependent on cause, as well as you know that your suffering is dependent on cause, then like eliminating your suffering or let you free from suffering is also have to be dependent on cause. So everything depend on cause. Then it's understand as, yes, it's doable. I can liberate it from all suffering because it's dependent originations. That is very good connections. And usually I said like emptiness lets you, the viewpoints let you understand the everything is flexible, as your mind, your life, and everything is flexible because it's dependent originations. Therefore, this is the main measuring that we are talking about, the impermanent, like enlightenment and nirvana. This is just my simple additions. Thank you so much, and Geshe-la, thank you, and thank you for everyone to joining with us. And then you are asking so interesting questions. ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ།